རྒྱལ་ཀུན་མཁྱེན་བརྩེའི་རིང་སུ་འཕགས་མཆོག་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གུས་ཕྱག་སྔོན་དུ་བཏང་པའི་ཕྱོགས་ཐོག་ནས། དེ་རིང་ད་ང་ཚོ་གཞུང་ཆེན་བགྲོ་གླེང་ཐེངས་བདུན་པའི་ཚོགས་ཐེངས་19པ་དེ་འདུག་བྱས་ནས་དབུ་འཛུགས་ཞུས་ཏེ་ཁེལ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཐེངས་19པའི་དེའི་བགྲོ་གླེང་དེ་ང་ཚོ་ཁོང་སོང་ཟིན་པའི་བགྲོ་གླེང་དང་ཅུང་ཟད་རྣམ་པ་མི་འདྲ་བའི་ཐོག་ནས་བགྲོ་གླེང་ཅིག་རེད་ཤག་གང་ཡིན་ཟེར་ན་དེ་སྔོན་ལ་ང་ཚོ་སོང་ཟིན་པ་དེ་ག་ཚང་མ་ག་རེ་རེད་ཟེར་དུས། གཅིག་གིས་བརྗོད་གཞི་གཅིག་གི་ཐོག་ལ་ཡ་གཏམ་བཤད་གནང་། གཏམ་བཤད་དེའི་ཐོག་ལ་ཡ་དེ་དང་འབྲེལ་བ་ཡོད་པའི་ཐོག་ནས། འདུག་སེ་དྲི་བ་དྲིས་ལན་གནང་ཡག་གི་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད་བ། ད་ད་ལྟའི་འདི་དམིགས་བསལ་བརྗོད་གཞི་འདི་ཡིན་ཟེར་མེད་པ་བྱས། སོང་ཟིན་པའི་ང་ཚོའི་གི་ད་བརྗོད་གཞི་འདི་གའི་སྒང་ལ་ཡ་དྲི་བ་བྱས་བྱས། དྲི་བ་ལན་གནང་མཁན་དེ་དྲི་བ་བཏང་པ་པོ་ཁོ་རང་གི་དམིགས་སུ་བཀར་ནས་གང་ཟག་མཚན་སྨོས་པ་ཡིན་ན་ཁོ་རང་ལན་སྐྱོན་བྱས། དེ་མིན་ཆོས་ལུགས་ཀྱི་ཐོག་ནས་གོ་བྱས་པ་ཡིན་ན་ཆོས་ལུགས་དེ་ནས་སུས་སྐྱོན་ནས་འགྲིག་གི་ཡོད་པ་བྱས། ད་ཡང་སྤྱི་ཐོག་ནས་ཡ་འདུག་སེ་བྱས་དྲི་བ་བཏང་པ་ཡིན་ན་སུས་སྐྱོན་ནས་འགྲིག་གི་ཡོད་པ་བྱས། ད་དེའི་ཐོག་ལ་ཡ་ཡང་སྤྱི་ཐོག་ནས་དྲི་བ་བཏང་པ་ཡིན་ན་དྲི་བ་དེ་ད་རྩོམ་ཤོག་སྒྲོག་སྦྱང་གནང་མཁན་ང་ཚོ་ཞེ་དྲག་མང་པོ་ཡོད་དུས་ཙམ་པ་ལ་ཡ་དྲི་བ་གཅིག་གི་སྒང་ལ་ཡ་ཚང་མས་ལན་འདེབས་བྱས་པ་ཡིན་ན། དུས་ཚོད་མང་པོ་ཅིག་གཅིག་གི་སྒང་ལ་ཡ་རྫོགས་འགྲོ་ངེས་རེད། དེ་ཡིན་དུས་ཙམ་པ་ལ་དེ་ང་ཚོ་མོ་བ་བྱས་ནས་དྲི་བ་གཅིག་ཐོག་ལ་གཅིག་བཏང་པ་ཡིན་ན། དེ་ནས་མི་གཉིས་དང་གསུམ་གྱིས་དྲི་བ་དེ་ལ་ཡ་ལན་གནང་ཡ་བྱས། དེ་མིན་གྱི་ཡང་བརྒྱབ་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་ཟེར་ནས་ད་གང་ལྟར་མང་པོ་ཅིག་ལ་ཡ་གོ་སྐབས་དེ་ཡང་རག་གི་མི་འདུག་འོ་དེ་ཡིན་དུས་དེ་འདྲ་ཞུ་ཡ་གཅིག་བྱས། ད་ལྟ་དྲི་བ་ཅིག་བཏང་པའི་སྐབས་ལ་ཡ་དྲི་བ་དེ་ལ་ཡ་གཅིག་གི་ཡང་སྐྱར་གྱི་ཐེངས་གཉིས་གསུམ་ཅིག་གྲས་ཀྱི་རྣམ་པ་བཞག་བཞག་པ་ཡིན་ན། ཕ་གིའི་ལན་འདེབས་པ་པོའི་གི་དགོངས་པ་དངོས་གནས་དེ་ག་བ་ཡིན་མ་དེ་དྲི་བ་གཉིས་གསུམ་ཕར་གཅིག་བསྡུས་གཉིས་བསྡུས་ཀྱི་སླེབས་པ་ཡིན་ན། ལན་དེ་གསལ་པོ་བྱ་ཡ་འདྲ་པོ་དང་ལན་དངོས་གནས་རག་ཡ་གི་དེ་ལ་ཡ། ཁེ་ཕན་ཅིག་དེ་ཡོང་གི་རེད་དྲན་འདུག་ལན་དེ་དྲི་བ་གཅིག་བཏང་ལན་དེ་གཅིག་བརྒྱབ་བཞག་པ་ཡིན་ན་འདི་ཏག་ཏག་མ་རེད་ངས་ར་མ་འཕྲོད་ངས་གནས་སྟངས་ཡོང་དུས་ཙམ་པ་ལ། དྲི་བ་བཏང་ཡའི་དགོས་དོན་དེ་མ་འགྲུབ་ངེས་འདྲ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་དྲི་བ་དེ་ལ་ཡ་ཡང་གཏོང་པ་པོ་ནས་ར་མ་འཕྲོད་པ་ཡིན་ནའི་ཡང་བསྐྱར་བཏང་ཡ་འདྲ་པོ་དང་། ལན་འདེབས་པ་པོ་ངོས་ནས་ཡང་གསལ་བཤད་བྱེད་ཡ་ཐོག་ལ་ཡ་ཡང་ཧ་ཅང་གི་མང་པོ་མ་ཡིན་པ་བྱས། འོ་འདི་བཏང་ཡ་གཅིག་དང་དང་འདྲ་ཅིག་དྲི་བ་དེ་ཁ་གསལ་པོ་རེ་ཅིག་དང་། ཚིག་ཉུང་ཉུང་ཅིག་དང་ནང་བཞིན་ལན་འདེབས་པ་པོའི་ངོས་ནས་ཅིག་གི་གང་སྟབས་བདེ་བདེ་ཅིག་དང་ཕར་ཕྱོགས་ལ་ཡ་གོ་བདེ་བདེ་དེ་འདྲ་ཅིག་ཐོག་ནས་གནང་ན་དྲན་སོང་། ད་འདི་ད་ལྟའི་དེ་ཤོག་གུ་བསྡུས་མོ་བ་བྱས་འདུག་སེ་བྱས་ནས་གནང་བཞག་པ་ཡིན་ན་ཡག་ཡོད་ན་དེ་ཤོག་གུ་བསྡུས་པ་ཡིན་ན་ག་རེ་ཡོད་ན་དེ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་འདྲ་བོ་འདྲ་བོ་འདྲ་རེད་ཤག་དྲན་སོང་། ད་ལྟ་ནམ་རྒྱུན་དེ་དང་མི་འདྲ་ཡོང་དུས་ཤོག་གུ་བསྡུས་ན་ཟིང་ཏོག་ཙམ་ཉུང་བ་མེད་འགྲོ་དྲན་སོང་། དེ་ཡིན་དུས་ཙམ་པ་ལ་དང་པོ་ཤོག་གུ་བསྡུས་ན་ཡག་ས་རེད་དྲན་གྱི་འདུག་ར། ཤོག་གུ་བསྡུ་གི་ཡིན། ད་ལྟའི་དྲི་བ་དེ་མང་ཆེ་ཅིག་ང་ཚོ་གཏམ་བཤད་གནང་མཁན་མ་ཡིན་མཁན་ཕྱི་ལོགས་རྣམ་པ་ཚོ་གི་ད་སྒྲོག་སྦྱང་མ་གནང་མཁན་དེ་གྱད་ཀྱི་དྲི་བ་དེ་མང་ང་ཅིག་གནང་བསྡད་པ་ཡིན་ན་ཁོ་རང་ཚོ་ལ་ཡང་ཅིག་བློ་སྐྱེད་གང་ཅིག་ཐད་ནས་བྱས། ཡང་ཅིག་མཐའ་གཅིག་ཏུ་ནང་ལོགས་ནས་ཡང་དྲི་བ་བཏང་མི་ཆོག་དེ་འདྲའི་མེད་པ་བྱས། མང་ཆེ་ཅིག་ཁོང་ཚོ་ལ་གོ་སྐབས་ཕུལ་བསྡད་པ་ཡིན་ན་ཁོ་རང་ཚོ་ཞེ་དྲག་གི་མང་པོ་ཡོད་དུས་ཙམ་པ་ལ་གོ་སྐབས་ད་ལྟ་མང་པོ་ཅིག་ལ་མ་རག་ནས་ལྷག་བསྡད་པ་དེ་ང་ཚོ་གསལ་པོ་ཡིན་དུས། ད་དེ་རིང་མཐའ་མ་ཡིན་དུས་དེའི་ཐོག་ལ་ཡ། དེའི་སྔོན་ལ་ཡ་དྲི་བ་བཏང་མེད་མཁན་དེ་ཚོ་ཡིན་ནའི་བཏང་བཞག་པ་ཡིན་ན་གོ་སྐབས་དེ་བརྒྱུད་ནས་འོ་དེ་འདྲ་ཅིག་དེ་ཡིན་དུས་དྲི་བ་འགོ་བཙུགས་རོགས་ཞུ་ཡ་ཡིན། དྲི་བ་དང་པོ་དེ་དེ་རེད་ཤག་བློ་བཟང་འགྱུར་མེད། ད་དམིགས་བསལ་དྲི་བ་ཟིག་ཅང་མེད། ད་ལྟ་འདི་ལྟ་ན་ཞོགས་པ་རྒན་གྱིས་ཅིག་གསུངས་སོང་དགེ་བཤེས་ལགས་འདི། ག་རེ་ཟེར་ན་ང་ཚོ་འདི་བློ་རིག་ལྡན་གྱི་རྣམ་གཞག་ཅིག་འདུག་བ། བློ་རིག་ལྡན་གྱི་རྣམ་གཞག་དེ་ད་ས་ཆའི་མཁས་པ་ཅིག་ཡིན་བསམ་སོང་། ད་དེ་གསལ་བོ་ཡོད་པ་མ་རེད། ཅིག་དེ་མེད་པ་དེ་ག་རེ་ཟེར་ན་ད་མཁས་དབང་ཐུབ་བསྟན་སྦྱིན་པ་གི་ཅིག་དཔྱད་རྩོམ་ཅིག་གི་ནང་ན་ད་བཀའ་འགྱུར་བཀའ་བསྟན་དང་རྒྱ་གཞུང་ནང་ན་གསལ་བོ་ཡོད་པ་མ་རེད། ཅིག་དེ་འདྲ་ཅིག་གསུངས་སོང་བ། རྒན་གྱིས་གསུངས་སོང་བ། དེ་གི་དེ་ག་དེ་ཏག་ཏག་ཅིག་མ་བསྡད་བསམ་སོང་། ག་རེ་ཟེར་ན་ང་ཚོ་བློ་རིག་ལྡན་གྱི་རྣམ་གཞག་ཅིག་འདུག་བ། ད་བཀའ་བསྟན་དེའི་ནང་ན་བློ་རིག་ལྡན་གྱི་རྣམ་གཞག་དེ་མཐར་ཆགས་སུ་ད་ཕལ་ཆེར་གསལ་བོ་ཡོད་ས་མ་རེད། ཡིན་ན་ཡང་མངོན་སུམ་དང་རྗེས་དཔག་ཐེ་ཚོམ། ལོག་ཤེས། ཡིད་དཔྱོད། བཅད་ཤེས། འདི་ཚོ་ཚིག་རེ་རེ་རེ་གསལ་བོ་གསལ་རྐྱང་ཚིག་ཟིན་ན་ཐོན་འདོད་པ་ཅིག་རེད། ད་གསལ་བོ་གསལ་རྐྱང་འདུག་ན་ཚང་མ་སྐྱོར་དགོས་ཡིན་ན་ད་ཚར་གི་མི་འདུག་ཡ། ཡིན་ན་ད་དེ་ནང་ནས་དོགས་པ་གཅིག་ག་རེ་ཟེར་ན་སྣང་ལ་མ་ངེས་བློ། སྣང་ལ་མ་ངེས་བློ་དེ་ད་བཀའ་འགྱུར་དང་བསྟན་འགྱུར་ནང་ན་གསལ་བོ་ཕལ་ཆེར་ཐོན་གི་ཡོད་ས་མ་རེད། གསལ་བོ་ཟིག་ཚིག་ཟིན་ན། ཡིན་ན་ཡང་བསྟན་བཅོས་ནང་ན་གསལ་བོ་འདུག་གཙོ་འདི་ཚད་མ་ཀུན་བཏུས་ནང་ན་གསལ་བོ་འདུག་སྣང་ལ་མ་ངེས་དོན་བྱེད་ཀྱི་བློ། ད་གང་ལྟར་རྡོག་རྡོག་ག་རེ་ཟེར་ན། བློ་རིགས་བདུན་གྱི་རྣམ་གཞག་འདི་མཐར་ཆགས་སུ། ད་ནང་པའི་གཞུང་ནས་བཤད་ན་ཕལ་ཆེར་ཆ་བ་ཅིག་སངས་རྒྱས་ཀྱི་གསར་གཏོད་ཟེར་ན་རེད། དེ་འདྲའི་ཅིག་ཡིན་ས་རེད། ཡིན་ནའང་བཀའ་བསྟན་གྱི་ནང་ན་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ན་དེ་གི་རྣམ་གཞག་ཡོད་པ་རེད་མེད་པ་རེད་ཟེར་ན་ཡོད་རེད། ཡིན་ནའང་མཐར་ཆགས་སུ་ཡོད་མ་རེད་ཟེར། དེ་གསལ་བཤད་ཟིག་གི་ཚུལ་དུ་ཡིན། ད་དམིགས་བསལ་དྲི་བ་ཅང་མེད། གསལ་བཤད་རེད་དོ། ད་འོ་ན་གསལ་བཤད་ཡིན་ན་དེ་ལ་ལན་དམིགས་བསལ་མོ་བ་བྱས། ཨ་ནི་འཇིགས་མེད་དགེ་འདུན། ཨོ། ངའི་དྲི་བ་དེ་མཁན་པོ་ཐུབ་བསྟན་དགེ་ལེགས་ལགས་ལ་ཡིན། འདི་དྲི་བ་དེ་གང་ཡིན་ཞེ་ན་རོ། ཁ་སང་མཁན་པོ་ལགས་ཀྱིས་ཀུན་མཁྱེན་པདྨ་དཀར་པོའི་རང་ལུགས་ལ། ད་གར་ཀུན་མཁྱེན་པདྨ་དཀར་པོའི་རང་ལུགས་ལ་རོ། དེ་ནི་ཚད་མ་རྣམ་འགྲེལ་གྱི་མཐར་ཐུག་གི་དགོངས་པ་དེ་དབུ་མ་རང་རྒྱུད་པ་བར་དུ་གནས་ཀྱི་རེད། དེ་དབུ་མ་རང་རྒྱུད་པ་ནང་ནས་ཡང་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་བར་དུ་གནས་ཀྱི་རེད་ལབ་ནས་འདི་འདྲ་ཅིག་གསུངས་གནང་སོང་། དེ་འདི་འདྲ་གསུངས་ཡོང་དུས་ང་རང་གི་བསམ་ཚུལ་ལྟར་ན་འདི་ནི་ཀུན་མཁྱེན་ཆེན་པོ་གི་འདི་དགོངས་པ་འདི་འགྲིག་གི་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ཀུན་མཁྱེན་ཆེན་པོ་གི་རང་ལུགས་ལ་ད་རང་རྒྱུད་པའི་ལུགས་ཡིན་ན་ངེས་པར་དུ་ཡིན་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་དང་ཡང་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གང་རུང་ཡིན་པའི་ཁྱབ་པ་མེད་པ་འདྲ་བོ། ཚད་མ་སྤྱི་དོན་རིགས་པའི་སྙིང་པོ་ནང་ལོགས་གསུངས་བཞག་འདུག་དེ་ཡང་ག་འདྲ་ཞེ་ན། དོན་དམ་པ་ལ་ཞུགས་པའི་ཕྱིར་ཐ་སྙད་ཀྱི་བདེན་པ་སྟོན་ལ། དེ་ཡང་དབུ་མ་པ་རྣམས་ཀྱི་ནང་དུ་ཅུང་མི་མཐུན་ཏེ། འཇིག་རྟེན་གྲགས་པ་དང་འགའ་ཞིག་མདོ་སྡེ་པ་དང་ལ་ལ་རྣལ་འབྱོར་སྤྱོད་པ་བཞིན་ཁས་ལེན་པས་སོ། འདིར་ནི་རེ་ཞིག་དོན་དམ་པ་བཏང་སྙོམས་སུ་བཞག་ནས་འཇིག་རྟེན་ལ་ཐུགས་བརྩེ་བའི་ཕྱི་རོལ་གྱི་དོན་ཡོད་པར་ཞལ་གྱིས་བཞེས་ཏེ་མུ་སྟེགས་བྱེད་ལ་སོགས་པའི་ལོག་པར་རྟོག་པ་ཆེན་པོ་ཟློག་པར་མཛད་དོ། དེ་འདྲ་གསུངས་ཡོང་དུས། ད་ཀུན་མཁྱེན་ཆེན་པོ་གིས་ཐ་སྙད་རྣམ་གཞག་བཤད་པའི་སྐབས་སུ། ཕྱི་དོན་ཁས་ལེན་པ་འདྲ་བོ་གསུངས་བཞག་འདུག་ཡིན་པ་ཡིན་ན་མཁན་པོ་ལགས་ཀྱིས་ཐ་སྙད་དུ་རང་ལུགས་ལ་ཕྱི་དོན་མི་བཞེད་ཅིང་འདི་འདྲ་ཅིག་གསུངས་ཡོང་དུས་འགལ་བ་འདྲ་བོ་མཐོང་གི་འདུག་འདི་ག་འདྲ་ཡིན་གསལ་བཤད་གནང་རོགས་བྱེད། ད་དེ་དེ་འདྲ་ཅིག་རེད་དྲན་གི་ཡོད་རེད། ད་ངས་དྲན་ན་གང་ལྟར་འདི་ཚད་མ་རྣམ་འགྲེལ་ནང་ལོགས་ལ་བཤད་དགོས་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ད་ལྟ་འདི་རེད་ད། ད་གང་ལྟར་ག་རེ་རེད་ཟེར་དགོས་དུས་ཚད་མ་རྣམ་འགྲེལ་ནང་ལོགས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་བཤད་པ་ཡང་སངས་རྒྱས་ཀྱི་ཡོད་རེད་ཟེར། དེ་དེ་ཉིད་དུ་བཏང་སྙོམས་ཀྱི་གླང་ཆེན་གཟིགས་སྟངས་ཉིད་མཛད་ནས་འཇིག་རྟེན་དོན་ནི་འབའ་ཞིག་གི་ཡང་དག་དོན་ལ་འཇུག་པར་མཛད་ཟེར་གི་མ་རེད། འོ་དེ་ནང་བཞིན་བྱས་ནས་མ་བརྟགས་མ་དཔྱད་པའི་ངོ་ལ་ཐ་སྙད་ཕྱི་དོན་ཞལ་གྱིས་བཞེས་པ་ཡང་ཡོད་རེད། དེ་ཙམ་དུ་དེ་ཙམ་གྱིས་ལ་དགོངས་པ་རེད་མ་གཏོགས་གི་མཐར་ཐུག་ལ་ནི་ཀུན་མཁྱེན་གྱིས་འདི་ནང་ལོགས་ལ་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་མ་ཡིན་པའི་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་དུ་བཀྲལ་གི་མ་རེད། ག་རེ་རེད་ཟེར་ན། གཙོ་བོ་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་ལ་ཕྱི་རོལ་དོན་དུ་མ་གྲུབ་པ་ཐ་སྙད་ཀྱི་རྣམ་གཞག་བཤད་དགོས་དུས་ཕྱི་རོལ་དོན་དུ་མ་གྲུབ་པ་བཤད་ཀྱི་ཡོད་རེད། ཨ་ནི་ཐ་སྙད་རྣམ་གཞག་ད་ག་རེ་ཟེར་དགོས། ཞིབ་ཏུ་བརྟགས་ཤིང་དཔྱད་པ་མ་བྱས་པའི་ཚེ་ན་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་བཞག་པ་རེད་མ་གཏོགས་ཤིན་ཏུ་བརྟགས་ཤིང་དཔྱད་པ་ནི་ཕྱི་རོལ་དོན་དུ་གྲུབ་པ་བཞག་གི་མི་འདུག་ཚད་མ་རྣམ་འགྲེལ་ནང་། དེ་ཡིན་ཙང་ཀུན་མཁྱེན་གྱི་རང་རྒྱུད་པ་ལྟར་དུ་གནས་ཟེར་ཡ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རང་དུ་ལ་དེ་ངེས་ས་རེད། ཨ་ནི་རང་རྒྱུད་པ་ལ་སྤྱིར་བཏང་གི་རང་ལྡོག་འདྲ་དེ་འདྲའི་བཞག་བསྡད་ན་མ་གཏོགས་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་དུ་གྲངས་ངེས་གི་རེད། ག་རེ་རེད་ཟེར་ན། རང་རྒྱུད་པ་གང་ཞིག་ལ་ཐ་སྙད་དུ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་མཁན་གཅིག་དང་རང་རྒྱུད་པ་གང་ཞིག་ལ་ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་མཁན་གཅིག་མ་གཏོགས་གི་དེ་གཉིས་མ་ཡིན་པ་གི་དེ་ཕུང་གསུམ་པ་གཅིག་ཕལ་ཆེར་ཡོད་མ་རེད། འོ་ད་དེ་འདྲ་དྲན་གི་འདུག་ར་འདི་ལ་འདི་ཡང་བསྐྱར་ཅིག་ཤོད་དུ་རོ། མཁན་པོ་ལགས་ཀྱིས་དེ་དབུ་མ་རང་རྒྱུད་པ་དེ་ཡང་རྣལ་འབྱོར་སྤྱོད་པ་རང་རྒྱུད་པ་བར་དུ་ད་རང་མཐར་ཐུག་དགོངས་པ་དེ་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་བར་དུ་གནས་ཀྱི་རེད་གསུངས་ཡོང་དུས། འདི་འདྲ་བའི་ཀུན་མཁྱེན་ཆེན་པོ་གིས་ད་གཞུང་གང་དང་གང་དུ་ལྟ་བ་ཡིན་ན་ཡང་ར་བ། དེ་ནི་ཚད་མ་གི་མཐར་ཐུག་དགོངས་པ་དེ་དབུ་མ་རང་རྒྱུད་པ་དུ་གནས་ཀྱི་རེད་གསུང་ཡ་མ་གཏོགས་པས། དེ་ནི་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་བར་དུ་གནས་ཀྱི་རེད་ཞེས་པའི་གཞུང་ལུང་ཁུངས་གསལ་ཁ་ཅིག་ཡོད་ན་དེ་ཅིག་གསུང་རོགས་བྱེད། ཀུན་མཁྱེན་གྱི་གཞུང་ནང་ལོགས་ལ་གསལ་ཁ་དེ་འདྲ་ཡོད་མ་རེད། རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད་ཟེར། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད་ཟེར་ཡོད་མ་རེད། གང་ལྟར་རྣམ་འགྲེལ་ནང་ལོགས་ལ་ཐ་སྙད་ཀྱི་བཤད་པ་ཞིབ་མོ་བྱེད་དགོས་འདུག་ཕྱི་རོལ་དོན་དུ་མ་གྲུབ་པ་བཤད་པ་ཡིན་ཙང་། ཨ་ནི་འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་དུ་བཀྲལ་དགོས་ས་ཟེར་ང་རང་གི་ད་གོ་བ་ལེན་ཕྱོགས་རེད་དེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་དྲི་བ་གཉིས་པ་དེ་དེ་ཡིན། དྲི་མེད་ཤེས་རབ། དེའི་རྗེས་ལ་ཡང་ཐུབ་བསྟན་དགེ་ལེགས་གྲ་སྒྲིག་གནང་རོགས། དྲི་མེད་ཤེས་རབ། ལགས་སོ་ལགས། ད་གཙོ་སྐྱོང་བས་གསུངས་པ་ནང་བཞིན་ད་དྲི་བ་དེ་ཁ་གསལ་པོ་དང་ཉུང་དགོས་བཀའ་ཕེབས་པ་ནང་བཞིན་བྱས་ནས། དྲི་བ་དང་པོ་དེ་དེ་ནས་མཁན་རིན་པོ་ཆེ་ཐུབ་བསྟན་དགེ་ལེགས་མཆོག་ལ་ཁ་སང་དེ་གསལ་པོ་ཆགས་མ་སོང་། ལེའུ་གོ་རིམ་གྱི་ཐད་ལ་དེ་ནས་མཁན་པོ་མཆོག་གིས་འོ་ད་ང་ཚོ་ཁུངས་གཏུག་ཡ་དེ་ད་བཀའ་བརྒྱུད་པ་གི་ང་ཚོ་ཀུན་མཁྱེན་ཆེན་པོ་ལ་ཟེར་ན་རེད་འདུག་ཨ་ནི་རྗེ་མཁན་པོ་ལ་ཁུངས་གཏུག་གི་ཡོད་རེད་བ་གཙོ་བོ་གི། ཨ་ནི་ད་གཙོ་བོ་རྗེ་མཁན་པོ་གི་ཚིག་སྒྲུབ་ལེའུ་དེ་དང་པོ་རེད་གསུངས་བཞག་འདུག་ཟེར། དེ་ནས་མངོན་སུམ་ལེའུ་དང་གཞན་དོན་ལེའུ་གི་མཚམས་སྦྱོར་དེ་ནང་ལ་རང་གི་དོན་རྗེས་སུ་དཔག་པའི་དེ་མ་ཐག་ཏུ་གཞན་དོན་བྱེད་པ་བརྗོད་དེ། ག་རེ་བྱས་ཟེར་ན་གཞན་དོན་བྱེད་པ་ནི་རང་དོན་བྱེད་པ་སྔོན་དུ་འགྲོ་བ་ཅན་ཡིན་པའི་ཕྱིར་ཟེར་ཡ་དང་། འོ་དེ་འདྲ་ཅིག་དེ་དང་ཨ་ནི་གཞན་དོན་རྗེས་སུ་དཔག་པའི་ཨ་ནི་ལེའུ་དེ་བཞི་པའོ་ཟེར་ཡ་དེ་ད་འདི་ཚོ་ཡང་ཁུངས་དྲངས་དགོས་འདུག་ད་འདི་ལ་ག་རེ་ཞུ་ཡ་ཟེར་ན། སྤྱིར་བཏང་སྒྲུབ་བྱེད་ཙམ་ཞིག་འགྲོ་གི་འདུག་མ་གཏོགས་ཅིག་གིས་ཨ་ནི་སྒྲུབ་བྱེད་ཡང་དག་ཅིག་འགྲོ་གི་ཨེ་ཡོད་ན་ཟེར་བ་ད་འདི་དྲི་བ་བཏང་པ་རེད་དེ། ད་འདི་ཐད་ལ་ནམ་རྒྱུན་མཁས་པ་ཚོའི་གསུང་ཚུལ་ག་རེ་འདུག་ཟེར་ན། ད་ལྟ་ང་ཚོའི་ཚིག་སྒྲུབ་ལེའུ་དེ་ལེའུ་དང་པོ་མ་ཡིན་པ་བྱས་ནས་ཨ་ནི་རང་དོན་ལེའུ་དེ་ལེའུ་དང་པོ་ཡིན་པ་དང་ཨ་ནི་ཚིག་སྒྲུབ་ལེའུ་གཉིས་པ་གསུམ་པ་ཨ་ནི་གཞན་དོན་ལེའུ་བཞི་པ་ཡིན་པའི་ཐད་ལ་ད་སྐུའི་གསུང་སྒྱུར་བ་ཐུབ་བསྟན་སྦྱིན་པ་མཆོག་གིས་ད་ལྟ་རྒྱ་གཞུང་གདམས་ཁྲིད་གནད་ཆེ་གི་པོད་ཕྲེང་གཉིས་པའི་ཐོག་ལ་ད་དེ་འདྲ་གསུངས་བཞག་ཡོད་རེད། ག་རེ་ཟེར། ད་འདི་ལ་རྗེ་མཁན་པོ་ཁ་ཅིག་གིས་རྗེ་མཁན་པོ་གི་ལུགས་དེ་རྗེ་མཁན་པོ་གི་ད་ལེའུའི་གོ་རིམ་དེ་ཚོ་དེ་ལུང་ག་རེ་དྲངས་ཀྱི་ཡོད་རེད་ཟེར་ན་ཚིག་སྒྲུབ་ལེའུ་དང་པོ་རུ་གསུངས་བཞག་འདུག་ཨ། རང་གི་དོན་རྗེས་སུ་དཔག་པའི་ད་འདི་ཚོ་ལུང་འདི་དྲངས་ཡོང་དུས་ཙམ་པ་འདི་རྩོད་གཞི་ཅན་རེད་ལབ་པ་རེད། ག་རེ་བྱས་ཟེར་ན། རྗེ་མཁན་པོ་གིས་རྣམ་འགྲེལ་གྱི་འགྲེལ་བ་མཛད་དགོས་དུས་ཙམ་པ་ལ་ཨ་ནི་རང་དོན་གྱི་ལེའུ་གི་འགྲེལ་བ་ཙམ་མེད་པའི་རྒྱུ་མཚན་ག་རེ་ཟེར་ན། རང་འགྲེལ་སྟོང་ཕྲག་གཅིག་པ་དང་པོ་ནས་ཡོད་པ་རེད་བ། དེ་འདྲ་ཡིན་དུས་མ་རྗེ་མཁན་པོ་གིས་མ་འགྲེལ་བ་བརྩམས་དུས་ཙམ་ལ་རྩ་ནས་ཨ་ནི་རང་དོན་ལེའུ་ལ་འགྲེལ་བ་དམིགས་བསལ་བརྩམས་མ་དགོས་བྱས་ནས་ཚིག་སྒྲུབ་ལེའུ་དང་པོ་བརྩམས་བཞག་ཡིན་དུས་ཚིག་སྒྲུབ་ལེའུ་དང་པོ་གསུངས་བཞག་པ་རེད། ཚིག་སྒྲུབ་ལེའུ་དང་པོ་གསུངས་བཞག་པ་རེད། དེ་ཙམ་གྱིས་འགྲུབ་ཐུབ་ཀྱི་མ་རེད་ཟེར་བ། དེ་འདྲའི་གསུང་ཆོས་ངས་རྡོག་རྡོག་ག་རེ་ཞུ་ཡོད་ཟེར་ན། ད་དེ་རྩོད་གཞི་ཅན་རེད་བཞག་ཟེར་བ། དེ་ཡིན་དུས་མཁན་པོ་ཁ་སང་གི་ནི་སྒྲུབ་བྱེད་བཀོད་ཡ་དེ་མ་ཡིན་པའི་གི་ད་སྒྲུབ་བྱེད་གཞན་དག་སྟོབས་ལྡན་དང་དེ་འདྲའི་འཐད་ལྡན་དེ་འདྲའི་དགོངས་པ་བཞེས་མྱོང་ཡོད་ན་དེ་ཐོག་ལ་ཅིག་གསལ་བཤད་གནང་རོགས་བྱེད། ལགས་སོ། གཅིག་གི་དྲི་བ་དེ་འདི་རེད་བ་ད། མངོན་སུམ་ལེའུ་རྫོགས་འགྲོ་དུས་དེ་ལ་ལེའུ་གསུམ་པ་ལབ་བཞག་འདུག་ཨ་ནི་ཚིག་སྒྲུབ་ལེའུ་དང་པོ་ཟེར་རྗེ་མཁན་པོ་ཁོ་རང་གིས་གསུངས་བཞག་ཡོད་རེད་དེ། རང་དོན་ལེའུ་ལ་རང་འགྲེལ་མེད་པ་ཡིན་ཙང་ད་ཁོང་རིགས་འགྲེལ་པ་མཛད་དགོས་དོན་དང་པོ་ཡིན་ཙང་དེ་ལབ་བཞག་རེད་ཟེར་གི་རེད་བ་ཁྱེད་རང་། རེད་རེད། ད་འདི་མ་འགྲེལ་པ་བྱས་ཙང་བརྩམས་དུས། དེ་ཡིན་དུས་དེ་ཁོང་རིགས་ཀྱི་ལེའུ་གསུམ་ལ་དེ་ནི་མར་དྲངས་དགོས་ན། ཨ་ནི་གཞན་དོན་བྱེད་པ་དེ་ལ་ལེའུ་གསུམ་པའོ་ལབ་དགོས་ར། དེ་ལེའུ་གཞན་དོན་བྱེད་པ་རྫོགས་འགྲོ་གནས་སྐབས་སུ་ལེའུ་བཞི་པའོ་གསུངས་བཞག་འདུག་བ། དེ་བྱས་ཙང་གཞན་དོན་བྱེད་པ་དེ་ཁོ་རང་གི་ལེའུ་བཞི་པ་བཞེད་ཀྱི་ཡོད་པ་དེ་གསལ་བོ་རེད། བྱས་ཙང་ཁོ་རང་གིས་འཛིན་བཞག་ཡ་ལ་གི་ལེའུ་གི་གྲངས་ཀ་མར་དྲངས་སོང་བ་ཡིན་ན་དེ་ལས་ལེའུ་གསུམ་པ་མ་གཏོགས་གི་བཞི་པ་ཟེར་ཡ་ཅིག་ཡོང་ཡ་ཡོད་མ་རེད་བ། མ་རེད་མ་རེད། ད་དེ་རྩོད་གཞི་ག་བ་ཟེར་ན་རང་དོན་ལེའུ་དེ་ཡར་བཀོག་ནས་ཡར་བཞག་ཡ་ར་ཇི་མ་གཅིག་པ་རེད་བ་ཤ་ཚང་། རང་དོན་ལེའུ་དེ་རེད་བ། དང་པོ་ད་ལེའུ་ ཁྱེད་རང་གི་འདི་རེད་བ། ཁྱེད་རང་འདི་རེད་བ། ཚིག་སྒྲུབ་ལེའུ་ལ་ངས་ཚིག་སྒྲུབ་ལེའུ་རྫོགས་འགྲོ་བའི་གནས་སྐབས་སུ། ཚད་མ་གྲུབ་པའི་ལེའུ་དེ་དང་པོ་འོག་ལོགས་ནས་འགྲེལ་པ་མཛད་ཀྱང་འགྲེལ་པ་ནང་ལོགས་ལ་རྗེ་མཁན་པོ་དེ་འདྲ་འདུག་ལབ་ཀྱི་དུས་ཁྱེད་ཀྱིས་ག་རེ་གསུང་གི་ཡོད་ཟེར་ན། ཁོ་རང་གི་རང་དོན་ལེའུ་རང་འགྲེལ་མཛད་ཚར་བ། ཁོ་རང་གི་འགྲེལ་པ་མཛད་དགོས་ལེ་ནང་ནས་དང་པོ་དེ་ཡིན་ཙང་དེ་ལ་དང་པོ་ལབ་བཞག་རེད་ལབ་བ། དེ་ཡིན་ན་ཁོ་རང་གི་གཞན་དོན་ལེའུ་བཤད་དགོས་པའི་གནས་སྐབས་སུ་གཞན་དོན་ལེའུ་ལ་ལེའུ་གསུམ་པ་འོག་ལབ་དགོས་རེད་བ། ག་རེ་བྱས་ན་ཁོ་རང་ལེའུ་མཛད་དགོས་པ་ནང་ནས་དེ་གསུམ་པ་རེད་བ། མ་རེད། མངོན་སུམ་ལེའུ་དེ་གསུམ་པ་ལབ་འདུག་བ། ནི་རང་དོན་ལེའུ་དེ་དང་པོ་བྱས་ནས་ཚིག་སྒྲུབ་ལེའུ་ལ་འགྲེལ་པ་བརྩམས་པ་ཡིན་ཙང་། གཞན་དོན་ལེའུ་དེ་བཞི་པའོ། གཞན་དོན་ལེའུ་རྫོགས་དགོས་དུས་བཞི་པའོ་ལབ་རེད་བ། དེ་ཁྱད་པར་ཡོད་མ་རེད། དེ་ཁྱད་པར་ཡོད་མ་རེད། བཞི་པའོ་ཟེར་དགོས་དོན་ དེ་ད་འདི་གི་ ཁོ་རང་གི་མཛད་དགོས་ཡ་གི་འགྲེལ་པ་ནང་ནས་དང་པོ་གཉིས་པ་དྲངས་པ་ཡིན་ན་དེ་གསུམ་པ་མ་གཏོགས་རེད་ཡོད་མ་རེད་ཟེར་བ་དེ་ལབ་དགོས་རེད། མ་རེད་མ་རེད་མ་རེད། དེ་མ་ཡིན་པའི་ད་འདི་འགྲིག་གི་འདུག་ད་སྒྲུབ་བྱེད་ཡིན་པ་བྱས་རེད་བ། དེ་མ་ཡིན་པའི་ཨ་ནི་དེ་སྒྲུབ་བྱེད་ཡོད་དམ་མེད་ཟེར་དེ། དེ་མ་ཡིན་པ་དེ་ཡོད་ཚར་དུས་སོང་སྟེ། དེ་མ་གཏོགས་ཡོད་མ་རེད་བ། དེ་དེ་རེད། དེ་མ་གཏོགས་དགོངས་མི་འདུག་རང་གི་དོན་གྱི་རྗེས་སུ་དཔག་པའི་དེ་མ་ཐག་ཏུ་གཞན་གྱི། རང་གི་དོན་གྱི་རྗེས་སུ་དཔག་པའི་དེ་མ་ཐག་ཏུ་རང་གི་དོན་གྱི་གཞན་གྱི་དོན་གྱི་རྗེས་སུ་དཔག་པ་བརྗོད་ཀྱི་རེད་ལབ། བྱས་ཙང་འདི་རྩོད་གཞི་ཅན་ཆེ་རེད་ལབ། དེ་མ་ཡིན་པའི་སྒྲུབ་བྱེད་མི་འདུག་མ་རེད། དེ་དེ་མ་ཐག་ཏུ་ལབ་འདུག་ཁོ་རང་དེ་མ་ཐག་ཏུ་ལབ་འདུག་མཚམས་བཞག་ནང་ལོགས་ལ། དེ་གས་ ཨ་ནི་དེའི་བར་དུ་ན་མངོན་སུམ་ལེའུ། དེའི་བར་ལ་མངོན་སུམ་ལེའུ་བརྗོད་དེ་ན་དེ་མ་ཐག་ཏུ་ཆགས་ཀྱི་མི་འདུག་བ་ལབ། ལགས་སོ། ཀུ་ཅི་ཀུ་ཅི། དེ་ག་ས་འདི་དེ་དྲི་བ་གཉིས་པ་ཐུང་ཐུང་ཅིག་ཐུང་ཐུང་ཅིག་དེ་འབོ་དཀར་བཤད་གྲྭ་གི་ད་རྒན་མཆོག་ལ་ཡིན། ཁ་སང་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དང་འབྲེལ་ནས་ཅིག་ད་བཏང་དགོས་བསམ་ཟེར་དེ་གོ་སྐབས་རག་མ་སོང་། དེ་ནས་ད་ལྟ་རྗེ་བདུན་པ་ཀརྨ་ཆོས་གྲགས་རྒྱ་མཚོ་གི་དངོས་སློབ་ཀརྨ་ཤིང་རྟ་གི་དེ་འདྲའི་དྲིས་ལན། སྣང་གསལ་སྒྲོན་མེ་ཟེར་ཡ་དེ་ནང་ལོགས་ལ་བཀའ་བརྒྱུད་པའི་གི་ད་ལྟ་སྒོམ་སྤྱོད་འབྲས་ག་རེ་རེད་ཟེར་དྲི་བ་བཏང་དུས། ཨ་ནི་སེམས་ཉིད་ལ་ལྟ་བ་དེ་ལྟ་བའི་མཆོག་དེ་ནས་དེ་ལ་མ་ཡེངས་པ་སྒོམ་པའི་མཆོག་དེ་ནས་ག་རེ་ཟེར་དགོས་རེད། ཨ་ནི་ཤུགས་འབྱུང་དུ་བྱུང་བ་དེ་སྤྱོད་པའི་མཆོག་དེ་ནས་གཞི་ཐོག་ཏུ་ཨ་ནི་སྐུ་གསུམ་ལྷུན་གྱིས་གྲུབ་པ་ཡོད་པ་དེ་ཨ་ནི་མངོན་དུ་གྱུར་པ་དེ་འབྲས་བུའི་མཆོག་དེ་ལྟ་སྒོམ་སྤྱོད་འབྲས་རེད་ཟེར་བཀའ་བརྒྱུད་པ་གཅིག་གིས་ལབ་འདུག་དེ་ནས་ཡང་ད་འདི་གི་ཚིག་མཐའ་མ་དེ་ད་ང་ཚོས་གཞི་ཐོག་ཏུ་སྐུ་གསུམ་ལྷུན་གྱིས་གྲུབ་པ་ཟེར་རང་ཆས་སུ་ཡོད་པ་ཅིག་ཁ་སང་གསུངས་སོང་བ་ལ། འདི་ཁྱེད་ཀྱིས་ གོ་བ་ག་འདྲ་ཅིག་ལེན་གྱི་ཡོད་ན། དེ་ངས་ནུས་པའི་ད་ཅིག་མ་འོངས་པ་ལ་འབྱུང་འགྱུར་གྱི་སྐུ་གསུམ་གྱི་ད་ད་ལྟ་ནས་གཞི་དུས་ནས་ད་ལྟ་ནུས་པའི་ངོ་བོ་ཅིག་ལ་ཡོད་པ་ཅིག་མེད་འགྲོ། མ་གཏོགས་ཅིག་ཨ་ནི་སྐུ་གསུམ་ཡོད་ཟེར་ཏེ་སྐུ་གསུམ་རང་ཆས་སུ་ཡོད་ཟེར་ཏེ་སྐུ་གསུམ་རྡོག་རྡོག་ཅིག་ཡོད་བསྡད་པ་ཅིག་བསམ་བློ་བཏང་གི་ཡོད་ན། གྲངས་ཅན་པ་གི་རྒྱུའི་གནས་སྐབས་སུ་འབྲས་བུ་ཡོད་ཟེར་ཡ་ད་དེ་འདྲ་ཅིག་ཟེར་བསྡད་ཀྱི་འདུག་བ། དེ་དང་ད་ཁྱད་པར་ག་འདྲ་ཅིག་འབྱེད་དགོས་ཀྱི་ཡོད་མེད་དེ་དེ་ཅིག་གསུང་རོགས་གྱིས། ཨེ་སེ་འདི་གསན་སོང་ལ། ལགས་སོ། གཞི་ཡི་གནས་སྐབས་ལ། ལགས་སོ། ད་ལྟ་སྐུ་གསུམ་རང་ཆས་སུ་ཡོད་ཟེར་གྱི་འདུག་དེའི་སྐོར་ལ་གསལ་བཤད་བྱེད་རོགས་བྱེད། འདི་སྐུ་གསུམ་རང་ཆས་ཟེར་དེ་ནུས་པ་གི་ངོ་ལ་བཞག་གི་ཡོད་རེད་པས། ཨ་ནི་སྐུ་གསུམ་ག་འདྲ་ཅིག་བཞག་དགོས་རེད། ལགས་སོ། ང་ཚོ་ད་ལྟ་འདི་ནས་མར་ཚད་མའི་གི་དགོངས་དོན་དེ་མར་གསུངས་བསྡད་པ་ཞིག་ཡོད་རེད་བ། དེའི་སྐབས་ལ་ངས་ཁ་སང་ཞུས་པ་ནང་བཞིན་གྱི་ང་རང་ཚོའི་གི་དེ་ནས་ཁོ་ཚད་མའི་གི་དགོངས་དོན་དེ་མར་བཀྲལ་ཡོང་དུས། དབུ་མ་དང་ཕར་ཕྱིན་ནང་ལ་མ་འགྲོ་བ་མདོ་སྡེ་པ་དང་སེམས་ཙམ་པ་རྐྱང་རྐྱང་བྱས་ནས་འགྲེལ་བ་རྒྱག་སྟངས་རྩ་བ་ཉིད་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་ཡག་དང་ཁོ་དགོངས་པ་སྤྲད་དགོས་ཐུག་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན། ངས་ཁ་སང་ཞུ་རྒྱུ་ནང་ལོགས་གཅིག་ལྷག་ཡོད་རེད། གཞན་སྟོང་གི་ལུགས་དང་ཡང་མཐུན་པ་སྦྱར་མཁན་དེ་རྒྱ་གཞུང་ནང་ལོགས་བྱས་པ་ཡིན་པ་ཡིན་ན། ད་ལྟ་དེ་ནས་སློབ་དཔོན་ལྷན་ཅིག་སྐྱེས་པའི་གི་རྡོ་རྗེ་གི་དེ་ཁོ་ན་བཅུ་པའི་གི་འགྲེལ་བ་ནང་ལོགས་ལ། དེ་ནས་ད་ལྟ་ཚད་མའི་གི་དགོངས་དོན་དེ་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱི་དགོངས་པ་དེ་གཞན་སྟོང་དབུ་མ་ཆེན་མོ་གླེང་གི་རེད་ཟེར་གྱི་འདུག་ཟེར་ནས་མར་གསལ་པོ་ཡོད་རེད། དཔེ་གསལ་གསལ་ཐིང་ཐིང་བྱས་ནས་ཡོད་རེད། ད་ད་ལྟ་མར་བབས་ཡོང་དེ་ག་བ་རེད་ཟེར་དུས་ཙམ་པ་ལ། རྒན་གྱིས་ད་ལྟ་གཞི་ཡི་གནས་སྐབས་ལ་ཁོ་ཆོས་སྐུ་ཡོད་རེད་ཟེར་མཁན་དེ། སྐུ་གསུམ་ཡོད་རེད་ཟེར་མཁན་དེ། ཐུག་ས་ག་བ་རེད་ཟེར་དུས་ཙམ་པ་ལ། ཁུངས་གཏུགས་ས་ག་བ་རེད་ཟེར་ཙམ་པ་ལ། བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་རྒྱུད་བླ་མ་རེད། བཀའ་ཡི་དབང་དུ་བྱས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་འཁོར་ལོ་ཐ་མའི་ངེས་དོན་གྱི་དགོངས་འགྲེལ་དེ་ཚོར། ང་ཚོ་ཆོས་འཁོར་རིམ་པ་གསུམ་གྱི་ནང་ལོགས་ནས་དེ་ནས་ག་རེ་ཟེར། ངེས་དོན་མཐར་ཐུག་དེ་ག་རེ་བཞག་འགྲོ་གི་རེད་ལ། འཁོར་ལོ་ཐ་མ་གི་མདོ་དེ་ཚོར། འཁོར་ལོ་དང་པོ་དྲང་དོན། བར་པ་གནས་སྐབས་ཀྱི་ངེས་དོན། ཐ་མ་ངེས་དོན་གྱི་ངེས་དོན་དེ་ག་འདི་རེད་ལ་བསམ་པ་ལ། འཁོར་ལོ་ཐ་མ་གི་དགོངས་འགྲེལ་དེ་ཚོར། འདི་སེམས་ཙམ་པའི་གི་མདོ་རེད་ཟེར་ནས་ཕར་སྐྱེལ་གྱི་མ་རེད། འཁོར་ལོ་ཐ་མ་དེ་ད་རུང་མདོ་སྔགས་མཚམས་སྦྱར་གྱི་ལྟ་བ་གི་ཚུལ་དུ་མར་འཁྱེར་འགྲོ་གི་རེད། དེ་ཡིན་པ་ཡིན་ཙང་འདི་ཚོ་ནང་ལ་ག་རེ་གསུངས་པ་རེད་ལ་བསམ་པ་ལ། གཞི་ཡི་གནས་སྐབས་ལ་བདེ་གཤེགས་སྙིང་པོ་ཡོད་རེད་ཟེར་མཁན་དེ། ཁུངས་དེ་ཡིན་པ་བྱེད་རོགས་དེ། བྱས་ཙང་གཞི་ཡི་གནས་སྐབས་ལ་བདེ་གཤེགས་སྙིང་པོ་ཡོད་རེད་ཟེར་མཁན་དེ། ཚིག་དེ་ལ་ད་གོ་བ་ག་རེ་རྒྱག་གི་ཡོད། རང་ཆས་སུ་ཡོད་ཟེར། རང་ཆས་སུ་ཡོད་དང་ག་རེ་ཟེར། ད་ལྟ་ཁོ་རང་ལ་ང་རང་ཚོའི་རྒྱུད་ལ་དཔེར་ན་ཇོ་ནང་ཕྱོགས་ནས་གསུང་སྟངས། ཀུན་མཁྱེན་དྭགས་པོ་སངས་རྒྱས་ཀྱིས། ནུས་པ་གི་ཏིག་ཁ་ཐུག་སྐོར་རྒྱག་མ་དགོས་ཀྱི། ཁ་ཐུག་ཁ་ཐུག་རང་ཆས་སུ་སངས་རྒྱས་ཡོད། བྱས་ཙང་རང་ཆས་སུ་ཡོད་ཟེར་མཁན་དེ་གསུང་སྟངས་གཉིས་ཡོད་རེད། གཞི་ཡི་གནས་སྐབས་ལ་ཀུན་མཁྱེན་དྭགས་པོ་སངས་རྒྱས་ཡོད་ཡིན་ན་ད་ལྟ་གི་གནས་སྐབས་ཁོ་རང་སངས་རྒྱས་ཡོད་གསུང་འགྲོ་གི་རེད། ཡིན་ནའི་ང་ཚོ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་དེ་ལས་ཏོག་ཙམ་ཁོ་གུ་ཡངས་བྱས་ནས། ད་ལྟ་གཞིའི་གནས་སྐབས་ལ་གཞིའི་སངས་རྒྱས་ཡོད་གསུང་གི་རེད། གཞིའི་གནས་སྐབས་ལ་གཞིའི་སངས་རྒྱས་ཡིན་ན་དེ་སངས་རྒྱས་མ་ཡིན་གསུང་གི་རེད། དེ་འདྲའི་གི་གཞིའི་སངས་རྒྱས་དེ་སྒྲིབ་པ་བྲལ་སྟོབས་ཀྱིས་འབྲས་བུའི་གནས་སྐབས་ལ་མངོན་དུ་གྱུར་གྱི་རེད་གསུང་གི་རེད། བྱས་ཙང་གཞིའི་སྐུ་གསུམ་ལམ་དུས་སྐུ་གསུམ། ནུས་པ་ལ་བསམ་བློ་བཏང་གི་ཡོད་རེད་པས། ལ། ནུས་པ་ལ་བསམ་བློ་བཏང་གི་ཡོད་རེད་པས། སྐུ་གསུམ་གྱི་ནུས་པ། ནུས་པ་གཅིག་པུ་མ་རེད། ནུས་པ་རྐྱང་རྐྱང་མ་རེད། རང་ཆས་སུ་ཡོད་པ་དེ་ལ་སྒྲིབ་པ་གིས་བཏུམས་བཞག་པའི་གི་ཚུལ་གྱིས་ཡོད་རེད། ལགས་སོ་ལགས་སོ། སྒྲིབ་པའི་གི་སྒྲིབ་པའི་ཚུལ་གྱིས་ཡོད་རེད། ད་ཐ་མ་གཅིག་ཆུང་ཆུང་གཅིག་ཆུང་ཆུང་གཅིག་ལགས་སོ། ད་འགྲིག་སོང་། དུ་རོགས་ཕལ་ཆེར་འགྲིག་སོང་། ད་དྲི་བ་གསར་པ་ཡིན་ན་ཡ་འདི་མིན། ད་ག་རང་ཡིན་ན་ད་འགྲིག་སོང་། ད་ག་རང་མ་ཡིན་ལ། གསར་པ་རེད། གསར་པ་རེད། དེ་ད་གིན་གྲ་སྒྲིག་བྱས་ནས་ལས་ད་དེ་བྲིས་བཞག་ན་གནད་འགག་ཡོད་ས་མ་རེད། ཨ་ནི་དེ་ད་གིན་བོན་གྱི་ཕྱོགས་ལ་ཡིན། ང་ཚོའི་ཕྱོགས་ལ་དེ་ཆོས་དང་བོན་གཉིས་ཀྱི་ཐ་སྙད་དེ་ད་བོན་གྱི་དོད་ལ་ཨ་ནི་ཆོས་ཟེར་བེད་སྤྱོད་བཏང་གི་འདུག་ཨ་ལ། ཆོས་ཟེར་བེད་སྤྱོད་བཏང་གི་ཡོད་རེད་བ། དེ་འདི་ཆོས་ཀྱི་ཁོ་རང་སྒྲ་བཤད་རྒྱབ་སྟངས་ལ་ང་ཚོ་ལེགས་སྦྱར་གྱི་ཁ་སོ་རེད། དྷརྨ་ཞེས་པའི་སྒྲ་ལས་དྲངས་པའི་དྷ་རན་ཟེར་དུས་ཨ་ནི་ཅིག་འཛིན་པ་དང་འཆང་བ་དང་སྤྱོད་པ་དང་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཁོ་རང་ཚིག་ཁོ་རང་ངོ་དོན་ཐོག་ནས་ཆོས་ཟེར་དུས། ཨ་ནི་དེ་ནང་བཞིན་བོན་ཟེར་དུས་ཁོ་རང་སྒྲ་གི་ཐོག་ནས་ཅིག་འགྲེལ་བཤད་རྒྱག་ཡ་ཡོད་རེད་པས། སྒྲ་ཁོ་རང་གི་སྒྲ་བཤད། གསུང་ལན་བསྡུས་བསྡུས་ཅིག་གནང་དང་། ཨོ། བོན་གྱི་དེ་བརྡ་ཆད་ཅིག་འདུག་ཨ། ཨོ། དྲི་བ་ར་འཕྲོད་སོང་། ལགས་སོ། བོན་ཟེར་ཡ་དེ་ལ་གོ་བ་ལེན་ཚུལ་མང་པོ་ཞིག་འདུག་ཆོས་ལུགས་ཀྱི་ངོས་ནས་འགྲེལ་བཤད་རྒྱག་སྟངས་གཅིག་ད་སྤྱིར་བཏང་གི་ཁོ་ཐ་སྙད་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་མང་པོ་ཞིག་འདུག་ད་ཆོས་ལུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དུས་བོན་ནི་མི་གཡོ་སྤྱོད་པའི་སྒྲ་གསུངས་ཡོད་རེད། མི་གཡོ་བ་དང་སྤྱོད་པ་ཆེན་པོའི་དོན་ལ་གོ་གི་རེད། བོན་ཟེར་ཡ་དེ། ཡང་ཁ་ཤས་ཀྱི་ནང་ལོགས་ལ་བོན་ཟེར་ཡ་དེ་ག་རེ་ཟེར་དུས། སྙན་དུ་བོས་པའི་བོན་ཞིག་མཛད་ཟེར་དུས། ང་ཚོ་བོན་ཟེར་ཡ་དེ་གཅིག་གིས་གཅིག་ལ་མར་འབོད་ཀྱི་རེད་བ། དེའི་དུས་ལ་ཡང་བོན་ལབ་དགོས་རེད་ཟེར་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད་དེ། ཡང་ཁ་ཤས་ཀྱི་ནང་ལོགས་ལ་བོན་ཟེར་ཡ་དེ་དང་གྱེར་ཟེར་ཡ་དེ་གཉིས་གཅིག་པ་རེད་ཟེར། ཨ་ནི་གྱེར་ལབ་དུས་དེ་ལ་ང་ཚོ་བོན་པོ་སྐད་ཟེར་དུས་དེ་ལ་ཞང་ཞུང་གི་སྐད་རེད་ཟེར། ཨ་ནི་གྱི་བོན་ལབ་དུས་བོན་གྱི་སྟོན་པ་ཟེར་དགོས་རེད་ཟེར། གྱེར་ལབ་ཡ་དེ་ལ་འགྲེལ་བཤད་བྱེད་ཡོང་བའི་སྐབས་སུ་ལ། བོན་པོ་ཟེར་ཡ་དེ་སྔ་མ་ད་སྐུ་རིམ་དང་ཞབས་བརྟན་གཏོར་ཆོག་གྱེར་རྒྱག་ཡ་ཟེར་ཡོད་བ། གྱེར་རྒྱག་ཡ་དང་འདོན་པ་འདོན་ཡ། ཨོ་དེ་འདྲ་ཅིག་མང་པོ་ཡོད་རེད། དེའི་ཆ་ནས་ཨ་ནི་ཁོ་དེ་ལ་བྱད་ལབ་དགོས་ཡོད་རེད། བོན་ལབ་དགོས་ཡོད་རེད། ཨོ་དེ་འདྲ་ཅིག་ད་འགྲེལ་བཤད་རྒྱག་ཐུབ་ཀྱི་ཐུབ་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་དེའི་བར་དེ་ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་རྗེས་བློ་བཟང་ལྷ་སྐྱིད་གྲ་སྒྲིག་བྱས་གནང་། ད་ལྟ་ངའི་དྲི་བ་འདི་མཁན་པོ་ཐུབ་བསྟན་དགེ་ལེགས་མཆོག་ལ་ཡིན། ད་ལྟ་མཁན་པོ་ལགས་ཁ་སང་གཏམ་བཤད་གནང་དུས་ཙམ་པ་ལ་ཡང་། ཚད་མ་སྡེ་བདུན་འདི་ཕར་ལུས་ལྟ་བུའི་བསྟན་བཅོས་དང་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་ལབ་ནས། ཚད་མ་སྡེ་བདུན་འདི་ཕར་བགོ་བཤའ་རྒྱག་དུས་ཙམ་པ་ལ་ཡང་དཔེ་དེ་ལ་ད་དབུ་མ་རིགས་ཚོགས་ལྔ་ཟེར་ལབ་ནས་སྦྱར་ནས་དཔེ་བཀོད་གནང་འདུག་ལ། ཤོག་གྲངས་གཉིས་པ་དེ་འདུག་གཉིས་པའི་གི། ལགས་སོ། འདི་ཡིན་ན་ད་ལྟ་ང་ཚོ་ནམ་རྒྱུན་དགེ་ལྡན་པའི་ཕྱོགས་ལ་འགྲོ་བཞིན་ན་དབུ་མ་རིགས་ཚོགས་ལ་ནམ་རྒྱུན་ད་དྲུག་ལབ་དུས་ཙམ་པ་ལ་ད་ཁ་ནས་མ་ཎི་འདོན་པ་ནང་བཞིན་དབུ་མ་རིགས་ཚོགས་ག་ཚོད་ཡོད་ལབ་ན་རིགས་ཚོགས་དྲུག་ལབ་ནས་ནམ་རྒྱུན་དུ་བཤད་བསྡད་ཡོད་ར། ལགས་སོ། འདི་ཙམ་པ་ལ་ད་ལྟ་འདི་ནང་ལོགས་ལ་རིགས་ཚོགས་ལྔ་བཀོད་ཡོད་དེ་ནང་ལོགས་ནས་ཕལ་ཆེར་ངས་ནོར་མེད་ན་དོར་ཡས་དེ་ལ་རིན་ཆེན་ཕྲེང་བ་ཕར་དོར་གྱི་ཡོད་ས་རེད་ལོ་ར། རེད་རེད། ལགས་སེ། རིན་ཆེན་ཕྲེང་བ་བགྲང་མཁན་དེ་གི་ནང་ནས་རིན་ཆེན་ཕྲེང་བ་ཕར་དོར་བཞག་རེད། ཐ་སྙད་གྲུབ་པ་བགྲང་མཁན་ཅིག་ཡོད་རེད། དེ་ཐ་སྙད་གྲུབ་པ་ཕར་དོར་བཞག་རེད། ལགས་སོ། ད་དེ་ཡིན་ན་དབུ་མ་རིགས་ཚོགས་དྲུག་དེ་རིན་ཆེན་ཕྲེང་བ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིགས་ཚོགས་དྲུག་ནང་ལོགས་ལ། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་ནང་ལོགས་ལ། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་ནང་ལོགས་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པ་རེད་དམ་མ་རེད་ལས་ཟུར་གཅིག་འདི་བྱས། ལགས་སོ། ཨ་ནི་དང་པོ་ཟུར་གཉིས་པ་དེ་ལ་དྲི་བ་ད་ག་རང་དང་མཉམ་དུ་དེ་ལ་ཟུར་གཉིས་པ་དེ་ལ་ཨ་ནི་ལུས་ལྟ་བུའི་གི་དབུ་མ་དེ་ལ་ནི་རྩ་བ་ཤེས་རབ་དང་རིགས་པ་60་པ་གཉིས་ཀ་ལུས་ལྟ་བུ་ནང་ལོགས་ལ་ཕར་བགྲངས་གནང་འདུག་ལ། རེད་ལ། འདི་ཡིན་ན་ད་ལྟ་ང་ཚོ་ཡང་ང་ཚོའི་གི་ཕྱོགས་ལ་ནི་དཔེར་ན་ལུས་ལྟ་བུའི་དེ་དབུ་མ་དེ་ལ་ནི་དབུ་མ་རྩ་བ་ཤེས་རབ་མ་གཏོགས་ཨ་ནི་དབུ་མ་གཞན་མེད་པ་ཅིག་ད་ལྟ་ང་ཚོ་དཔེར་ན། རྗེ་རིན་པོ་ཆེ་རྗེ་བདག་ཉིད་ཆེན་པོའི་དབུ་མ་དགོངས་པ་རབ་གསལ་རེད། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་དེའི་དབུ་མའི་སྤྱི་དོན་འདི་ཚོའི་ནང་ལོགས་ལ་ཕལ་ཆེར་ལུས་ལྟ་བུའི་བསྟན་བཅོས་དེ་ལུས་ལྟ་བུའི་དབུ་མ་དེ་ལ་ནི་རྩ་བ་ཤེས་རབ་མ་གཏོགས་ནི་གཞན་དག་བགྲངས་མེད་པ་ཞིག་ཕལ་ཆེར་གསལ་པོ་ཐོན་ཡོང་གི་རེད། འདི་ལ་ནི་ཁྱེད་རང་ཚོ་ད་ལྟ་འདི་ན་དགོངས་པ་བཞེས་སྟངས་ག་འདྲ་ཡིན་ན་ཟེར་ལབ་ཡ་ཞིག་ལགས་སོ། འདི་རིགས་པ་ད་ལྟ་རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་མཛད་པ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་མཛད་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད། ཡིན་ན་ཡང་རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གཞུང་ལ་རིགས་ཚོགས་བསྟོད་ཚོགས་གཏམ་ཚོགས་ཟེར་གསུམ་བཞག་གི་ཡོད་རེད་བ། དེ་རིན་ཆེན་ཕྲེང་བ་དེ་གཏམ་ཚོགས་རེད། རྒྱལ་པོ་ལ་བབས་པའི་གཏམ། རིན་ཆེན་ཕྲེང་བ་གཏམ་བྱ་རིན་ཆེན་ཕྲེང་བ་ལབ་དགོས་ར་ཁོ་རང་མཚན་ཁོ་རང་ལ། བྱས་ཙང་གཏམ་ཚོགས་དང་བསྟོད་ཚོགས་གཉིས་ཀྱི་ནང་རིགས་ཚོགས་དེ་གསུམ་གྱི་ནང་ནས་གཏམ་ཚོགས་རེད། ཨ་ནི་རིགས་པ་60་པ་དེ་ཨ་ནི་གཙོ་བོ་ལུས་ལྟ་བུ་བསྟན་བཅོས་བཞག་བཞག་འདུག་ཨ་ནི་གཙོ་བོ་ལུས་ལྟ་བུ་བསྟན་བཅོས་ལ་རྗེ་རིན་པོ་ཆེ་དང་བླ་མ་རྗེ་བཙུན་པ་གིས་ཨ་ནི་འདི་གཙོ་བོ་ལྟ་བུ་བསྟན་བཅོས་བཞག་མ་རེད་ཟེར་ཅིག་གསུངས་ར། དེ་ཕལ་ཆེར་དེ་འདྲ་ཅིག་ཡོད་རེད་དྲན་གྱི་མི་འདུག་ད་རྗེ་རིན་པོ་ཆེ་གི་ནང་ལོགས་ལ་དེ་འདྲའི་བཤད་སྟངས་ཡོད་མ་རེད་བ། ཡོད་རེད་པས་དེ་འདྲ་ཅིག་དགེ་བཤེས་རྣམ་པ་ངས་ཡོད་མ་རེད་དྲན་གྱི་ཡོད་རེད་ད། རིགས་པ་60་པ་གཙོ་བོ་ལུས་ལྟ་བུ་བསྟན་བཅོས་བཞག་བཞག་ཡོད་དྲན་གྱི་ཡོད་རེད་ད། བཞག་ཡོད་རེད་བཞག་ཡོད་མ་རེད། ལུས་ལྟ་བུ་བསྟན་བཅོས་དེ་ལ། རྒྱ་མཚོ་རེད། བླ་མ་རྗེ་བཙུན་པ་ཤེས་རབ་རེད། དེ་ཚོ་ནང་ལོགས་ལ། ད་དེ་ཚོ་ནང་ལོགས་ངས་ལོག་རེད་ད། ལུས་ལྟ་བུ་བསྟན་བཅོས་དེ་ལ་རིགས་པ་60་པ་དང་། ཨ་ནི་རིགས་པ་60་པ་ཡང་བཞག་ཡོད་མ་རེད་ཟེར་ཚིག་ཐག་ཆོད་པོ་དེ་འདྲ་གསུང་གི་ཡོད་པས། ཨ་ལས་ལས། ངས་ཀྱི་བཞག་བཞག་ཡོད་རེད་དྲན་གྱི་འདུག་ལོ་རེད་ད། ལུས་ལྟ་བུའི་བསྟན་བཅོས་ཡིན་ཟེར་ལབ་པ་རེད། ལུས་ལྟ་བུའི་བསྟན་བཅོས་རེད། ཨོ་དེ་རེད། ཨ་ནི་ག་ཚོད་ན་རྩ་བ་ཤེས་རབ་བྱས་རིགས་པ་60་པ་བྱས་རིན་ཆེན་ཕྲེང་བ་གསུམ་དེ་རིགས་ཚོགས་དྲུག་ནང་ལོགས་ལུས་ལྟ་བུའི་བསྟན་བཅོས་ལ་བཞག་ཡོད་རེད། འོ་དེ་ཡང་ཨ་ནི་བཞག་སྟངས་དེ་ཡང་ད་ལྟ་ག་ཚོད་ན་ལུས་ལྟ་བུའི་བསྟན་བཅོས་གསུམ་བཞག་སྟངས་དེ་ཡང་ད་ལྟ་ཚད་མ་སྡེ་བདུན་གྱི་སྐད་དེ་ཅིག་ཁ་སང་དཔེ་ཅིག་གསུངས་འདུག་འོ་དེ་དང་ཨ་ནི་གཅིག་པ་མ་རེད། ག་རེ་ཟེར་ན་ག་རེ་གསུང་སྟངས་ག་རེ་ལབ་འདུག་ག་སོ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ཡིན་ལབ་འདུག་ག་རྩ་བ་ཤེས་རབ་རང་གི་ཚིག་ཟིན་ནི་མར་འཕྲོས་པ་སོང་ཙང་ཨ་ནི་འཕྲོས་པ་ཡན་ལག་བསྟན་བཅོས་ཟེར་ལབ་འོར་ད་ད་ང་ཚོའི་རྩོད་ཟློག་དང་ཨ་ནི་ད་ད་ག་རེ་ཟེར་ན་དེ་འོ་དེ་ཚོར་ད་བཤད་དེ་ད་ད་ཕ་གི་ག་རེ་ཟེར་ན་ཨ་ནི་ཚད་མ་སྡེ་བདུན་གྱི་ནང་ལོགས་ལ་ཨ་ནི་འཕྲོས་པ་ཡན་ལག་བསྟན་བཅོས་གསུང་སྟངས་དེ་ད་ང་ཚོའི་བརྗོད་བྱ་ཕྱོགས་རིས་པའི་བསྟན་སྟངས་ཀྱི་ཆ་ནས་གསུང་སྟངས་ཅིག་དང་ཡང་རེད་རེད། ད་ཨ་ནི་དེ་ཡང་ད་གང་ལྟར་རྟོག་གེ་ཚིག་དོན་བརྒྱད་དེ་ཨ་ནི་ དེ་ཡང་གཏན་ཚིགས་ཐིགས་པ་མ་གཏོགས་བར་ད་གཏན་ཚིགས་ཐིགས་པ་མ་གཏོགས་གཞན་པ་རྣམ་འགྲེལ་ཚིག་རེ་རེ་རེ་ལ་འཕྲོས་པ་བཤད་ཡོད་རེད་བ། འཕྲོས་པ་རེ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 ་བཤད་ཡོད་རེད། ཐུགས་རྗེ་གནང་། དེ་འདྲ་ཅིག་ད་ལྟ་དེ་ངས་དེའི་ཐོག་གསལ་བཤད་ཅུང་ཙམ་བྱེད་རོགས། ད་ལྟ་དབུ་མ་རིགས་ཚོགས་དྲུག་དང་ལྔ་ཟེར་བཞག་སྟངས་འདིའི་ནང་ལ་ད་ལྟ་གསེར་ཕྲེང་ནང་ལ་ཡ་ཨ་ནི་ག་ལས་འཇིགས་མེད་དང་ཐ་སྙད་གྲུབ་པ་ཟེར་ནས་བཤད་མཁན་དེ་ཕྱོགས་སྔ་ལ་བཞག་བཞག་ཡོད་རེད། རང་ལུགས་ཀྱི་རིན་ཆེན་ཕྲེང་བ་བསྣན་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་དཔེར་ན་བུ་སྟོན་ཐམས་ཅད་མཁྱེན་པ་གི་དབུ་མ་རིགས་ཚོགས་ནང་ལ་ཡ་རིན་ཆེན་ཕྲེང་བ་འདི་བགྲང་གི་མ་རེད། ད་ལྟ་ཁོང་གིས་གསུངས་ནང་བཞིན་དེ་ཀླུ་སྒྲུབ་ཀྱི་གསུང་གི་ནང་གི་ཨ་ནི་དེ་རེད། གཏམ་ཚོགས་རེད། གཏམ་ཚོགས་བསྟོད་ཚོགས་ཨ་ནི་འདུག་ཅེས་རིགས་ཚོགས་ཟེར་རྣམ་པ་དེ་འདྲའི་གསུམ་ཕྱེ་ཡོང་དུས་ཁོ་དེ་དང་བགྲང་གི་མ་རེད། ག་རེ་བགྲང་དགོས་རེད་ཟེར་དུས་ཙམ་པ་བུ་སྟོན་རིན་ཆེན་གྲུབ་ཀྱིས་ག་རེ་བགྲང་དགོས་རེད་ཟེར་དུས་ཐ་སྙད་གྲུབ་པ་ཟེར་གྱི་བགྲང་དགོས་རེད། ཐ་སྙད་ད་ཁ་མཁས་པ་འགའ་ཤས་ཀྱིས་ཐ་སྙད་གྲུབ་པའི་ཟེར་མཁན་བསྟན་བཅོས་དེ་ཡོད་མ་ཡོད་གོ་ར་རྩོད་གཞི་རེད་ཟེར་བྱས་དེ་འདྲའི་བཤད་མཁན་ཅིག་ཡོད་རེད། ད་དེ་བུ་སྟོན་རིན་ཆེན་གྲུབ་ཀྱིས་ད་ལྟ་སྤྱོད་འཇུག་གི་འགྲེལ་ཆེན་ནང་ལོགས་ལ་ཡང་ཐ་སྙད་གྲུབ་པའི་ལུང་སྔ་ཕྱི་མང་པོ་དྲངས་བཞག་ཡོད་རེད། འདི་དྲངས་ཡོད་རེད་དེ། བུ་སྟོན་རིན་ཆེན་གྲུབ་ཀྱིས་ད་ལྟ་གསུང་འབུམ་ནང་ལ་ཡོད་མ་རེད། གསུང་གཞན་ཅིག་ནང་ལ་ཡང་འདི་ག་རེ་རེད་ཟེར་དུས་ཙམ་པ་ཐ་སྙད་གྲུབ་པ་འདི་རྒྱ་གར་ནས་བོད་ལ་བོད་བསྒྱུར་བྱས་ཡོད་མ་རེད། ཡིན་ནའི་ཁོ་གིས་རྒྱ་གར་གྱི་སྐད་ཐོག་ལ་ལྟ་བྱས་ནས་ཨ་ནི་འདུག་བྱས་ནས་བཀོད་པ་ཡིན་ཟེར་དེ་འདྲ་ཞིག་ཐོན་གོ། དེ་ཡིན་དུས་ཐ་སྙད་གྲུབ་པ་ཟེར་མཁན་དེ་བཞེད་མཁན་དེ་བུ་སྟོན་རིན་པོ་ཆེ་རེད། དེ་ཡིན་དུས་ཙམ་པ་ལ་དེ་ནང་དྲངས་སྟངས་དེ་འདྲ་རེད། ཡིན་ནའི་དེ་འཕྲོས་སྟངས་བྱེད་རོགས། འདི་ད་ལྟ་དགེ་ལྡན་པའི་སོགས་ཕྱོགས་ནས་གསུང་སྟངས་དང་བུ་སྟོན་རིན་ཆེན་གྲུབ་གསུང་སྟངས་དེ་ཁ་ཁ་རེད། ད་ནང་བཞིན་ད་ལྟ་ང་ཚོའི་ཚད་མ་རྣམ་འགྲེལ་སྐབས་སུ་ཚད་མའི་སྐབས་སུ་ཡང་ལུས་ལྟ་བུ་དང་འཁྲུལ་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་མཁན་འདི་དང་དེ་གཉིས་བཤད་སྟངས་དེ་གཅིག་གཅིག་ཡིན་ས་མ་རེད་དྲན་གྱི་འདུག་རོ། ད་དེ་ཐ་སྙད་གྲུབ་པ་དེ་དེ་རེད་ད། ཐ་སྙད་གྲུབ་པ་དེ་སྤྱིར་བཏང་གི་དེ་དབུ་མ་རྒྱན་དང་རྒྱན་གྱི་འགྲེལ་པ་དང་དེ་ནས་དབུ་མ་རྒྱན་གྱི་དཀའ་འགྲེལ་དེ་ཚོ་ནང་ལོགས་ལ་ད་རིགས་པ་ཁ་ཡར་བ་ཟེར་ན་ལུང་ཁ་ཡར་བ་ཁ་ཤས་དྲངས་འདུག་ལོག་ར། ལུང་ཁ་ཡར་བ་ཁ་ཤས་དྲངས་ཀྱང་དེ་མ་གཏོགས་ཚང་མ་འཇོན་མེད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་ཡག་གི་ཐ་སྙད་གྲུབ་པ་ཟེར་བསྟན་བཅོས་ཅིག་ཡོད་རེད་པས་ཟེར་ན་བསྟན་བཅོས་ཅིག་ཡོད་ཐག་ཆོད་རེད། དེ་རེད། ཡིན་ན་ཡང་དེ་རིགས་ཚོགས་ཀྱི་གྲངས་སུ་བགྲང་བའི་བསྟན་བཅོས་ཅིག་རེད་དམ་མ་རེད་ཟེར་དེ་རེད་མི་འདུག་བྱས་ཙང་རིགས་ཚོགས་ལ་ལྔ་རེད་འདུག་ཟེར། འོ་ད་དེ་རྒྱུ་མཚན་དེ་འདྲ་རེད། འོ་རེད། ད་ལྟ་ངས་གསལ་གཅིག་བྱས་ལོས་ར་ད། དེ་བཞག་དགོས་རྒྱུ་མཚན་གང་ཟེར་ན་ཐ་སྙད་གྲུབ་པ་ཟེར་ཡ་དེ་དགག་བྱ་ཀུན་རྫོབ་པའི་དགག་བྱ་ཐ་སྙད་དུ་ཡོད་པའི་ཆོས་གཅིག་གི་སྟེང་དུ་དགག་བྱ་རང་བཞིན་གྲུབ་པ་བཀག་པ་ཡིན་ན་ཡང་ཆོས་ཅན་དེ་བརླག་འགྲོ་གི་མེད་པ། ཆོས་ཅན་དུ་ཐ་སྙད་དུ་ལྷག་གི་ཡོད་པ་དེ་རྩལ་འདོན་བྱས་ནས་གསུངས་ཡོད་པ་སོང་ཙང་ཐ་སྙད་གྲུབ་པ་དེ་རིགས་ཚོགས་ནང་ལ་བགྲང་གི་རེད་ཟེར་ནས་བུ་སྟོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་དེ་འདྲ་རུ་བྱས་རེད་ཤག་རེད་བ། ད་དེ་དེ་ཐོས་པ་བྱེད་རེད་བ། ད་དེ་ད་ལྟ་གཉིས་པ་དེ་བློ་བཟང་ལྷ་སྐྱིད་ལགས་དེ་དྲི་བ། དེ་མིན་ན་དེ་བ་དེ་ནས་ངག་དབང་ཆོས་བཟང་ཟེར་གྱི་འདུག་རྒན་རེད་པས། ཨ་ལས་རྒན་རེད་ཤག་ད་ལྟ་ངས་དྲི་བ་ཞུ་ས་དེ་བཙུན་མ་སངས་རྒྱས་ཆོས་སྒྲོན་ལགས་ལ་རེད་ཤག་ཨ་ནི་ཁ་སང་དེ་བཙུན་མ་ལགས་ཀྱིས་གཏམ་བཤད་གནང་བའི་སྐབས་སུ་ད་གོ་ནོར་ཐེབས་མེད་ན་ཨ་ནི་འདི་འདྲ་བོ་ཞིག་གསུངས་སོང་དྲན་སོང་། ག་རེ་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཚད་མའི་སྐྱེས་བུ་མ་རེད། འོ་དེ་ནི་འདྲ་བོ་ཅིག་གསུངས་སོང་དྲན་སོང་ར། དེ་ཡིན་དུས་སྤྱིར་བཏང་ཚད་མ་དེ་ལ་ཡ་ཨ་ནི་སྐྱེས་བུ་ཚད་མ། ངག་ཚད་མ། སྒྲ་ཚད་མ་ཟེར་དེ་འདྲ་ཞིག་ནས་ཨ་ནི་གསུངས་གནང་གི་འདུག་དེ་ཡིན་དུས་ཨ་ནི་ངག་ཚད་མ་ཟེར་ན་སངས་རྒྱས་ཀྱི་གསུང་རབ་ལ་བཞག་ཡ་དང་། སྐྱེས་བུ་ཚད་མ་ཟེར་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འོ་མཚན་གཞི་འདྲ་བོ་དེ་འདྲ་ཞིག་བཞག་གནང་གི་འདུག་དེ་ཡིན་དུས་བཙུན་མ་ལགས་ཀྱིས་ད་ལྟར་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་མ་རེད་གསུང་ཡ་དེ་གཙོ་བོ་ཡང་ཁུངས་འདྲ་བོ་དང་ཨ་ནི་དགོངས་པ་ག་འདྲ་འདྲ་བོ་བཞེས་ཀྱི་ཡོད་ན། ནམ་རྒྱུན་ཡིན་ན་ག་རེ་ཟེར་ན། ཚད་མ་གསར་དུ་ག་འདྲ་ཚད་མ་ལྷན་མིན་རྐྱེན་ཤེས་པ་ཟེར་བ་དང་མ་བྱས་དོན་གྱི་ས་ཡི་ལྗོངས་ཞེས་པའི་སྐབས་སུ་ད་ལྟ་ཚད་མ་ལ་ཡ་དེ་ཨ་ནི་ཤེས་པ་ཚད་མ་ལ་བཞག་དགོས་རེད། ཨ་ནི་ཚད་མ་ལ་སྤྱིར་བཏང་ཨ་ནི་ག་རེ་སྐྱེས་བུ་ཚད་མ་དང་ངག་ཚད་མ་ཟེར་དེ་འདྲ་ཞིག་བཞག་གནང་དགོས་འདུག་དེ་ཡིན་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་མ་ཡིན་པ་དེ་གསུང་ཡ་དེ་ཨ་ནི་དགོངས་པ་ག་འདྲ་འདྲ་བོ་བཞེས་ཀྱི་ཡོད་ན་དེ་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ལུགས་འབྱུང་གི་རྟགས་དང་ལུགས་ལྡོག་གི་རྟགས་སྐབས་སུ་ཨ་ནི་རྟགས་གཉིས། ད་ལྟ་གི་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་ལུགས་འབྱུང་གི་རྟགས་དང་ལུགས་ལྡོག་གི་རྟགས་དེ་སྒྲུབ་བྱེད་ཀྱི་རིགས་པ་རེད། ཨ་ནི་སྒྲུབ་པའི་རིགས་པ་མ་རེད། དེ་འདྲ་འདྲ་བོ་ཞིག་གསུངས་སོང་། དེ་ཨ་ནི་ཀྱི་ཁུངས་འདྲ་བོ་དང་ཡང་ཀྱི་དགོངས་པ་དེ་བཞེས་ཡ་གཙོ་བོ་འདྲ་བོ་དེ་དེ་འདྲ་གསུང་དགོས་ཡ་ག་རེ་ཡིན་ན། ད་ནི་ད་ལྟ་དྲི་བ་ཐ་མ་དེ་ལ། དེ་འདྲའི་གི་ཨ་ནི་ལུགས་འབྱུང་དང་ལུགས་ལྡོག་གི་ཨ་ནི་ད་ལྟ་ཚད་མའི་སྐྱེས་བུ་སྒྲུབ་ཡ་དེ། ཆོས་རྒོལ་བ་དེ་ལ་ཡ་ཕྱི་རོལ་པ་བཞག་གི་མ་རེད། ཨ་ནི་ནང་པ་ལ་ཡ་ཞུ་ག་མ་དེ་འདྲའི་འདྲ་བོ་ཅིག་བཞག་དགོས་རེད་གསུངས་སོང་། དེ་ཚོ་ཨ་ནི་ཁུངས་འདྲ་བོ་དེ་ག་རེ་གི་ཡིན་མིན་གསལ་བོ་ཅིག་གསུང་རོགས་གནང་། ཐུགས་རྗེ་གནང་། ལན་གང་ཉུང་ཉུང་ཅིག་གསུང་རོགས་གྱིས། དེ་དང་པོ་དེ་ངའི་བརྗོད་གཞི་ཁོ་རང་གཙོ་བོ་དེ་ཚད་མའི་སྐྱེས་བུ་སྒྲུབ་ཡ་དེ་རེད་ལ། སངས་རྒྱས་བཅོམ་ལྡན་འདས་ཡོ། ཚད་མའི་སྐྱེས་བུ་སྒྲུབ་ཡ་དེ་རེད། བྱས་ཙང་ཚད་མའི་སྐྱེས་བུ་མ་རེད་ལབ་ཡོད་མ་རེད་ངས། ཚད་མའི་སྐྱེས་བུ་རེད་ལབ་སྒྲུབ་ཡོད་རེད། སྐྱེས་བུ་ཚད་མ་ཟེར་བ་དང་ཨ་ནི་རྟེན་འབྲེལ་གྱི་ སྐྱེས་བུ་ཚད་མ་ལབ་དེ་དེ་ལ་སྐྱེས་བུ་ཁོ་རང་ཚད་མ་དེ་ངའི་དེ་དེ་མ་རེད་ལབ། སྐྱེས་བུ་ཚད་མ་དེ་རེད་དེ་ཡིན་ནའི་སྐྱེས་བུ་ཁོ་རང་ཚད་མ་མ་རེད་ལབ་ངས། སྐྱེས་བུ་ཚད་མ། སྐྱེས་བུ་ཚད་མ་མ་རེད། སྐྱེས་བུ་ཚད་མ་མ་རེད་ལབ་ཡིན། ཚད་མའི་སྐྱེས་བུ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་ལབ་ཡིན། ལགས་སོ། ད་ནི། སྐྱེས་བུ་དེ་ཚད་མ་ཕར་འགྲོ་གི་བ་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ཚུར་འགྲོ་གི་བ་རེད་ཟེར་བ་རེད། ལགས་སོ། ད་དེའི་ཁྱད་པར་ག་རེ་ཡིན་ཧ་མ་སོང་། དྲི་བ། ལགས་སོ། ང་ལ་དྲི་བ་གཉིས་འདྲ་བོ་ཞིག་ཡོད། དེ་ཡིན་དུས་དྲི་བ་དང་པོ་དེ། དེ་ནས་དཔལ་ལྡན་ས་སྐྱ་པའི་གི་མཁན་པོ་རྣམ་གཉིས་ལ་ཅིག་གཏོང་ན་བསམ་སོང་། དེ་གང་ཡིན་ཟེར་ན་ང་རང་ནམ་རྒྱུན་དེ་ཐོག་ལ་ཏོག་ཙམ་དོགས་པ་འདྲ་བོ་ཅིག་ཟ་བསྡད་ཀྱི་ཡོད། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་གིས་རིགས་གཏེར་ནང་ལ་མར་གསུངས་ཡོང་དུས་ཡིད་དཔྱོད་ཀྱི་སྐོར་ནས། དེ་ནས་ཡིད་དཔྱོད་རྟགས་ལ་ལྟོས་མེད་དུ་དམ་བཅའ་ཙམ་ཡིན། རྟགས་ལ་ལྟོས་ན་ཡང་དག་དགག་ལྟར་སྣང་གཉིས་ལས་འདའ་བ་མེད་ཟེར། ད་མདོར་ན། མ་རེད། ཡིད་དཔྱོད་ཟེར་བཅད་ཤེས་རེད་བ། བཅད་ཤེས། བཅད་ཤེས་རིགས་པས་མཐའ་དཔྱད་ན། མ་རྟོགས་པ་དང་ལོག་རྟོག་དང་། ཡང་ན་ཚད་མ་ཉིད་འགྱུར་གྱི། དེ་ལས་གཞན་པའི་བློ་མི་སྲིད་ཟེར། དེ་ཁ་ཐུག་དེ་ནང་ལ། ཨ་ནི་བཅད་ཤེས་ཟེར་ཡ་དེ་ལ། ཨ་ནི་སྤྱིར་བཏང་གི་ཁོ་ཡུལ་རྟོགས་པ་ཡོད་མ་རེད་ཟེར་གྱི་གསུངས་འདུག་བ། ཨ་ནི་དེའི་ཁ་ཐུག་གི་རང་འགྲེལ་ནང་ལ་མར་གསུངས་ཡོང་དུས་བཅད་ཤེས་ཀྱི་ཡུལ་རྟོགས་པ་མེད་དེ། ཡུལ་སྐད་ཅིག་ནི་སྐད་ཅིག་མ་འགགས་ཟིན་པའི་ཕྱིར་ཟེར་ཡ་གཅིག་འགག་ཏུ་མ་ཟིན་ཀྱང་ཟེར། གལ་ཏེ་མ་འགགས་པའི་དབང་དུ་བཏང་ན་ཡང་ཨ་ནི་རྟོགས་ཟིན་པར་སླར་ཡང་རྟོགས་པ་མེད་དེ། ཤིང་གཅོད་ཟིན་པའི་གི་དེ་སླར་ཡང་སྐྱེ་བ་མེད་པ་བཞིན་ནོ་ཟེར་ནས་དཔེ་དེ་འདྲ་ཅིག་བཞག་ཡོང་དུས། ད་ཡིད་དཔྱོད་ཟེར་ཡ་དེ་ལ་ཁྱོན་ནས་ཡུལ་རྟོགས་པ་མེད་པ་འདྲ་བོ་ཅིག་གསུངས་འགྲོ་གི་འདུག་བ། དེ་ནི་རྟོགས་ད་དེ་གི་རྟོགས་ཚར་བ་ཡིན་ན་ཡང་བསྐྱར་རྟོགས་རྒྱུ་མེད་པ་འདྲ་བོ་ཅིག་ཡང་བསྟན་ཡོང་གི་འདུག་བ། དེ་ཡིན་དུས་དཔེར་ན་ནམ་མཁའ་འདྲ་བོ་ཅིག་ཡིན་པ་ཡིན་ན། ད་འདུས་མ་བྱས་ཀྱི་ཆོས་དེ་ཚོར་དེ་དོགས་པ་ཡོང་འདུག་བསམ་གི་འདུག་དེ་ཡིན་དུས་ནམ་མཁའ་འདྲ་བོ་ཅིག་ལ་བསམ་བློ་གཏོང་བ་ཡིན་ན། དཔེར་ན་ཁ་རྩང་ཡང་རྟོགས། དེ་རིང་ཡང་རྟོགས། ཡང་བསྐྱར་ཡང་བསྐྱར་རྟོགས་ཡ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་རེད་བ། དེ་ཡིན་དུས་ནི་ག་འདྲའི་ག་འདྲའི་ནམ་མཁའ། དཔེར་ན་ནམ་མཁའ་ཁ་རྩང་རྟོགས་པ་ཡིན་ན་དེ་རིང་ཡང་བསྐྱར་ངས་ཁ་རྩང་ནམ་མཁའ་དེ་རྟོགས་སོང་བསམ་ན་དེ་ནི། དྲི་བ་རྡོག་རྡོག་ཅིག་ནམ་མཁའ་དེ་དེའི་ཡིད་དཔྱོད་དེ་གི་མ་བཅད་ཤེས་དེ་གི་རྟོགས་གི་ཡོད་རེད་དང་ཡོད་མ་རེད། མ་རྟོགས་ན་ནི་མ་རྟོགས་སྟངས་འདྲ་བོ་ག་འདྲ་རེད། ད་མ་རྟོགས་ན་ཁོ་རང་ལས་ད་ངོ་ལས་དེ་ཅིག་དྲི་བ་རྡོག་རྡོག་ཅིག་གནང་དང་། རེད་བ། ལགས་སོ་ལགས་སོ། དྲི་བ་དྲི་མཁན་མང་པོ་ད་ཞིག་ང་རང་རེད། ད་གོང་དུ་སྤྱིར་བཏང་གི་དྲི་བ་གཉིས་གསུམ་ཙམ་མང་པོ་དྲིས་སོང་བ། དེ་ཡིན་དུས་ངས་སྤྱིར་བཏང་དྲི་བ་གཅིག་མ་གཏོགས་མི་འདྲི་བསམ་སོང་། དེ་ཡིན་ན་དེ་ནི་དྲི་ཆོག་ཡིན་ས་རེད་བསམ་སོང་། དེ་ནི་གཅིག་ག་རེ་ཡིན་ཟེར་ན། ང་ཚོ་འགྲེལ་བ་དེ། དེ་ནི་བློ་ངོ་རང་ལ་བཞག་འགྲོ་མཁན་ད་ཚད་མ་ཕྱི་རོལ་པ་ཟེར་དགོས་རེད་བ། མང་ཆེ་ཤོས་ཀྱི་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཚང་མ་ད་དེ་སུ་གི་ལན་རྒྱབ་པ་ཡིན་ན་འགྲིག་གི་ཡོད། དེ་ཡིན་དུས་འགྲེལ་བ་དེ་ད་བློ་ངོ་ལ་བཞག་འགྲོ་དུས། དེ་ནས་དཔེར་ན་ད་སྐྱེ་བ་དང་མི་རྟག་པ་གཉིས་པོ་དེ་བློ་ངོ་ལ་འབྲེལ་བ་གྲུབ་ལབ་དགོས་རེད་བ། ད་ངས་བསམ་ན། དེ་ནི་བློ་ངོ་ལ་ད་ཨ་ནི་སྐྱེ་བ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་སོང་ན། འོ་ཡང་རྒན་ཁྱེད་རང་བསམ་ཚུལ་དེ་མ་གསུངས་བྱས། ལགས་སོ། ངས་དྲི་བ་དྲི་བ། ལགས་སོ་ལགས་སོ། ད་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་སྐྱེ་བ་བློ་ངོ་གང་ཟག་དེ་གི་བློ་ངོ་ལ་སྐྱེ་བ་དེ་ལྡོག་སོང་ན་མི་རྟག་པ་དེ་ལྡོག་དགོས་རེད་པས། མི་རྟག་པ་དེ་ལྡོག་སོང་ན་སྐྱེ་བ་དེ་ལྡོག་དགོས་རེད་པས། དཔེར་ན་གང་ཟག་དེ་གི་བློ་ངོ་ལ་བྱས་པ་རྟོགས། མི་རྟག་པ་མ་རྟོགས་མཁན་དེ་ལ་བྱས་པ་ཁོ་བློ་ངོ་ལ་ཡོད་བསྡད་པ་འདྲ་བོ། མི་རྟག་པ་དེ་ཁོ་བློ་ངོ་ལ་ལྡོག་བསྡད་པ་འདྲ་བོ་ཅིག་མཐོང་གི་འདུག་ཟེར་བ། མི་རྟག་པ་ཁོ་བློ་ངོ་ལྡོག་ན་བྱས་པ་ཡང་ལྡོག་པར་ཐལ། མི་རྟག་པ་ལྡོག་པའི་ཕྱིར་བློ་ངོ་རང་ལ་འབྲེལ་བ་བཞག་ཡོང་དུས། ད་དེ་ག་འདྲས་ཟེར་དགོས་རེད་ཟེར་བ་དེ་དྲི་བ་གཉིས། ད་ལྟ་དང་པོ་ས་སྐྱ། ས་སྐྱ་མཁན་པོ་ལ་དྲི་བ་ཞིག་བཏང་སོང་། ད་དང་པོ་བཅད་ཤེས་ཀྱིས་ཡུལ་རྟོགས་མི་འདུག་ཟེར་ད། སྤྱིར་བཏང་ང་ཚོ་འདི་ལ་གྲུབ་མཐའི་གི་ཁྱད་པར་ཕྱེ་ནས། གྲངས་ཅན་པ་ཡིན་ན་ཡང་། གྲངས་ཅན་པའི་རྣ་བའི་མངོན་སུམ་འདི་གིས་སྒྲ་མི་རྟག་པ་རྟོགས། དེ་འདྲ་གསུང་གི་ཡོད་རེད། ད་སྐྱེས་བུ་འདི་གིས་རྟོགས་མི་རྟོགས་ཟེར་དེ་སྐྱེས་བུ་འདི་གིས་དེ་ལ་མངོན་སུམ་གྱིས་རྟོགས་མི་རྟོགས་ཙམ་བཞག་གི་མི་འདུག་ངེས་ཤེས་དྲངས་མ་དྲངས་ཙམ་ལ་བཞག་གི་འདུག་ཨ་ལ། ད་དེ་གི་བཅད་ཤེས་འདོད་པ་དྲན་པ་ཡིན་ཟེར་དུས་གང་ལ་ང་ཚོས་ཀྱི་ག་དུས་ཡིན་ན་ཡུལ་ཡ། ད་དེ་རིང་ཁྱེད་རང་གིས་གསར་པ་ཅིག་རྟོགས་ཚར་ན། རྟོགས་པ་རེད། ཧ་གོ་བ་རེད། སང་ཉིན་ནས་བཟུང་སྟེ་ཡང་བསྐྱར་ཅིག་དེའི་སྐོར་ལ་བསམ་བློ་བཏང་བཞག་པ་ཡིན་ན་དེ་ལ་དྲན་པ་རེད། ད་དེ་དེ་འདྲ་རང་ཡིན་ས་རེད་དྲ། དེ་ནས་འགྲེལ་བའི་སྐོར་ལ་འཕྲོས་ནས་ང་རང་ཅིག་དེ་ག་ཞིག་ག་རེ་ཞུ་འདོད་ཡོད་ཟེར་ན། ད་ལྟ་ཆོས་ས་བོན་གྱི་ཨ་ནི་འཆད་ཚེ་རྣམ་པར་ཕྱེ་བའི་ཁའི་འཇུག་ཚེ་གཅིག་ཏུ་འཁྲུལ་བས་ཐོབ། རེད་བ། ཨ་ནི་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་གསུངས་ཏེ་ས་བོན་མ་གཏོགས་གཞན་པ་གིས་རྩ་བ་ཉིད་ནས་གསུང་གི་མི་འདུག་དེ་ཨ་ནི་གཅིག་ང་ཚོ་ཡིན་ན་མང་ཆེ་གི་དགོངས་པ་ཅིག་ལ་ནི་ཡང་ཆོས་རྗེ་ས་པཎ་རང་གིས་ཡང་གསར་གཏོད་མཛད་བྱས་པའི་ཚིག་གསར་པ་ཅིག་བརྩམས་ཤིག་དེ་འདྲས་གསུངས་བཞག་པ་རེད་དགོངས་ཀྱི་ཡོད་ས་རེད། དེ་འདྲས་རྩ་བ་ཉིད་ནས་མ་རེད། འཆད་ཚེ་རྣམ་པར་ཕྱེ་བའི་ཁའི་འཇུག་ཚེ་གཅིག་ཏུ་འཁྲུལ་བས་ཐོབ་གསུངས་པས་དེ་ཨ་ནི་ད་ལྟ་ཆོས་གྲགས་ཀྱི་ཡ་ད་ལྟ་རྣམ་འགྲེལ་རང་འགྲེལ་གྱི་ནང་ལོགས་ལ་ཨ་ནི་འཆད་པར་བྱེད་པ་ན་དེ་ལྟར་རྣམ་པར་འབྱེད་པར་བྱེད་ཀྱི་ཐ་སྙད་འདོགས་པར་བྱེད་པ་རྣམས་ནི་མ་ཡིན་ཏེ། དེ་དག་ནི་རང་གི་དམིགས་པ་ཁོ་ན་དོན་བྱེད་པར་རུང་བ་ཡིན་པར་སེམས་ཤིང་། སྣང་བ་དང་རྣམ་པར་བརྟག་པར་བྱ་ཡི་རྣམ་པར་བརྟག་གཞིའི་དོན་དག་གཅིག་ཏུ་བྱས་ནས་འཇུག་གོ་གསུངས་ནས། ད་འཆད་པའི་ཚེ་ན་ཁ་ཁ་ཕྱེ་ནས་འཇོག་དགོས་རེད། འཇུག་པའི་ཚེ་ན་གཅིག་ཏུ་བྱས་ནས་འཇུག་དགོས་རེད་གསུངས་རེད། ད་དེ་ཨ་ནི་ད་ལྟ་བོད་ཀྱི་ཆོས་བརྒྱུད་ཆ་ཚང་གི་རྩ་བ་ཉིད་ནས་ལུང་དེ་གཟིགས་ན་ཡང་མ་གཟིགས་མདོག་མདོག་ད་ ད་དཔེ་མང་ཆེ་ལ་དེ་རྒྱུས་མངའ་ཡོད་ས་མ་རེད། དེ་འདྲས་ཅིག་མཛད་ཀྱི་འདུག་དེ་དེ་འདྲས་རང་མཛད་རོགས་མ་བྱེད། ག་རེ་བྱས་ནས་ལབ་པ་ཡིན་ན། ཨ་ནི་ཕྱི་ཚེ་རྣམ་པར་ཕྱེ་བའི་གི་འཇུག་ཚུལ་གཅིག་ཏུ་འཁྲུལ་ལས་ཐོབ་ཟེར་བ་དེ། ཨ་ནི་ཡུལ་བརྟག་པ་ནས་བྱས་ནས་འབྲེལ་བ་འགལ་བ། ཨ་ནི་ལྷག་པར་དུ་རྟགས་ཆོས་དོན་གསུམ་གྱི་སྐབས་སུ་ལ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྟགས་ཆོས་དོན་གསུམ་དེ་ཚོ་ཕྱེ་སོང་བ་ཡིན་ན། རང་མཚན་རྟགས་ཆོས་དོན་གསུམ། རང་མཚན་རྐྱང་པ་རྟགས་ཆོས་དོན་གསུམ་ལ་ཐེ་གི་ཡོད་མ་རེད། སྤྱི་མཚན་རྐྱང་པ་རྟགས་མཚན་དོན་གསུམ་ལ་ཐེ་གི་ཡོད་མ་རེད། ད་འདི་ནས་བྱས་ནས་ཡ་ཟབ་མོ་སྔགས་ཀྱི་སྐབས་སུ་ཡང་ཨ་ནི་རང་གི་ཡ་ཅིག་ལྟ་བ་ཡ་ལྟ་བ་དང་སྒོམ་པ་དང་སྤྱོད་པ་བཤད་པའི་སྐབས་སུ། སྒོམ་པའི་སྐབས་སུ་ལ་སྤྱིར་བཏང་ལྟ་བའི་སྐབས་སུ་ལ་དཔྱད་ནས་འཇུག་སྒོམ་པའི་ཚེ་ན་ཨ་ནི་འཇུག་ནས་ག་ས་རློམ་ནས་འཇུག་ཟེར་ཡ་ཅིག་ཡོད་རེད། དཔེར་ན་སོ་སོ་ཀྱེ་རྡོ་རྗེ་ཡིན་བསམ་གྱི་ཡོད་ན། རང་ཀྱེ་རྡོ་རྗེ་འབྲས་དུས་ཀྱི་ཀྱེ་རྡོ་རྗེ་དངོས་ཡིན་པ་རློམ་ནས་འཇུག་པ་ལ་སོགས་པ་གི་སྒོ་ནས་མན་ངག་ཁྱད་པར་དུ་འཕགས་པ་རེད། དེའི་མན་ངག་དེ་ཨ་ནི་ང་ཚོ་ད་ལྟ་ཆོས་ཀྱི་གྲགས་པ་གིས་གསུངས་ཡོང་དུས་གང་ལ་དེའི་ལུང་དེ་ཨ་ནི་ཆོས་ཀྱི་གཞན་པ་རྣམ་པ་གིས་མ་མཐོང་མདོག་དང་དེ་འདྲས་མ་མཛད་རོགས་བྱེད། ཅིག་མཛད་འདི་ལ་ཡ་འགྲེལ་བཤད་ཅིག་སྐྱོན་བྱེད་རོགས། དེ་ཚད་མེད་ཀྱི་ཡ་གཅིག་གི་ང་ཚོ་ཡང་བཤད་སྟངས་རྦད་ཁོ་རང་མི་འདྲ་བ་ཅིག་ཆགས་ཀྱི་རེད། ང་འདི་ན་གསལ་བཤད་ཅིག་ཞུ་གི་ཡིན་རོགས། དེ་ད་ལྟ་དེ་ག་ཚད་སྔར་རྟོགས་ཡང་བསྐྱར་རྟོགས་ཟེར་བྱས་རོགས། དེ་ང་ཚོ་ག་རེ་གསུང་གི་རེད་ལབ་བསམ་པ་ལ། ཤེས་པ་ཐམས་ཅད་གསར་སྐྱེས་རེད་གསུང་གི་རེད། མི་རྟག་པ་ཡིན་པ་ཡིན་ཙང་། གསར་སྐྱེས་ཡིན་པ་ཡིན་ཙང་། མདང་དགོང་རྟོགས་རྒྱུ་དེ་དེ་རིང་རྟོགས་ཀྱི་འདུག་ཟེར་བ་ཡིན་པ་ཡིན་ན། མདང་དགོང་རྟོགས་རྒྱུ་དེ་རིང་རྟོགས་པ་ཡོང་ཆོག་གི་རེད། ཡིན་ན་དེ་རྟོགས་ཟིན་རྟོགས་པ་ག་རེ་བྱས་ནས་མ་རེད་ཟེར་དུས། མདང་དགོང་རྟོགས་མཁན་གྱི་ཤེས་པ་དེ་ཁ་ཁ་རེད། དེ་རིང་རྟོགས་མཁན་གྱི་ཤེས་པ་དེ་ཁ་ཁ་རེད། ཁ་ཁ་ཡིན་པ་ཡིན་ཙང་། ཤེས་པ་ཁོ་རང་གི་དཔེར་ན་སྐད་ཅིག་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་གི་མཐོང་བའི་གི་དོན་དེ་ཁོ་མཐོང་མ་རེད་ཟེར། ཁོ་རང་གི་མཐོང་རྒྱུ་དེ་ཁོ་རང་དེ་རིང་ཐེངས་མ་དང་པོ་མཐོང་གི་ཡོད་རེད། བྱས་ཙང་གསར་དུ་རྟོགས་པ་རེད་ཟེར་ཅིག་འགྲེལ་བ་དེ་གི་སྐོར་དེ་ལ་ང་ཅིག་གསལ་བཤད་ཅིག་ཞུ་གི་ཡིན། དང་པོ་འདི་ནང་ལ་ང་ཚོ་ག་ཚོད་བགྲོ་གླེང་གནང་འོང་དུས་བསམ་པ་ལ། སྤྱིར་བཏང་འགྲེལ་བ་ལ་བདག་གཅིག་དང་དེ་བརྒྱུད་འབྲེལ་གཉིས་རེད། ཡིན་ན་ཡང་མང་ཆེ་བ་གི་དགོངས་པ་ལ་ག་རེ་འདུག་ལབ་ན། དེ་ནས་དེ་བརྒྱུད་འབྲེལ་ཡིན་ན། དེ་བརྒྱུད་འབྲེལ་གྲུབ་ན་དངོས་པོ་ཡིན་དགོས་ཀྱི་ཡོད་ཟེར། འདི་དཔེ་ཤུགས་ཆེན་པོ་འདུག་དེ་གསུང་གི་མ་རེད། དེ་བརྒྱུད་འབྲེལ་གྲུབ་སོང་ན་དངོས་པོ་ཡིན་གྱི་རེད་གསུང་གི་མ་རེད། འགྲེལ་བ་འདི་ལ་ཨ་ནི་དངོས་འབྲེལ་ལྡོག་འབྲེལ་ཟེར་གྱི་ཁོ་དངོས་འབྲེལ་བརྒྱུད་འབྲེལ་ལྡོག་འབྲེལ་ཟེར་གྱི་གསུང་ཡ་ཡོད་རེད། ཡིན་པ་ཡིན་ཙང་དཔེར་ན་མེ་དང་དུ་བ་གཉིས་ལ་དེ་བྱུང་གི་འབྲེལ་བ་གྲུབ་པ་ནང་བཞིན་གྱི་མེ་མེད་དང་དུ་མེད་གཉིས་ལ་དེ་བྱུང་གི་འབྲེལ་བ་གསུང་གི་རེད། བྱས་པ་ཡོད་པ་དང་མི་རྟག་པ་ཡོད་པ་གཉིས་ལ་བདག་གཅིག་རེད་ཀྱི་འབྲེལ་བ་གསུང་གི་རེད། འབྲེལ་བ་གྲུབ་གསུང་གི་རེད། འབྲེལ་བ་མ་ཡིན་འབྲེལ་བ་གྲུབ་གསུང་སྟངས་ཤིག་ཡོད་རེད། དེ་ད་ལྟ་རྙོག་དྲ་དེ་མི་དགོས་པ་བྱས། ཡིན་ན་དེ་བྱུང་འབྲེལ་གྲུབ་ན་དངོས་པོ་ཡིན་དགོས་རེད་ཟེར་ན་དངོས་པོ་ཡིན་དགོས་ཀྱི་མ་རེད། མེ་མེད་དང་དུ་མེད་གཉིས་ལ་དེ་བྱུང་གི་འབྲེལ་བ་གྲུབ། མེ་མེད་དང་དུ་མེད་གཉིས་དེ་བྱུང་འབྲེལ་མ་ཡིན་འདུག་བྱས་ནས་གསུང་གི་རེད། ཧེ་ལོ། ང་དྲི་བ་ཞུ། ངས་རྒན་མཁན་པོ་ཐུབ་བསྟན་དགེ་ལེགས་མཆོག་ལ། མ་རེད་ད་ཨེ། ཁོའི་རྒྱུད་ཀྱི་མངོན་སུམ་གཅིག་གིས་སྒྲ་མི་རྟག་པ་རྟོགས་འདུག་བ། ལོས། འོ་གྲངས་ཅན་པའི་རྒྱུད་ལ་སྒྲ་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་ཡོད། ཡོད། སྒྲ་རྟག་པ་འཛིན་པའི་རྟགས་འཛིན་ཀུན་བཏགས་སོ་སོ་སྐྱེ་བོའི་རྒྱུད་ལ། སོ་སོ་སྐྱེ་བོའི་རྒྱུད་ལ་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་བློ་ཡོད་གསུངས་རེད། མདོ་སྡེ་པ། སྒྲ་རྟག་པ་འཛིན་པའི་རྟགས་འཛིན་དང་སྒྲ་མི་རྟག་པ་མངོན་སུམ་རྟོགས་པའི་བློ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་ཡོད་ཆོག་པར་ཐལ། མངོན་སུམ་དང་རྟོག་པ་གཉིས་ཡོད་ཆོག་གི་རེད། མ་རེད་ད། སྒྲ་མི་རྟག་པ་མངོན་སུམ་དུ་རྟོགས་བཞིན་པའི་གང་ཟག་གི་རྒྱུད་ལ་སྒྲ་རྟག་པ་འཛིན་པའི་རྟགས་འཛིན་ཀུན་བཏགས་གང་འདྲས་སེ་ཡོང་གི་རེད། ཡོང་གི་རེད། ད་ང་ཚོ་ཡོང་ཆོག་རེད་བ། ཁྱེད་རང་གིས་འདི་དེ་མཐོང་བསྡད་པ་ཡིན་ན་ཡང་ཨ་ལས་ད་འདི་རེད་མི་འདུག་དཔེར་ན་ཁྱེད་རང་གིས་ཐག་པ་འདྲ་བོ་ཅིག་མཐོང་བསྡད་པ་ཡོད་ན་ཡང་དེ་གྲུ་རེད་འདུག་བསམ་བསམ་དེ་ནི་ཡོང་ཆོག་གི་རེད། མིག་འཁྲུལ་གི་མ་རེད། ང་ཚོ་ཟེར་བ། ཁྱེད་རང་གིས་རེད་བ། ཐག་པ་མཐོང་ཡོང་དུས་སྒང་ལ་ཐག་པ་དེ་ལ་ཁྲ་བོ་རེད་འདུག་བསམ་ཡོང་དུས་སྒང་ལ་མིག་འཁྲུལ་ཡོད་མ་རེད། ད་ཐག་པ་དེ་ག་རང་མཐོང་རེད། ཡིན་ན་ཡང་བློ་དེ་གིས་གྲུ་རེད་འདུག་བསམ་དེ་རེད་ད། དེ་ཡོང་ཆོག་གི་རེད། རྟོག་མེད་ཤེས་པ་དང་རྟོག་པ་མ་རེད། གང་ཟག་དེ་གིས་སྒྲ་མི་རྟག་པ་མངོན་སུམ་དུ་རྟོགས་རེད་བ། རྟོགས་རེད། གང་ཟག་དེ་གིས་རྟོགས་མ་རེད། ཨོ་དེའི་རྒྱུད་ལ་དེ་རྟོགས་པའི་མངོན་སུམ་ཡོད་པས། ཡོད། གང་ཟག་དེའི་རྒྱུད་ཀྱི་བློ་གིས་རྟོགས་འོང་དུས་གང་ཟག་རྟོགས་ཟེར་ཐ་སྙད་རྒྱག་དགོས་མ་རེད་པས། བྱ་དགོས་མ་རེད། གང་ཟག་དེ་གིས་རྟོགས་མ་རྟོགས་དེ་ངེས་ཤེས་དྲངས་མ་དྲངས་ལ་བཞག་དགོས་རེད། བྱས་ཙང་། བྱས་ཙང་མ་རྟོགས་པར་ཐལ་ལབ་ཀྱི་རེད། མ་རྟོགས། གང་ཟག་དེ་གིས་མ་རྟོགས། དེའི་རྒྱུད་ཀྱི་མངོན་སུམ་དེ་མ་རྟོགས་པར་ཐལ། ཅི་ཕྱིར། ཕྱིས་དྲན་པ་དྲན་ཡ་མེད་པའི་ཕྱིར། མ་ཁྱབ། དེ་ཅི་བྱེད་ད་ལྟ། ད་འགྲིག་ཟེར་བ། ལ། ཨོ་དེར་དེར་དེར་ད། ལ་དེ་སོ་སོ་སྐྱེ་བོ་ཞིག་ང་ཚོ་དེ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་གཞིར་བཞག་ཡིན། ཁྱེད་རང་ས་སྐྱ་པ་གིས་ཚད་མ་བཤད་ཡོང་དུས་སྒང་ལ་གང་ཁོ་རང་ལ་ཡོད་རེད། རྣལ་འབྱོར་རྟོག་པ་བསམ་མི་ཁྱབ། འདིའི་སྐབས་ལ་རྣལ་འབྱོར་རྟོག་པ་གི་སྐོར་ལ་བཤད་ཀྱི་མེད། མ་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་རྣམ་དག་གི་རྒྱུད་ལ་རེད་བ། ངེས་ཤེས། འདི་རེད་དོ་རྒན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་རྣམ་དག་གི་རྒྱུད་ལ་སྒྲ་མི་རྟག་པ་ཤེས་འདོད་ཡང་ཡོད། སྒྲ་མི་རྟག་པ་མངོན་སུམ་དུ་རྟོགས་ཟེར་དུས་ཞུ་ཡ་རེད་བ། ལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་རྣམ་དག་གི་རྒྱུད་ལ། སྒྲ་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་ཡང་ཡོད། སྒྲ་མི་རྟག་པ་ཤེས་འདོད་ཡང་ཡོད་ཟེར་གཉིས་ཀ་རེད་བ། ཡོད། འོ་ད་དེ་ནི་འདོད་ཟེར། མ་རེད། དཔེར་ན་ཁྱེད་ན་ད་ཤེས་རིག་གི། ངས་མ་དག་བློ་ཅན་ལ་གཟུགས་སོགས་དག་ནི་ཆོས་དེ་དག་གཟུང་བའི་མཚན་ཉིད་ཤེས་པ་དང་མ་དག་བློ་ཅན་ལ་ཡིད་ཆེས་རྣམ་དཔྱོད་རྟོག་པ་བསམ་མི་ཁྱབ་ལོ་རེད་བ། རེད་རེད། དེ་མ་དག་བློ་ཅན་དེ་སོ་སོའི་སྐྱེ་བོ་ལ་ལབ་ཀྱི་ཡོད་རེད་པས། ཨ་ནི་སངས་མ་རྒྱས་པའི་གང་ཟག་ལབ་ཀྱི་ཡོད་རེད་པས། ག་རེ་ལབ་དགོས་རེད། ད་ཁྱེད་ཀྱིས་མཚམས་ཅིག་བཞག་གི་འདུག་བ། མ་དག་བློ་ཅན་དེ་ཉོན་སྒྲིབ་ཤེས་སྒྲིབ་གཉིས་ཀ་གི་མ་དག་པ་ཅིག་ལ་བཞག་གི་ཡོད་རེད་པས། ག་རེ་བཞག་གི་ཡོད། ལགས་སོ་ལགས་སོ། ངས་འགྲེལ་བ་ཡག་པོ་རྒྱག་གི་ཡོད། རྣལ་འབྱོར་རྟོག་པ་བསམ་མི། ཀུན་ཏུ་ཐ་སྙད་པའི་ཚད་མ་ཤེས་ཟེར་བརྗོད་ར། དེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། ཡུལ་གྱི་འགྲོ་སྟངས། རྣམ་རྟོག་གི་འགྲོ་སྟངས། དོན་སྤྱི་གི་འགྲོ་སྟངས། དེ་ཨ་ནི་ཡུལ་དེ་ག་འདྲས་འཇུག་གི་འདུག་ཡུལ་དེ་ལ་རང་མཚན་གསན་ལ་དང་པོ་ཁྱེད་གསན་ཡ། ཤེས་བྱེད་པ་མ་གནང་། ཡུལ་དེ་ལ་རང་མཚན་དང་སྤྱི་མཚན་བློ་དེ་གི་འཇུག་དུས་སྒང་ལ་ཨ་ནི་སྒྲུབ་འཇུག་དང་སེལ་འཇུག་ལ་སོགས་པ་དེ་ཚོ་ཆ་ཚང་སྐབས་འདིར་ཚད་མ་རིགས་གཏེར་གྱི་ནང་ལོགས་ལ་གཙོ་བོ་གཙོ་བོ་འདྲ་བོ་དེ་ཀུན་ཏུ་ཐ་སྙད་པའི་ཚད་མ་སོ་སོ་སྐྱེ་བོ་གིས་ག་འདྲས་བྱས་ནས་བསམ་གྱི་རེད། ག་འདྲས་འཇུག་གི་རེད་ཟེར་ནས་དེ་ཡ་དཔྱད་གཞི་བྱས་ནས་གསུང་གི་ཡོད་རེད། འདི་རེད་ད། མ་ད། རྣལ་འབྱོར་རྟོག་པ་ལ་སྐད་ཆ་བཤད་སོང་བ་ཡིན་ན་ཚད་མ་ནང་ལོགས་ལ་ཚད་མ་ནང་ལོགས་ལ་བཤད་བསྡད་པ་དང་རྣམ་འབྱོར་མངོན་སུམ་དང་འདི་ཚོ་ཚང་མ་བཤད་གི་རེད་བ། ལགས་སོ། རེད་བ། ལགས་སོ། རེད་བ། ལགས་སོ། འདི་ཚོ་ཚང་མ་དེ་ག་རེ་ཟེར་མ་དག་བློ་ཅན་རྐྱང་རྐྱང་དབང་དུ་བྱས་མ་རེད་བ། མ་རེད། མ་རེད་བ། ད་འདི་གི་མ་རེད་པ། འདི་གི་རེད་བ། རྣལ་འབྱོར་ང་ཚོ་གི་ཡུལ་དེ་ལ་དཔེར་ན་ཡུལ་དེ་ལ་མེད་དགག་དེ་དོན་སྤྱི་གི་རྟོག་པ་གིས་འཛིན་དགོས་རེད་ཟེར་སྐད་ཆ་བཤད་རོགས། འདི་སོ་སོ་སྐྱེ་བོ་ལ་འགྲོ་གི་རེད། ད་ཡང་རྣལ་འབྱོར་འཕགས་པ་ལ་འགྲོ་དུས་དེ་ག་ལ་ངས་ཁ་སང་ཞུས་ཡིན་པ། སེམས་ཙམ་པ་གི་ལུགས་ལ་ཡང་ཨ་ནི་དེ་བཞིན་ཉིད་དེ་མེད་དགག་རེད། ཡིན་ནའི་དེ་རྟོགས་པའི་བློ་དེ་ད་གང་ཟག་དེ་དང་དེ་གི་རྟོགས་མ་རྟོགས་ལ་ག་རེ་ལྟ་དེ་དེ་གང་ཟག་དེ་དང་དེ་གི་རྟོགས་མ་རྟོགས་ལ་ག་རེ་ལྟ་ལོ། གང་ཟག་དེ་དང་དེ་གི་ངེས་ཤེས་འདྲེན་མ་འདྲ་ལྟ་ལོ་རོ། རེད། ད་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་གང་ཟག་དེ་དང་དེ་ལ་མ་ཆ་ར་ད། རེད། སོ་སོ་སྐྱེ་བོ་རེད། ད་གང་ཟག་དེ་དང་དེ་གི་རྟོགས་མ་རྟོགས་ག་རེ་བཞག་ཟེར་ན། སོ་སོ་སྐྱེ་བོ་རེད། གང་ཟག་དེ་དང་དེ་གི་རྟོགས་མ་རྟོགས་ལ་ག་རེ་བཞག་ལོ་ན། སོ་སོ་སྐྱེ་བོ་གི་རྟོགས་མ་རྟོགས་དེ་ངེས་ཤེས་དྲངས་མ་དྲངས་ལ་བཞག་གང་ཟག་དེ་དང་དེ་གི་གང་ཟག་དེ་དང་དེ་གི་དེ་རྟོགས་མ་རྟོགས་ལ་ག་རེ་བཞག་ཟེར་གཞི་དེ། གང་ཟག་སྤྱི་ལྡོག་ནས་བཤད་ན་ངེས་པ་མི་འདུག་ཨ་ཡ། གང་ཟག་དེ་དང་དེ་གི་དེ་རྟོགས་མ་རྟོགས་ཚད་ཀྱི་ཆོས་ནི་མེད་རེད་པས། ལ། གང་ཟག་དེ་དང་དེ་གི་གཞི་དེ་དང་དེ་རྟོགས་མ་རྟོགས་ཚད་ཀྱི་ཆོས་ནི་མེད་རེད་པས། མཚན་ཉིད་ལ་ཡིན་པས། ཚད། ཚད་གཞི་ཚད་གཞི། གང་ཟག་དེ་དང་དེ་གི་རྟོགས་ན་འདི་འདྲའི་དགོས་རེད། འདི་འདྲའི་དགོས་ཚད། ཚད། བཀའ་བཅུ་པ། ཕྱིན་ཅི་ལོག་གི་སྒྲོ་འདོགས་སེལ་བ། ད་འདི་སོང་ཙང་གང་ཟག་དེས་རྟོགས་པའི་ཚད་ཡོད་རེད་པས། ཡོད་རེད། ད་ལྟ་གང་ཟག་དེས་རྟོགས་པའི་ཚད་ག་རེ་རེད། ད་ལྟ་ད་ཅི་སྔོན་ལ་ངེས་ཤེས་འདྲེན་ཟེར་དེ་སེམས་ཅན་ལ་རེད་ཟེར་བ། གང་ཟག་དེས་རྟོགས་པའི་ཚད་ཡོད་རེད་པས་དྲི་བ་དང་ཟེར་བ། དེ་ལ་ལན་སྐྱོན་དང་འདི་དྲི་བ་བྱེད། ཕྱིན་ཅི་ལོག་གི་སྒྲོ་འདོགས་སེལ་མ་སེལ་རེད། ཕྱིན་ཅི་ལོག་གི་སྒྲོ་འདོགས་སེལ་མ་སེལ་རེད། ཕྱིན་ཅི་ལོག་གི་སྒྲོ་འདོགས་སེལ་བ་ཡིན་ཟེར། ད་འདི་དྲི་བ་བྱེད་རོགས། ད་འདི་ནས་ད་འདི། ཝེ་ཝེ། དེ་ཝེ་ཝེ་རྒན་ཁྱེད་རང་དེ་ལན་རིག་ཡོད་མ་རེད་ད། ཝེ་རྒན་རྒན་རྒན་འཇམ་དབྱངས། དེ་རེད་རེད། ཝེ། ད། སྒྲོ་འདོགས་དེ་སྒྲོ་འདོགས་སེལ་བ་ལ་ངེས་ཤེས་ཡིན་དགོས་ཟེར། ས་སྐྱ་པཎྜི་ཏ་ལོར་མངོན་སུམ་སྒྲོ་འདོགས་ཁྱོན་ནས་མི་སེལ་ཟེར། ས་སྐྱ་པཎྜི་ཏ་རྩ་བའི་དམ་བཅའ་རེད་པ། མངོན་སུམ་གྱི་སྒྲོ་འདོགས་རྩ་བ་ཉིད་ནས་མི་སེལ་གསུངས་ཡོད་མ་རེད། རྣལ་འབྱོར་མངོན་སུམ་གྱི་སྒྲོ་འདོགས་སེལ་གྱི་རེད་ད། མངོན་སུམ་གྱི་སྒྲོ་འདོགས་རྩ་བ་ཉིད་ནས་སེལ་ཡོད་སེལ་གྱི་མ་རེད་གསུངས་ཡོད་མ་རེད་ད། རྣལ་འབྱོར་མངོན་སུམ་གྱི་སྒྲོ་འདོགས་སེལ་གྱི་རེད། ངེས་པ་དང་ནི་སྒྲོ་འདོགས་མངོན་སུམ་ལ་སྒྲོ་འདོགས་འགག་གི་རེད་གསུངས་འདུག་བ། མངོན་སུམ་ཡིན་ན་སྒྲོ་འདོགས་སེལ་བས་མ་ཁྱབ། དེ་དབང་ཤེས་ཀྱིས་ག་རེ་བྱས་ནས་སྒྲོ་འདོགས་བཅད་ཀྱི་མེད་རེད། ལ། དབང་ཤེས་ཀྱིས་བུམ་འཛིན་མིག་ཤེས་ཚད་མ་གིས་ག་རེ་བྱས་སྒྲོ་འདོགས་བཅད་ཀྱི་མེད་རེད། འདི་ག་རེ་ཟེར་ན་རེད་བ། ཡ་ད་གསུངས་སོང་ཨ། རྣལ་འབྱོར་མངོན་སུམ་གྱི་སྒྲོ་འདོགས་བཅད་ཀྱི་མེད་རེད། ག་འདྲ་བྱས་ནས་སྒྲོ་འདོགས་འདི་བུམ་པ་རྟོགས་རེད་བ། གང་ལྟར་ཡང་བུམ་པ་རྟོགས་དེ་བུམ་མེད་བཅད་ཀྱི་རེད་བ། གང་ཟག་དེ་རྒྱུད་ལ་ངེས་ཤེས་ཡང་འདྲེན་གྱི་རེད་བ། དེ་ནི་རྣལ་འབྱོར་མངོན་སུམ་གྱི་ལག་པ་གིས་སྒྲོ་འདོགས་བཅད་ལ། བུམ་འཛིན་མིག་ཤེས་ཚད་མ་གིས་སྒྲོ་འདོགས་མི་བཅད་ཁྱད་པར་ཅིག་བཤད་ད། ཁྱེད་རང་སེམས་ཡ། ཁྱེད་རང་སེམས་ཁྱེད་རང་གིས་ག་རེ་གོ་བ་བླང་གི་འདུག་ལབ་ན། བུམ་འཛིན་མིག་ཤེས་དེ་གིས་བུམ་པ་དེ་མཐོང་ཡོང་དུས་ག་ལ་བུམ་མིན་དེ་ཡང་ཧ་ལམ་ཅིག་བློ་དེ་གིས་རྟོགས་པ། ང་ཚོ་ད་ལྟ་དེ་དངོས་རྟོགས་ཤུགས་རྟོགས་བཤད་ཆོག་དེ་འདྲས་ཅིག་ས་སྐྱ་པ་ལ་ཡོད་མ་རེད། རེད་བ། ཐུགས་རྗེ་ཐུགས་རྗེ། ད་འདི་ད་དེ་ཚེ་ཤག་ཅོ་རོ། ད་དྲི་བ་གཉིས་པ་དེ་ཀུ་ཅི་ཀུ་ཅི་ཀུ་ཅི། དྲི་བ་གཉིས་པ་དེ། དྲི་བ་ད་འདི་ད་དྲི་བ་མང་པོ་ཞིག་དྲི་བ་གཉིས་པ་དེ་རང་ད་གཅིག་པ་རེད། དྲི་བ་མང་པོ་དཔེ་མང་པོ་འདུག་ད་འདི་ད་ལྟ་དེ་ཅི་ཞིག་ད་ད་དྲི་བ་མ་ནས་ཅིག་བཏང་ད། ཐ་མ་དེ་ལ། ད་ལྟ་མར། བང་རིང་ད་ལ་ཡོད་རེད་བློ་ཨ་ཙར། ཅིག་དྲི་བ་གནང་ད། མཁན་པོ་ཐུབ་བསྟན་ཀུན་ལེགས་ལགས་ཡིན། ངའི་དྲི་བ་དེ་ཁ་སང་མཁན་པོ་ལགས་ཡིན་དུ་གསུངས་སོང་ག་རེ་ཚ། ད་ལྟ་ང་ཚོ་སེམས་ཙམ་པའི་གི་དེ་ཡོད་ར། གང་ཚ་ད་ལྟ་ཚད་མ་རྣམ་འགྲེལ་དེ་སེམས་ཙམ་པའི་གི་རང་གཞུང་མ་རེད་གསུངས་སོང་ར། དབུ་མ་རང་རྒྱུད་པའི་ལུགས་ལ་རེད་གསུངས་སོང་། ཨ་ནི་སེམས་ཙམ་གྱི་ལྟ་བ་མཐར་ཐུག་དེ་ཨ་ནི་གཞུང་ག་པར་ག་བ་ནས་གསུངས་ཡོད་ན་ཟེར་གཅིག་བྱས་ར། ཨ་ནི་ད་ལྟ་ཨ་ནི་རྒན་བསྟན་འཛིན་ཀླུ་སྒྲུབ་ལ་གཅིག་ཡིན་ར། ཨ་ནི་ད་ལྟ་གི་སྔ་འགྱུར་རྙིང་མའི་ལུགས་ལ་ཨ་ནི་རིགས། སྔ་འགྱུར་རྙིང་མའི་ལུགས་རང་བཞིན་གནས་རིགས་དང་ད་ལྟ་རི་བོ་དགེ་ལྡན་པའི་ལུགས་རང་བཞིན་གནས་རིགས་གཉིས་ལ་དཔེ་གི་ཕྲ་རགས་ཀྱི་ཁྱད་པར་ཆེན་པོ་ཡོད་རེད་ཅེས་གསུངས་སོང་ར། དེ་གཉིས་ལ་གཅིག་གསལ་བཤད་ཡག་པོ་ཞིག་རྒྱག་རོགས་བྱེད། ཁོ་གཉིས་གཉིས་ལན་བསྡུས་བསྡུས་བྱེད། ལགས་སོ། ད་ངས་ད་ལན་བསྡུས་བསྡུས་ཀྱི་འདོད་བྱ་ནི་འདྲི་ས་རེད། ཚད་མ་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་ཏུ་དབུ་མ་པ་ལྟར་དུ་གནས་ཀྱི་རེད་ལབ་དགོས་དུས་སེམས་ཙམ་པ་ལྟར་དུ་བཤད་ཀྱི་མ་རེད་ལབ་དགོས་ཡོད་མ་རེད། ད་ལྟ་འདི། ངས་འདི་ནང་ལ་ལུང་གཅིག་ཚུར་དྲངས་བཞག་ཡོད། ད་དེ་གསལ་པོ་ཅིག་ཞུས་བཞག་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་འདི་ག་རེ་རེད་ཟེར་ན། རྒྱན་མཁན་པོ་དང་ཉི་མ་སྦས་པ། ད་ལྟ་འདིར་ད། ཉི་མ་སྦས་པ་དངོས་སློབ་གཉིས་ཀས་ཟེར། དངོས་ན་ཐ་དད་གནས་པ་ནི། དེ་ལྟར་དེ་ལ་བརྟེན་པ་ཡི། དེ་ཡིས་བསླད་པ་ཉིད་ཡིན་ན། དེ་དག་ཐ་དད་ཀྱང་བསླད་འགྱུར་ཟེར། ད་དབུ་མ་པའི་གི་ལྟ་བ་མཐར་ཐུག་ཏུ་བསྟན་གྱི་རེད། དེ་དག་ཐ་དད་ཀྱང་བསླད་འགྱུར། གཟུང་དང་འཛིན་པའི་རྣམ་པ་ལས། མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར། རང་བཞིན་མེད་པར་རབ་ཏུ་བཤད་ཟེར་བ་དེ་སེམས་ཙམ་པའི་ལྟ་བ་མཐར་ཐུག་བཤད་ཀྱི་རེད། ཕུང་པོ་ལ་སོགས་བྱེ་བྲག་གི། མཚན་ཉིད་ཐམས་ཅད་བྱིས་པར་ཡིན། ཁྱད་པར་ཅན་དུ་བསྟན། དེས་ཀྱང་དེ་དང་མཚན་ཉིད་འདྲ་ཟེར་བ་དེ་མདོ་སྡེ་པའི་གི་སྟོང་ཉིད་བདག་མེད་ཟེར་ན་འདྲ་དེ་བསྟན་གྱི་རེད། དེ་ཟེར་ནས་དེ་གསུམ་ལ་བཞག་དགོས་ཀྱི་རེད་ཟེར། རྒྱན་མཁན་པོ། ཨ་ནི་རྒྱན་མཁན་པོ་གི་དངོས་སློབ་ཉི་མ་སྦས་པ་གཉིས་ཀྱིས་དེ་ལ་མར་བཞག་གི་འདུག་བྱས་ཙང་རྣམ་འགྲེལ་ནང་ལོགས་ལ་ཡང་བཀའ་པོད་ལྔ་གི་ནང་ནས་སེམས་ཙམ་པའི་ལྟ་བ་མཐར་ཐུག་བསྟན་གྱི་རེད། ཡིན་ན་ཡང་ཚད་མ་རྣམ་འགྲེལ་གྱི་བསྟན་བྱ་ལྟ་བ་མཐར་ཐུག་དེ་སེམས་ཙམ་པ་རེད་ཟེར་ན་མ་རེད། སེམས་ཙམ་པའི་ལྟ་བ་མཐར་ཐུག་བསྟན་ཡས་ཡོད་ཟེར་ན་བསྟན་ཡས་ཡོད། འོ་བསྟན་བྱ་མཐར་ཐུག་དེ་ལྟ་བ་མཐོ་ཤོས་མཐོ་ཤོས་དེ་དབུ་མ་པ་དེ་རེད། འོ་ངས་དེ་འདྲ་ལབ་དགོས་རེད། ལགས་སོ། ཨ་ནི་ངས་ཞུ་ཡ་ལ་ག་རེ་ཟེར་ན། སྤྱིར་བཏང་ངས་རིགས་ཟེར་ག་འདྲས་ཅིག་རེད་ཟེར་ན། སྤྱིར་བཏང་སངས་རྒྱས་ཀྱི་སྐུ་འགྱུར་རུང་ཅིག་ལ་རིགས་ཟེར་ཡོད་རེད་བ། རི་བོ་དགེ་ལྡན་གྱི་གཞུང་ལ་བཤད་ན་རེད་བ། ད་རི་བོ་དགེ་ལྡན་གྱི་གཞུང་ལ་རིགས་ཟེར་དེ་སངས་རྒྱས་སྐུ་འགྱུར་རུང་ཙམ་ཡང་གསུང་གི་ཡོད་མ་རེད། ད་འདི་ད་ལྟ་ག་རེ་ཟེར་ན་རིགས་ཟེར་ད་རང་བཞིན་གནས་རིགས། དྲི་མ་དང་བཅས་པའི་སེམས་ཀྱི་སྟེང་གི་ཆོས་ཉིད་ཅིག་ལ་རིགས་གསུང་གི་ཡོད་རེད། ད་དྲི་མ་དང་བཅས་པའི་སེམས་ཀྱི་སྟེང་གི་ཆོས་ཉིད་ཟེར་མཁན་དེ་ཁོང་རྣམ་པས་ག་འདྲ་ཅིག་ཞལ་གྱིས་བཞེས་ཀྱི་ཡོད་ཟེར་ན། ད་ལྟ་ང་རང་ཚོ་སེམས་ཡོད་རེད་བ། སེམས་དེ་བདེན་པར་གྲུབ་པ་རེད་མ་གྲུབ་པ་རེད་ཟེར་ན་བརྟག་ཅིང་དཔྱད་ན་སེམས་དེ་བདེན་པར་མ་གྲུབ་པ་རེད་བ། ཡིན་ཙང་སེམས་ཀྱི་སྟེང་དུ་བདེན་པར་གྲུབ་པ་བཀག་ཙམ་གྱི་མེད་དགག་ཅིག་ཡོད་རེད་བ། འོ་དེ་ག་རང་ལ་ག་རེ་ཟེར། རང་བཞིན་གནས་རིགས་དྲི་མ་དང་བཅས་པའི་སེམས་ཀྱི་སྟེང་གི་ཆོས་ཉིད་དེ་ལ་རང་བཞིན་གནས་རིགས་དེ་སངས་རྒྱས་ཀྱི་སྐུ་འགྱུར་རུང་ནུས་པ་དང་ལྡན་གྱི་རེད་གསུང་གི་ཡོད་རེད། མཁྱེན་སོང་ཨ། ད་སྔ་འགྱུར་རྙིང་མ་པ་ཡིས་འདི་ཙམ་རེད་པས་ལབ་ན་དེ་ཙམ་མ་རེད། དེ་རྟགས་ལ་བརྟེན་ནས་ག་རེ་ཟེར་ན་འདི་ལ་ཤེས་རབ་སྤྱོད་པའི་དབུ་མ་པ་དང་དེ་ནི། ཟུང་འཇུག་འབྲས་བུའི་དབུ་མ། རྒྱུ་ཤེས་རབ་དབུ་མ། ཟུང་འཇུག་འབྲས་བུའི་དབུ་མ་ཟེར་སྔ་འགྱུར་གྱི་ཐ་སྙད་བྱས་ན་ཡང་འདྲ། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་བའི་ཐ་སྙད་བྱས་ན་ཡང་འདྲ། ད་ལྟ་རི་བོ་དགེ་ལྡན་པས་གསུངས་ཡོད་ན་རྣམ་གྲངས་པའི་དོན་དམ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དེ་ག་རེ་ཟེར་ན། ང་རང་ཚོ་སེམས་ཀྱི་སྟེང་གི་ཆོས་ཉིད་ཡེ་ནས་སངས་རྒྱས་ཡིན་པ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་ལྟ་ནས་སེམས་སྟེང་གི་ཆོས་ཉིད་དེ་ལ་སྐུ་དང་ཡེ་ཤེས་དེ་ཚོ་རང་ཆས་ནས་ཡོད་རེད། དཔེ་བཞག་པ་ཡིན་ན་ད་ལྟ་ཉི་མ་ནམ་མཁའ་ལ་ཉི་མ་ཤར་ཡོད་དུས་སྐབས་སུ་ལ། ཨ་ནི་ཉི་མའི་འོད་དང་འོད་ཟེར་ག་འདྲས་ཅིག་ཡོད་ན་ཡང་སྤྲིན་པས་གཡོགས་བསྡད་པའི་སྐབས་སུ་ལ་ནག་པོ་འདྲ་བོ་ཆགས་པ་ཡིན་ན་ཡང་། ཉི་མའི་འོད་དང་འོད་ཟེར་དེ་ཆུང་དུ་ཡང་འགྲོ་ཡོད་མ་རེད་ལ། ཨ་ནི་སྤྲིན་པ་ཕར་སེལ་འགྲོ་དུས་སྐབས་སུ་ལ་འོད་དང་འོད་ཟེར་ཆེ་རུ་འགྲོ་ཡ་ཡང་ཅི་གང་ཡོད་མ་རེད། མཁྱེན་གྱི་འདུག་བ། འོ་དེ་ངས་ད་ལྟ་རང་ཆས་ག་རེ་སོ་སོ་རྒྱུད་ལ་ཡོད་པ་དེ། དེ་ཚོ་ག་ལ་བར་སངས་རྒྱས་ཀྱི་སྐུ་མངོན་དུ་གྱུར། སྒྲིབ་པ་སྤངས་པའི་སྟོབས་ཀྱིས་སངས་རྒྱས་ཀྱི་སྐུ་མངོན་དུ་གྱུར་གསུང་གི་ཡོད་རེད། མཁྱེན་གྱི་འདུག་བ། འོ་དེ་ས་སྐུ་དང་དེ་འདྲ་བོ་དེ་ཨ་ནི་སྐུ་དང་ཡེ་ཤེས་དེ་ཚོ་ད་ལྟ་ནས་རང་ཆས་དེ་ཡོད་རེད་བས། རྣམ་མཁྱེན་ད་ལྟ་རང་ཆས་ཡོད་རེད་བས་ཟེར། འདི་ནུས་པ་ཙམ་ལ་གོ་བ་རེད་བས་ཟེར་དྲིས་ཆོག་གི་རེད་བ་རེད། ཡོད་རེད། ད་ལྟ་ནས་རང་ཆས་སུ་ཡོད། སྤྱིར་བཏང་ནུས་པ་ཙམ་ཡོད་པ་ཟེར་དེ་ཡང་སྐད་ཆ་ཁ་ཁ་རེ་ཅིག་རེད། ཡིན་ན་ཡང་ད་ལྟ་ཡོད་རེད་ལབ་དགོས་རེད། ག་འདྲས་བྱས་ནས་ང་ཚོ་བསམ་སྟངས་ཟེར་ན། སྟོང་པ་ཉིད་ཟེར་ཡུལ་ཅིག་ཡོད་ན་དེ་གི་སྣང་ཆ་དེ་སྣང་བ་དེ་འགག་མེད་དུ་ཡོད་རེད། ཤུགས་ཆེ་རུ་འགྲོ་ཡ་དང་ཤུགས་ཆུང་དུ་འགྲོ་ཡ་སྐད་ཆ་མིན་ན་འགག་མེད་དུ་ཡོད་རེད། ཡོད་སོང་ཙང་སྟོང་པ་ཉིད་ག་རེ་ཡོད་ན་དེའི་གསལ་ཆ་དེ་ད་ལྟ་ནས་དེ་ག་རང་ཡོད་སོང་ཙང་སྐུ་དང་ཡེ་ཤེས་རང་ཆས་ནས་ཡོད། འོ་འདི་འདྲ་བོ་དེ་ག་རེ་ཟེར་ན་ཡིད་ཆེས་ཀྱི་ལུང་ལ་བརྟེན་ནས་རྟོགས་དགོས་མ་གཏོགས་ས་ལ་ང་ཚོ་བུམ་པ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་འདི་འདྲ་བོ་རྟགས་ཙམ་རྟོགས་ཐུབ་མ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེའི་རྗེས་ལ་ཀུན་བཟང་རྒྱ་མཚོ། དེའི་རྗེས་དེ་ལ་ངག་དབང་ནོར་བུ་ཡིན། ཀུན་བཟང་རྒྱ་མཚོ། ཨོ། རྒན་ལགས། ངས་རྒན་ལགས་ལ་དྲི་བ་ཡིན། ད་འདི་ཁ་ཚོན་དྲི་བ་དྲི་ས་ཞིག་རག་མ་སོང་ར། འདི་སྒྲུབ་ངག་ཡང་དག་ཁ་ཐུག་དེ་ལ་སྤྱིར་བཏང་བྱིས་པ། རྒན་ལགས་ལ་ཡིན་ད། ཡིན་ད་ཡིན་ད། ཁ་ཚོན་དེ་སྒྲུབ་ངག་ཁ་ཐུག་ནས་འདི་སྤྱིར་བཏང་སྒྲུབ་ངག་དེ་ལ་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་དང་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཟེར་ང་ཚོ་གཉིས་བཤད་ཀྱི་ར། དཔེར་ན་བྱས་རྟགས་དེ་བྱས་པ་དེ་སྒྲ་རྟག་པར་སྒྲུབ་པ་ལ་འགལ་བའི་འགལ་རྟགས་བཅད་པར་བྱ་བའི་ཆེད་དུ་ཆོས་མཐུན་ཕྱོགས་དང་། བྱས་པ་དེ་སྒྲ་མི་རྟག་སྒྲུབ་མ་ངེས་པའི་གཏན་ཚིགས་བཅད་པར་བྱ་བའི་ཆེད་དུ་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཟེར་རྣམ་པ་གཉིས་གོ། དེ་ནས་རྒོལ་བ་ཤིན་ཏུ་དབང་པོ་རྟུལ་པོའི་ངོ་ལ། དེ་ནས་ཆོས་མཐུན་ཕྱོགས་དང་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་གཉིས་ཀ་གོ་དགོས་ཟེར། ངས་རྣམ་ངེས་དར་ཊཱིཀ་ནང་། རྒན་རྣམ་ངེས་དར་ཊཱིཀ་ཁས་ལེན་གི་ར། རྒྱལ་སྲས་ཀྱི་རྣམ་ངེས་དར་ཊཱིཀ་ནང་གསུངས་ཡོད་ར། དེ་ཡིན་དུས་ད། དེ་ཡིན་དུས། དཔེར་ན་རྒོལ་བ་ཤིན་ཏུ་དབང་པོ་རྟུལ་པོ་གི་ངོ་ལ་ཆོས་མཐུན་ཕྱོགས་སྒྲུབ་ངག་དང་ཆོས་མི་མཐུན་ཕྱོགས་སྒྲུབ་ངག་གཉིས་ཀ་གོ་དགོས། དེ་འདྲའི་རྒོལ་བ་དབང་པོ་རྟུལ་པོ་ཅིག་ངས་མི་འདུག་ལ། ག་རེ་ཟེར་ན། གཉིས་ལས་གང་ཡང་རུང་བ་ལས་དོན་གྱིས་གོ་བ་ཅིག་ཤོས་ལ་དྲན་པ་ཡང་དག་སྐྱེ་བར་འགྱུར་ཟེར་དུས། རྗེས་ཁྱབ་དངོས་སུ་རྟོགས་ན་ལྡོག་ཁྱབ་ཤུགས་རྟོགས་འགྲོ། ལྡོག་ཁྱབ་དངོས་སུ་རྟོགས་ན་རྗེས་ཁྱབ་ཤུགས་རྟོགས་འགྲོ་དུས། ད་དེ་ལ་ཆོས་མཐུན་ཕྱོགས་སྒྲུབ་ངག་དང་ཆོས་མི་མཐུན་ཕྱོགས་སྒྲུབ་ངག་གཉིས་ཀ་གོ་དགོས་ཟེར་དེ་འདྲའི་གོ་བ་ཅིག་མི་འདུག་ཟེར། དེ་ལ་རྒན་ཅི་ཟེར་ད་ཤེས་བྱ་ར། ག་རེ་ཟེར་ན་འོང་དགོས་པ་ཅིག་ག་རེ་ཟེར་ན་རིགས་སྒོ་ནང་རེ་ཞིག་འགལ་བ་དང་མ་ངེས་པའི་གཏན་ཚིགས་བཤད་པ་གཉིས་ཀ་བརྗོད་པ་ཉིད་དུ་རིགས་སོ་ཟེར་ཡ་དང་། རེ་ཞིག་འགལ་བ་དང་མ་ངེས་གཏན་ཚིགས་ལ་ཆོས་མཐུན་ཕྱོགས་དང་སྒྲུབ་ངག་ཆོས་མི་མཐུན་སྒྲུབ་ངག་གཉིས་ཀ་གོ་དགོས་ཟེར་དེ་འདྲའི་གསུང་ས་ཅིག་ཡོད་ར། དེ་ལ་རྒན་གྱི་གསལ་བཤད་གནང་དེ་དང་མི་འགལ་བ་ཚོ་ད་ལྟ་རྣམ་འགྲེལ་ནང་གཅིག་བྱས། གཅིག་ངས་རྒན་ལས་རྒན་འབོ་ཁ་སོང་། དང་པོ་ངས་དེ་ལན་ཅིག་ལན་རྒྱག་ག་དེ་བྱས་ལ་རོ། ད་ལྟ་གང་ཟག་གཅིག་གི་ངོ་ལ་ཡ་ཕྱོགས་མཐུན་ཕྱོགས་སྒྲུབ་ངག་དང་ཕྱོགས་མི་མཐུན་ཕྱོགས་སྒྲུབ་ངག་གཉིས་ཀ་བཀོད་དགོས་ས་མེད། ད་ལྟ་རྣམ་ངེས་དར་ཊཱིཀ་ནང་ལ་རྒོལ་བ་ཤིན་ཏུ་དབང་པོ་རྟུལ་པོའི་ངོ་ལ་ཟེར། རིགས་སྒོ་ལས་རེ་ཞིག་ཉིད་འགལ་བ་དང་མ་ངེས་པ་ཉིད་ལ་གཉིས་ཀ་བརྗོད་པར་རིགས་སོ་ཟེར། གཉིས་ཀ་བརྗོད་པར་རིགས་སོ་ཟེར་ན་དངོས་སུ་བརྗོད་པའི་སྐད་བཤད་དགོས་པ་མ་རེད། ཕྱོགས་མཐུན་ཕྱོགས་སྒྲུབ་ངག་བརྗོད་ཡོང་དུས་ཙམ་ལ་ཕྱོགས་མི་མཐུན་ཕྱོགས་སྒྲུབ་ངག་བརྗོད་འགྲོ་གི་རེད། བྱས་ཙང་གང་ཟག་གཅིག་ལ་ཕྱོགས་མཐུན་ཕྱོགས་སྒྲུབ་ངག་བཀོད་གཉིས་ཀ་བཀོད་དགོས་ཀྱི་མ་རེད། འོ་དེ་ཡིན། ད་དྲི་བ་ཅིག་བཏང་དང་། རྒན་ལགས་ད། ད་རྒན་ལགས་སྤྱིར་བཏང་ཁ་སང་དེ་སྟོང་ཉིད་རང་མཚན་ཡིན་དངོས་པོ་ཡིན་ཟེར་ཅིག་གསུངས་སོང་ར། དེ་ནས་འགོག་བདེན་དངོས་པོ་ཡིན་རང་མཚན་ཡིན་ཟེར་ཅིག་གསུངས་སོང་ར། དེ་འགྲེལ་བཤད་རྒྱག་འོང་དུས་འདྲ་བོ་ར་མཐོང་སོང་ར། དེ་གི་ཁུངས་ར་དེ་ད་ཕ་དེ་ང་ཚོ་རྒྱལ་ཚང་ང་གསུང་ནོར་ཆེ་ཡོད་ཅེས་གསུངས་སོང་། དེ་གི་ཁུངས་ག་ན་ཡོད་ན་གསལ་བོ་ཅིག་གསུང་རོགས་བྱས། སྟོང་ཉིད་དངོས་པོ་རེད་རང་མཚན་རེད་འགོག་བདེན་དངོས་པོ་རེད་གསུང་ཡས་དེ། ག་རེ། དེ་གི་ཁུངས་གསལ་བོ་ཅིག་ར། མདོ་ཁུངས་དགོས་རེད་བསྟན་བཅོས་ཁུངས། ཨོ་ད་རང་ལུགས་ཀྱི་ཁུངས་ནས་འགྲིག་འདུག་རྗེ་ཚང་ང་གསུང་རྗེ་ཚང་ང་གསུང་ན་དཔེ་ཡོད་རེད་རྒན། རྗེ་ཚང་ང་གསུང་ད་ལྟ་འདིའི་མཚམས་འདི་ལ། བདེན་པ་བཞི་བཤད་པའི་ཁ་ཐུག་དེ་ལ་འགོག་བདེན། འགོག་བདེན་བཤད་པའི་ཁ་ཐུག་དེ་ལ། འགོག་བདེན་དེ་ཡང་སྤང་བྱ་སྤངས་ཙམ་ནས་མ་ཡིན་ལ། སྤང་བྱ་འགགས་པའི་རྗེས་ཀྱི་འགོག་གཞི་དོན་དམ་བདེན་པ་ལ་འཇོག་པ་ཡིན་ནོ། དོན་དམ་བདེན་པ་དེ་ཡང་གཉིས་སུ་མེད་པའི་གི་ཤེས་པ་ཁྱད་པར་ཅན་ཡིན་ནོ་གསུངས་ཡོད། དེ་དང་ཨ་ནི་མ་སྐབས་ལྔ་པ་ རྩེ་སྦྱོར་ཞེས་པའི་གི་ཁ་ཐུག་དེ་ག་རང་ལ་ཡང་དེ་ནས་འགོག་བདེན་དེ་དངོས་པོ་ཡིན་པ། རྟག་པ་ཡིན་པ། འདུས་མ་བྱས་ཡིན་པ། རང་མཚན་ཡིན་པ། རྟེན་འབྲེལ་ལས་འདས་པ་ཡིན་པ། དཔེ་གསལ་གསལ་ཐིང་ཐིང་གཞི་གྲུབ་ན་རྟེན་འབྲེལ་ཡིན་པས་མ་ཁྱབ་ཟེར་ཏེ། ཆོས་ཐམས་ཅད་རྟེན་འབྲེལ་མ་རེད། བདེ་གཤེགས་སྙིང་པོ་འདི་ཚོ་རང་བྱུང་རེད། འདི་བཞིན་ད་གིན་རང་ཆས་སུ་ཡོད་རེད་ཟེར་བྱེད་རོགས། འདི་ཚོ་ཆ་ཚང་མ་གསལ་གསལ་ཐིང་ཐིང་བྱས་ནས་ཡོད་རེད། ང་སྐུ་མཁྱེན་ང་ལན་གཅིག་སྐྱོན་བཅུག་རོགས་བྱེད། དང་པོ་དྲ་ལམ་བརྒྱུད་ནས་ཡིན་པ་ཡིན་ན་འདི་ཚོ་སྐོར་ལ་ཁོ་དྲི་བ་ཁ་ཤས་ཤིག་འདུག་ང་འདི་ལ་ཁོ་གསལ་བཤད་ཅིག་བཟོ་གིན། འདི་ན་དྲ་ལམ་ནང་ལ་དྲི་བ་ག་རེ་འདུག་ལབ་དུས་ཙམ་པ། ཕ་ནི་སྐུ་ཞབས་ཅིག་གིས་འདི་ནས་རྒན་ཅིག་གིས་དྲི་བ་གནང་སོང་། འཕགས་པའི་མཉམ་གཞག་གི་སྐབས་ལ་ཤེས་བྱའི་སྒྲིབ་པ་ག་རེ་ཡོད་རེད་ཟེར་དུས་ངས་ཀུན་གཞི་རྣམ་པར་ཤེས་པ་ཡོད་རེད་ཟེར་ལན་ཅིག་རྒྱག་ཡིན། འདི་འོག་ལ་དྲ་ལམ་ནང་ལ་འཕགས་པའི་མཉམ་གཞག་ནང་ལོགས་ལ་ཤེས་བྱའི་སྒྲིབ་པ་ག་རེ་ཡོད་རེད་ཟེར་དུས་ཀུན་གཞི་རྣམ་པར་ཤེས་པ་ཡོད་རེད་ཟེར་སོང་། འདི་ག་རེ་ཧ་ཧ་ཧ་བྲིས་འདུག་དེ་ངས་དེ་ག་རེ་ལབ་དུས་ཙམ་པ་ལ་ཀུན་གཞི་རྣམ་པར་ཤེས་པ་དེ་ང་ཚོ་ད་ལྟ་གཞན་སྟོང་ལུགས་ལ་ཀུན་གཞི་རྣམ་ཤེས་ཤེས་བྱའི་སྒྲིབ་པ་རེད། བཏགས་འཛིན་རྟོག་པ་ཤེས་བྱའི་སྒྲིབ་པ་རེད། ཡང་དག་མིན་རྟོག་གི་ཀུན་རྟོག་ཤེས་བྱའི་སྒྲིབ་པ་རེད། ཆ་ཚང་སྤང་བྱ་རེད། ཀུན་གཞི་རྣམ་པར་ཤེས་པ་སྤང་བྱ་རེད། ཤེས་བྱའི་སྒྲིབ་པ་མཐར་ཐུག་ཀུན་གཞི་རྣམ་པར་ཤེས་པ་དེ་རེད། ཡང་དག་མིན་རྟོག་གི་ཀུན་རྟོག་ཅིག་ཡོད་རེད་བ། ང་ཚོ་འདི་ན་བཏགས་འཛིན་རྟོག་པ། བདེན་མེད་འཛིན་པའི་རྟོག་པ། འོ་དེ་ཡིན་པ་ཡིན་ན་ཡང་ཤེས་བྱའི་སྒྲིབ་པ་རེད་ཟེར་དེ་གསལ་བཤད་ཀྱི་ཚུལ་དུ་ཕུལ་བ་ཡིན། ཨོ་ཐུགས་རྗེ་གནང་། ད་དེ་ངག་དབང་ནོར་བུ། དགེ་བཤེས་ངག་དབང་ནོར་བུ། ང་རེད། ང་ལགས་སོ། ད་ངའི་དྲི་བ་དེ་ཡང་ནི་མཁས་དབང་ཐུན་མོང་ལ་རེད་ན། ལགས་སོ། ད་ལྟ་ངའི་དྲི་བ་དེ་དེ་ཡིན་ལ། ད་ལྟ་སྟངས་འཛིན་པ་ང་ཡིན་གསུངས་ཏེ་ཨ་ནི་ངས་གསལ་ཧ་གོ་མ་སོང་། ད་ལྟ་དེ་ངས་བཀའ་འདྲི་ཞུ་ཡག་དེ་དེ་ཡིན། ཨ་ནི་དཔལ་ལྡན་ས་སྐྱ་པའི་ཨ་ནི་བཀའ་བརྒྱུད་པ་བསྟན་པ་བཟང་པོ་ལགས་ལ། ད་ལྟ་འཇམ་མགོན་མར་པ་རིན་པོ་ཆེ་གི་གསུང་གི་མ་ལུང་འདྲེན་བྱས་བྱས་ནས་ནི་དྲི་བ་དེ་ཡིན། ད་ལྟ་སྔ་འགྱུར་རྙིང་མའི་མཁས་པ་ཆེན་པོ་འཇམ་མགོན་མར་པ་རིན་པོ་ཆེ་ངེས་ཤེས་རིན་པོ་ཆེ་སྒྲོན་མེ་ནང་ལ། ཨ་ནི་དགེ་ལྡན་ལྟ་བ་མེད་དགག་ཟེར། ནི་གཞན་རྣམས་མ་ཡིན་དགག་ཏུ་འདོད། སྔ་འགྱུར་རང་ལུགས་གང་ཞེ་ན་ཟེར་དུས་ནི། དགེ་ལྡན་ལྟ་བ་དང་ཨ་ནི་སྔ་འགྱུར་རྙིང་མ་ལས་གཞན་པ་དེ་གི་དེ་ཨ་ནི་ལྟ་བ་དེ་མ་ཡིན་དགག་ཏུ་འདོད་རེད་ཟེར་ནས་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ད་གཞན་དེ་སུ་ཡོད་ཟེར་ན་དཔལ་ལྡན་ས་སྐྱ་པ་དང་ཨ་ནི་མཉམ་མེད་བཀའ་བརྒྱུད་པ་ཡོད། དེ་ཡིན་དུས་དཔལ་ལྡན་ས་སྐྱ་པའི་ཨ་ནི་ལྟ་བ་མ་ཡིན་དགག་ཏུ་འདོད་པའི་ཨ་ནི་ཁུངས་དང་ལུང་། ཡང་ན་སྒྲུབ་བྱེད་ག་འདྲ་ཡོད་རེད། ཡང་ན་འཇམ་མགོན་མར་པ་རིན་པོ་ཆེས་གསུངས་པ་དེ་ཏག་ཏག་བསྡད་ཡོད་རེད་མ་རེད། དེ་དྲི་བ་གཅིག་བྱས་ནས་དྲི་བ་མདོར་བསྡུས་ཀྱིས་ད་ལྟ་ཨ་ནི་སྔ་འགྱུར་རྙིང་མའི་མཁས་པ་ད་ལྟ་སློབ་དཔོན་གུ་རུ་ལགས་ལ། ད་ལྟ་ཨ་ནི་དགེ་ལྡན་ལྟ་བ་མེད་དགག་ཟེར་གཞན་རྣམས་མ་ཡིན་དགག་ཏུ་འདོད་ཟེར་ལུང་ད་ག་རང་ཡིན་ད། ཨ་ནི་སྔ་འགྱུར་རྙིང་མའི་གི་ལྟ་བ་དེ་ག་རེ་རེད་ཟེར་ན། ཨ་ནི་དགག་སྒྲུབ་གཉིས་དང་བྲལ་བ་ཟུང་འཇུག་ཡེ་ཤེས་ཆེན་པོའི་ངོ་ཟེར་ནས་ད་དེ་ཚིག་དེ་སྒྲོན་མི་དགོས་ཀྱི། དེ་ཡིན་དུས་ད་དེ་ལྟ་བ་དེ་དགག་སྒྲུབ་གཉིས་དང་བྲལ་བའི་ལྟ་བ་ཟེར་དེ་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡག་གི་ལྟ་བ་དེ་རེད། ཡང་ན་རྫོགས་པ་ཆེན་པོ་བཀའ་ནས་སྔགས་བཀའ་སུ་མི་སྲིད་ཡང་ལྟ་བ་ཅིག་རེད། ག་འདྲ་རེད་ཟེར་ཐུགས་རྗེ་གནང་། འདི་ད་ལྟ་དཔལ་ལྡན་ས་སྐྱ་པ་གི་ལྟ་བ་མ་ཡིན་དགག་ཟེར་ནས་རྩ་བ་ཉིད་ནས་གསུང་གི་མ་རེད། མཐའ་བཞི་དང་བྲལ་བ་དེ་རེད་ཟེར་བ་ལྟ་བ་དེ་ད། དེ་ཡིན་པ་དེ་ཡང་སྤྱིར་བཏང་འདི་ཁྱད་པར་ཕྱེ་དགོས་ཀྱི་འདུག་ག་རེ་ཟེར་ན། དཔལ་ལྡན་ས་སྐྱ་པ་གི་ལྟ་བ་དེ་ཨ་ནི་ག་དུས་ཡིན་ན་རང་སྟོང་གཞིར་བཞག་རེད། ཡིན་ན་ཡང་སྒོམ་པ་གཞན་སྟོང་ཡིན། ད་འདི་མཁན་ཆེན་ཨ་པ་གིས་ཡང་ཇི་མ་ཇི་བཞིན་དེ་འདྲ་གསུངས་ཡོད་རེད། ད་དེ་གསུངས་པ་དེ་ཨ་ནི་ད་ལྟ་ཏོག་ཙམ་ཞིག་གོ་བ་ལེན་སྟངས་ང་ནོར་མེད་ན། ཨ་ནི་མཉམ་མེད་བཀའ་བརྒྱུད་པའི་ཕྱོགས་ནས་ཡང་ལྟ་བ་རང་སྟོང་སྒོམ་པ་གཞན་སྟོང་། ཨ་ནི་རྒྱལ་བ་ཇོ་ནང་པའི་ཕྱོགས་ནས་ཀྱང་ཨ་ནི་ཡ་མཉམ་བཞག་ལ་དོ་བའི་ཚེ་ན་རང་སྟོང་། རྗེས་ཐོབ་ཏུ་ངོ་སྤྲོད་པའི་ཚེ་ན་གཞན་སྟོང་། ཨ་ནི་དེ་ག་ནང་བཞིན་རྙིང་མའི་ཕྱོགས་ནས་ཡིན་ན་ས་ས་ཏིང་ཏིང་ལ། ཨ་ནི་ངས་སྤྱིར་བཏང་རྩོམ་ཤོག་ནང་ལ་བཀོད་ཡིན་ནའི་ཁ་སང་དྲི་བ་དང་སླེབས་མ་སོང་། ད་ལྟ་དེ་སྨིན་གླིང་ལོ་ཆེན་གྱི་སྡོམ་གསུམ་འགྲེལ་བ་དེ་ཚོ་ནང་ལོགས་ལ་ཨ་ནི་ཁུངས་བཅད་བྱས་ནས་ཨ་ནི་ལྟ་བའི་ཚེ་ན་རང་སྟོང་རེད། སྒོམ་པའི་ཚེ་ན་གཞན་སྟོང་རེད་ཞེས་དེ་འདྲ་ཅིག་ཐག་ཆོད་པོ་དེ་འདྲ་ཅིག་ཧ་ལམ་གསུངས་ཡོད་རེད་བསམ་སོང་ར། དེ་བྱས་ནས་ད་ང་ཚོ་གི་གང་ལྟར་ཡང་ངས་མདོར་བསྡུས་ཞུས་ན་དཔལ་ལྡན་ས་སྐྱ་པ་གི་ལྟ་བ་དེ་ག་དུས་ཡིན་ན་མ་ཡིན་དགག་ལ་བཤད་པ་ཅིག་མེད། ད་མེད་དགག་ཟེར་གྱི་ཐ་སྙད་སྦྱར་བ་ཡོད་རེད། དེ་ནས་གཙོ་བོ་སྤྲོས་བྲལ་བྱས་ན་འགྲིག་གི་འདུག་ལགས་སོ། ལགས་སོ། རྒན་ལགས་ད་ལྟ་ངག་དབང་ནོར་བུ་ལགས་ཀྱི་གོ་སྐབས་རག་མ་སོང་དེ་ན། ལགས་སོ། ཨ་ནི་ངས་རྒན་ལགས་དེ་ཤོག་ཟེར་ན་འདྲ། རྒན་ལགས། ད་ལྟ་རྒན་ལགས་དྲི་བ་ཅིག་བཏང་ཚར། ད་ལྟ་ལན་རྒྱག་རྒྱུ་རེད། ཨོ། ད་དགེ་ལྡན་ལྟ་བ་མེད་དགག་ཟེར། གཞན་རྣམས་མ་ཡིན་དགག་ཏུ་འདོད། སྔ་འགྱུར་འོད་ཟེར་ཆེན་པོ་ཟེར་དེ་ད་ག་འདྲ་རེད་ཟེར་ན། དགེ་ལྡན་གྱི་ལྟ་བ་དེ་དགག་བྱ་ཕར་བཅད་ཙམ་ནས་དེ་ག་རང་མེད་དགག་གསུང་གི་འདུག་ཟེར་གྱི་ཡོད་རེད་མ་གཏོགས་ཙ་ལ་མེད་དགག་རེད་གསུང་གི་ཡོད་མ་རེད། ད་ཀུན་མཁྱེན་མི་ཕམ་གྱིས་མེད་དགག་གསུང་གི་འདུག་ཡིན་ན་ཡང་དོན་ལ་མ་ཡིན་དགག་རེད་ཤག་གསུང་གི་ཡོད་རེད། དེ་ཡང་མ་ཡིན་དགག་ཟེར་ནས་ཆོས་ཅན་གྲུབ་པ་འཕེན་མ་འཕེན་གྱི་སྐད་ཆ་མ་རེད། ད་མེད་ངས་གསལ་བོ་ཅིག་སྐོར་ཅིག་ལན་ལན་ལན་ཏིས་གོ་གསལ་བོ་འདི་འདྲས་ཅིག་ནས་འདི་འདྲས་ལབ་ཀྱི་ཡོད་རེད་བ། ད་གཞན་འདི་ཚོ་མ་ཡིན་དགག་ཆགས་འགྲོ་གི་འདུག་ཟེར་མ་མ་ཡིན་དགག་འདུག་གི་འདུག་ཟེར་དངོས་སུ་འདི་འདྲས་ཅིག་ནས་ད་སྐོར་ར་སྐོར་སྟངས་ནི་མ་ཡིན་དགག་འདུག་གི་འདུག་གསུང་གི་ཡོད་རེད། འདི་རེད། ད་སྔ་འགྱུར་གྱི་འོད་གསལ་རེད་ཟེར་ན་དངོས་ལ་དགག་སྒྲུབ་གང་ཡང་ཡོད་མ་རེད་ཟེར་དེ་ག་འདྲས་རེད་ཟེར་ན། སྤྱོད་འཇུག་གི་ནང་ལ། དེ་ཕྱིར་དངོས་དང་དངོས་མེད་དང་། བློ་ཡི་མདུན་ནས་མི་གནས་པ། དེ་ཚེ་དམིགས་པ་གཞན་མེད་པས། ཨ་ནི་དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པ་རབ་ཏུ་ཞི་ཟེར་གྱི་འདུག་བ། ཡིན་སོང་ཙང་བློ་ཡི་མདུན་དུ་ཕར་ཡོད་དང་མེད་དང་ཡིན་གང་ཡང་མེད་པ་བྱས་ནས་ཕར་འཛིན་པ་གང་ཡང་མེད་པ་ཡིན་པ་ཡིན་ན་དེ་དུས་ཡུལ་དེ་མ་འཛིན་པའི་ཚུལ་གྱིས་འཛིན་མ་རྟོགས་པའི་ཚུལ་གྱིས་རྟོགས་ཟེར། དེ་ནི་འོད་གསལ་དེ་འདྲས་བྱས་ནས་རེད་ཟེར། ད་འདི་ལ་གྲུབ་པ་དེ་ཡོད་ན་འཛིན་པ་ཆགས་ཚར་རེད། ལན་དངོས་གནས་དེ་ག་རེ་གོ་དགོས་རེད་ཟེར་ན་ར། ཨ་ནི་ད་ལྟ་ ལྡོག་ཕྱོགས་རེད། ལྡོག་ཕྱོགས་ལྡོག་ཕྱོགས་ལྡོག་ཕྱོགས་རང་རེད། སྔོན་གྱི་གཉིས་མེད་པའི་གསུང་དེ་ཡང་ལྟ་བ་ཅིག་འདུག་རྫོགས་ཆེན་སྐད་ཆ་མ་རེད། ངེས་ཤེས་རིན་པོ་ཆེའི་སྒྲོན་མེ་ནང་གསུངས་དེ་ཡང་ལྟ་བ་ཅིག་འདུག་བ། དེ་ལྟ་བ་དེ་ཀླུ་སྒྲུབ་ཡབ་སྲས་ཀྱིས་གཏན་ལ་ཕབ་པའི་ཨ་ནི་མདོ་ཡི་སྐབས་སུ་ལྟ་བ་དེ་རེད། ཡང་ན་ཨ་ནི་རྫོགས་པ་ཆེན་པོ་སྔགས་ལྟ་བ་གསུངས་ཡོད་རེད། མདོ་སྔགས་གཉིས་ཀྱི་ཡུལ་གྱི་ལྟ་བ་ལ་ཁྱད་པར་བཞག་ཡོད་རེད། ག་རེ་རེད་ཟེར་བར་རྡོག་རྡོག་དེ་རེད། འདི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་གསུངས་པའི་ལྟ་བ་དེ་ཞིག་ཡོད་རེད། འདི་རྫོགས་པ་ཆེན་པོའི་གཞུང་ནས་བཤད་པའི་ལྟ་བ་ཞིག་ཡོད་མ་རེད། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་བཤད་དུས་འོ་ས་ལ་ད་དེ་གཉིས་ཟུང་འཇུག་སྣང་སྟོང་ཟུང་འཇུག་ཞིག་ཡིན་ར། འོ་དེ་ཙམ་རེད་ད། རྫོགས་པ་ཆེན་པོའི་གི་ལུགས་ནས་མ་བལྟས་ན་འདི་ཡང་མ་རེད། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་བཤད་པའི་ལྟ་བ་དང་རྫོགས་པ་ཆེན་པོའི་ལྟ་བ་གཉིས་ཡུལ་གྱི་ལྟ་བ་ལ་ཁྱད་པར་མེད་ར་བ། ད་འདི་དེ་ལ་བསོད་ནམས་ལྷུན་གྲུབ། དྲི་བ་བཏང་མཁན་བསོད་ནམས་ལྷུན་གྲུབ། དེའི་རྗེས་ལ་ཡེ་ཤེས་མཚོ་མོ་གཉིས། རྒན་ལགས། རྒན་ལགས། ད་ལྟ་ངག་དབང་ནོར་བུ་ལགས་གོ་སྐབས་རག་མ་སོང་། འདི་རེད། གསལ་བོ་ལ་གསལ་བོ་ལ། འདི། རྒན་ལགས། འདི་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཤད་རྒྱུ་གི་ལྟ་བ་དེ་རེད། ད་ལྟ་ས་བཅད་གཅིག་ཡོད་གསུངས་འདུག་དེ་རྒན་ལགས་གཅིག་ཕུལ་ད། རྒན་ལགས། ད་ལྟ་དེ་ངག་དབང་ནོར་བུ་ལགས་དེ་འདི་རེད། གོ་སྐབས་རག་མ་སོང་། དྲི་བ་ཅིག་དེ། རྒན་ལགས་དྲི་བ་ཅིག་ད་ལྟ་ངག་དབང་ནོར་བུ་ལགས་དེ་ང་ཡིན་ར། འདི་གོ་སྐབས་རག་མ་སོང་། འོ་ལགས་སོ། དེ། དེ་མཁས་དབང་ཐུན་མོང་ལ་ཡིན་ར། དྲི་བ་དེ། དེ་གསར་སྐྱེས་ཀྱི་དེ་ཁ་ཆེ་དགེ་བཤེས་ཁོང་གིས་གསུངས་དེ་དེ་ཐད་ལ། ཏོག་ཙམ་ངས་ཇོ་ནང་སྐོར་ལ་དེ་གསལ་བཤད་བྱས་ན་བསམ་སོང་། གཅིག་གསུངས་དང་། ཇོ་ནང་སྐོར་ལ་ལྟ་བའི་སྤྲོས་པ་བཅད་པའི་སྐབས་སུ་ཡིན་ནའང་འདྲ། སྒོམ་པའི་ཉམས་སུ་ལེན་པའི་སྐབས་སུ་ཡིན་ནའང་འདྲ། གཉིས་ཀ་གཞན་སྟོང་ཟབ་མོ་རེད་ཟེར་དེ་བྱེད་ཀྱི་ཡོད་རེད་མ་གཏོགས། ལྟ་བའི་སྤྲོས་པ་བཅད་པའི་སྐབས་སུ་ད་པཎ་ཆེན་ཤཱཀྱ་མཆོག་ལྡན་བརྗོད་པ་ནང་བཞིན་གྱི་ལྟ་བའི་སྤྲོས་པ། པཎ་ཆེན་ཤཱཀྱ་མཆོག་ལྡན་དང་དེ་མ་ཡིན་པའི་ཕལ་ཆེར་མི་ཕམ་པའི་ཡང་དེ་འདྲ་ཟེར་ཅིག་ནས་གཞན་སྟོང་རེད། ཁས་ལེན་སེང་ང་རོ་དེ་དང་། ཀརྨ་མི་བསྐྱོད་རྡོ་རྗེ་དེ་ལ་སོགས་པའི་ཡང་དེ་འདྲ་སེ་འདྲ་སེ་ཕལ་ཆེར་སླེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ལྟ་བའི་སྤྲོས་པ་གཅོད་པ་ལ་ནི་གཞན་སྟོང་ནི་རང་སྟོང་ཟབ་པ་རེད་ཟེར་ནི་གཞན་མ་ཆ་དེ་བཞག་གི་འདུག་རྒྱལ་བ་ཇོ་ནང་ཡིན་ན་ལྟ་བའི་སྤྲོས་པ་གཅོད་པ་ལ་ཡང་གཞན་སྟོང་ཟབ་མོ་རེད། སྒོམ་པའི་ཉམས་སུ་ལེན་པ་ལ་ཡང་གཞན་སྟོང་ཟབ་མོ་རེད་ཟེར། འོ་དེ་མ་འདྲ་བ་གཅིག་དང་། གཅིག་ད་ལྟ་དེ་བཀའ་བརྒྱུད་ཀྱི་དེ། སློབ་དཔོན་ཁོང་གིས་གསུངས་ཀྱི་དེ། དེ་ལ་ཀརྨ་མི་བསྐྱོད་རྡོ་རྗེ་གི་ནི་དགོངས་པ་དེ་ཏག་ཏག་ཟིག་ལོང་གི་ཡོད་ན་མེད་ན་ངས་བསམ་གི་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ན། ཁོང་གིས་དེ་གསུངས་ཡས་དེ་ཤེས་པ་ཡིན་ན་དེ་ཇི་སྙེད་བདེ་བར་གཤེགས་པའི་སྙིང་པོ་ལབ་ན་འདྲ་གི། ཡང་ན་དེ་ནི་འགོག་བདེན་དེ་དངོས་པོ་ཡིན་དགོས་ཀྱི་འདུག་ག་རེ་བྱས་ནས་ལབ་ན་གཉིས་མེད་ཡེ་ཤེས་གསུངས་འདུག་ཟེར། དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ནི་དགོངས་པ་བླངས་ནས་དེ་འདྲའི་འདྲ་བོ་ཅིག་གསུངས་འདུག་དེ་ལྟར་ག་རེ་བྱས་ནས་ལབ་ན། ཀརྨ་མི་བསྐྱོད་རྡོ་རྗེ་ཡི་དེ་གཞུང་དང་གང་ཡིན་ན་ཐམས་ཅད་སྐབས་སུ་ནི་ཤེས་པ་ལ་སྤྱིར་བཏང་རྒྱ་གར་གྱི་མཁས་པའི་ཁྲོད་ན་ཚད་མ་བརྟག་པ་གཉིས་མིན་ཟེར། ངས་སྔོན་དེ་ཞིབ་ཆ་བྱས་ཚར་བ་རེད། དེ་མ་ཚད་ཀྱི་ནི་འདི་གི་འཇུ་མི་ཕམ་གྱིས་ཡང་དེ་ལ་ཞིབ་ཆ་བྱས་ཚར་ཡོད་རེད། དེ་ལ་ཚད་མ་བརྟག་པ་གཉིས་མིན་དེ་གསུང་བའི་ཚིག་དེ་མ་གཏོགས་པའི་གཞན་ཚད་ལྡན་ཁུངས་ཐུབ་པ་ཅིག་ནི་མཁས་པ་དེ་འདྲའི་འདྲ་བོ་ཅིག་ནི་ཤེས་པ་ལ་མཐའ་གཅིག་ཏུ་དངོས་པོ་དགོས་རེད་ཟེར་ནས་དེ་འདྲའི་ཚིག་གསལ་པོ་བྱེད་བྱེད་བྱས་ནས་སྟོན་རྒྱུ་ཡོད་ས་མ་རེད། ད་དེ་འདི་མེད་དེ་ང་རང་ཚོ་ད་ལྟ་ཇོ་ནང་གི་དེ་གའི་དེ་གསུངས་སོང་། ད་འདི་གི་གསལ་བཤད་ཅིག་གི་དྲི་བ་བྱེད། གཞན་དག་དེ་མོ་ག་བྱེད་རོགས། ད་འདི་ནས་ད་ལྟ་དྲི་བ་འདི་བཏང་ད། བསོད་ནམས་ལྷུན་གྲུབ། མ་རེད་རྒན་ལགས། ད་དྲི་བ་ཅིག་ཨ་ལེ་འོ་ད་ཅི་དྲི་བ་གཅིག་ལྷག་བཞག་ས་ད་ཅི། དེ་ངས་དྲི་བ་ཐུང་ཐུང་ཞིག་ར། དེ་མཁས་དབང་ཐུན་མོང་ལ་རེད། ཨ་ནི་ལན་ཨ་ལེ་ལན་རྒྱག་རྒྱུ་ལྷག་དེ་ལན་སུ་རེད། དྲི་བ་དེ་ག་རེ་ཡིན་ཞེ་ན་ར། མཁས་དབང་ཐུན་མོང་ལ་རེད་ལ། གསུངས་དང་དྲི་བ་དེ། རེད། ང་ཚོ་ཨ་ནི་ནང་པ་གི་གཞུང་ལ་ར། ད་ལྟ་ཡིད་མངོན་དང་སེམས་སེམས་བྱུང་ལ་སོགས་པ་ཕྲ་ཞིང་ཕྲ་བ་དཔེ་མང་པོ་གསུང་གི་འདུག་ཡིན་ནའི་ཀླད་པ་གི་སྐོར་ལ། ཀླད་པ་དེ་ཡུལ་ཅན་གྱི་ལྡོག་ཆ་ནས་ནི་ཞེ་དྲག་གསུང་རྒྱུ་ངས་མཐོང་མ་སོང་ར། ཡིན་ནའི་དེང་སང་ཚན་རིག་པ་ལ་སོགས་པ་གིས་མང་པོ་ཅིག་གིས་ཨ་ནི་ཀླད་པ་ཁོ་རང་གི་ཡུལ་རྟོགས་པའི་ལྡོག་ཆ་ནས་དེ་འདྲ་གསུང་གི་འདུག་ཨ་ནི་ང་ཚོ་གི་གཞུང་ལུགས་དག་ལ། གཞུང་ལུགས་རྣམས་ལ་ཨ་ནི་ཀླད་པ་ཁོ་རང་ཡུལ་ཅན་ལྡོག་ཆ་ནས་གསུང་རྒྱུ་ཅིག་ཨ་ནི་ཡོད་ན་ཨ་ནི་སུ་གསུང་ན་འགྲིག་གི་རེད་ལབ་ཡིན། ད་དྲི་བ་རྡོག་རྡོག་འདི་ང་ཚོ་ཨ་ནི་གཞུང་ཆེན་དག་ལ་ར། ཀླད་པ་ཁོ་རང་ཡུལ་ཅན་གྱི་ལྡོག་ཆ་ནས་ཨ་ནི་བཤད་ཡ་ཅིག་ཡོད་རེད་ཡོད་མ་རེད་ལབ་ཡིན་ལ། ད་ད་ལྟ་ཁོའི་དྲི་བ་དེ་འདི་རེད་དོ། ད་ཚན་རིག་པ་དེ་ཚོས་ཨ་ནི་ཅིག་ཡུལ་རྟོགས་མ་རྟོགས་ཟེར་སྐད་ཆ་མང་པོ་ཞེ་པོ་ཅིག་ཀླད་པའི་སྒང་ལ་བཤད་ཀྱི་འདུག་ནང་པའི་གཞུང་ལུགས་ནང་ལ་ཡ་ཨ་ནི་ཡུལ་རྟོགས་མ་རྟོགས་ཟེར་འདི་ཤེས་པ་ལས་གཞན་པའི་ཀླད་པའི་སྐད་ཆ་འདི་འདྲ་བཤད་ཡས་ཀྱི་གཞུང་འདི་འདྲ་ཡོད་རེད་ཡོད་མ་རེད་ཟེར་དོ། དེ་ཀླད་པ་ཡོད། ཨོ། ཀླད་པ་དེ་ཁོ་ག་རེ་བདག་རྐྱེན་ཙམ་དུ་བཞག་གི་མི་འདུག་ར། ང་ཚོ་གི་ག་རེ་བྱས་ནས་ཨ་ནི་དངོས་གནས་ཁོ་རང་ཀླད་པ་གིས་མ་མཐོང་ནས་རེད། ད་དེ་ད་ངས་གཞན་དག་གསུང་གི་ཡོད། ད་ལྟ་ང་ཚོའི་ནང་པའི་གི་གཞུང་ལུགས་ནང་ལ་ཡུལ་རྟོགས་མ་རྟོགས་ཟེར་འདི་རྣམ་གཞག་དེ་ཚང་མ་ཨ་ནི་ནང་ཤེས་པའི་གི་ཐོག་ནས་བཤད་མ་གཏོགས་ཅིག་གི་གཟུགས་ཅན་ཅིག་གི་ཡུལ་རྟོགས་མ་རྟོགས་སྐད་ཆ་ཅིག་བྱེད་དགོས་མ་རེད། གཟུགས་ཅན་ལ་འཆར་མ་འཆར་སྐད་ཆ་བཤད་དགོས་མ་གཏོགས། ཡུལ་རྟོགས་མ་རྟོགས་བྱུང་དེ་ཕལ་ཆེར་ད་ང་རང་ལྟ་བ་གཞུང་ལ་ཆ་བཞག་པ་ན་སེམས་སེམས་བྱུང་སྐོར་ལ་བྱས་པ་ཡིན་ན་མཛོད་ཧ་ཅང་རྒྱས་པོ་རེད། དེ་ནང་ལས་དེ་འདྲའི་ཐོན་གི་མི་འདུག་ད་ག་ནང་བཞིན་མངོན་པ་གི་ནང་ལ་ཡ་ཐོན་གི་ཡོད་མ་རེད། ད་དེ་ཕལ་ཆེར་ཨ་ཡོད་མ་ཡོད་ངེས་ཡོད་ན་ཡང་ཅིག་གཞུང་གཞན་དག་ནང་ལ་ཡ་གཟུགས་ཅན་གྱི་ཆོས་ཅིག་གི་ཤེས་ཡུལ་དེ་རྟོགས་ཡས་དེ་འདྲ་ཡོད་མཐོང་ཡ་གཟིགས་པ་དེ་འདྲ་ཡོད་ན་གསལ་བཤད་གནང་དང་། འོ་ཡ་ང་ཡིན་ད། ད་ངས་ནས་དེ་དྲི་བ་དེ་དཔེ་ཡག་པོ་མཐོང་སོང་ད། དེ་སོང་ང་ཚོ་ད་ན་སྐད་ཆ་བཤད་ཚུན་ཆད་ལ་དེ། དཔེ་རྗེ་རིན་པོ་ཆེ་ལྷག་ན་ཉེན་ཁ་ཆེན་པོ་ཞེ་པོ་ཞིག་རེད་འདུག་དོ། ག་རེ་ཟེར་ན་ང་ཚོ་སྔོན་མ་ལ་མི་ཚོ་གི་སྐད་ཆ་ཕར་ཚུར་བཤད་ན་ཁྱེད་རང་བསམ་བློ་ཡག་པོ་གཏོང་ཨ་ཟེར། ཨ་ནི་ཅི་ཅི་བསམ་བློ་ཁྱོན་ནས་མ་གཏོང་གི་ལས་ཀ་བྱེད་གི་འདུག་ཟེར་ལབ་གི་ཡོད་པ། ཡིན་ན་དེང་སང་ག་རེ་ལམ་སང་ག་རེ་ཀླད་པ་བཀྲུས་ཨ་ཟེར། ལབ་གི་རེད་བ། དྲང་པོ་བཤད་ན་ཉེ་རང་སོང་ལབ་གི་འདུག་ལབ་ཤོག་འགྲོ་དོ། མི་བསམ་བློ་དེ་གཏོང་ཡ་ཡིན་གི་དེ་ལ་དཔེ་ཀླད་པ་བཀྲུས་ཡ་ལབ་གི་འདུག་བ། དེ་ང་རང་བསམ་བློ་གཏོང་ཡ་མེད་ད། སྔོན་མ་ང་ཡི་གེ་རྡ་རམ་ས་ཞིག་གི་ཤོག་ཞིག་ལ་དེ། ཤར་རྩེ་དགེ་བཤེས་ཤིག་རེད། ད་ཁོང་གི་ཟེར་ནས་ཁོང་ཚོ་ཇ་འཐུང་ས་ཞིག་ལ་སྐད་བཤད་གི་འདུག་ང་དཔེ་བདེ་མོ་ཚོར་སོང་སྟེ། དེ་ཡིན་ཙང་ང་ཚོ་ད་ལྟ་དུ་རྩེད་མོ་རྣམ་པ་འདྲ་བོ་ཞིག་རེད་དེ། འདི་ནི་པ་དེ་ཚེ་རྗེ་རིན་པོ་ཆེ་དང་རྗེས་ལ་དངོས་གནས་ཀླད་པ་ཟེར་མཁན་ཞིག་བསམ་བློ་གཏོང་ཡ་དེ་ཀླད་པ་དེ་ཐོན་ནས་སོང་ས་ཞིག་རེད་འགྲོ་ས་རེད། འོ་དེ་ཡིན་ཙང་དེ་དངོས་གནས་དྲང་གནས་ང་ཚོ་གང་གིས་བསམ་བློ་གཏོང་དགོས་ཞིག་རེད་བཞིན་འདུག་ཡིན་ན་ངའི་དཔེ་ཆ་གང་ལྟ་ཡ་དེ་ནང་ལ་ཀླད་པ་ཤེས་པ་ཡིན་པ་རྩ་བ་ཉིད་ནས་མཐོང་མ་སོང་། ཡིན་ན་ཡོད་མ་རེད་ཟེར་ན་བཤད་ཐུབ་ཁག་པོ་རེད་བ། ད་རྣམ་པ་ཚོས་མཐོང་ཡོད་ན་ད་ག་རེད། ད་མ་གཏོགས་ངས་རྩ་བ་ཉིད་ནས་མཐོང་མ་སོང་། ཡིན་ས་རེད་བསམ་སོང་། གཞུང་ཚིག་གི་གོང་འོག་བསྒྲིགས་ནས་ལ་དོགས་པ་ཙམ་ཡང་ཟ་མ་སོང་ཟེར། འོ་དེ། ད་བསོད་ནམས་ལྷུན་གྲུབ་དྲི་བ་བཏང་ད། བསོད་ནམས་ལྷུན་གྲུབ། དེ་རྗེས་ལ་ཡིན་ད། བསོད་ནམས་ལྷུན་གྲུབ་དྲི་བ་ཞིག་བཏང་ད། ལགས་སོ་ལགས་སོ། ང་རེད། བསོད་ནམས་ལྷུན་གྲུབ་རེད། ངས་ད་ལྟ་དྲི་བ་གནང་ས་དེ་མཁན་པོ་ཀརྨ་ཉི་མ་མཆོག་ལ་རེད་བཞག་ཨ་ནི་རྒན་ལགས་ཀྱིས་ད་ལྟ་ག་རེ་གསུངས་ཟེར་ན། ད་ལྟ་ཨ་ནི་བསྒྲུབ་བྱ་ལབ་ཡ་དེ་དཔེར་ན་སྒྲ་མི་རྟག་པ་ལྟ་བུ་ལ་སྒྲ་མི་རྟག་པ་སྒྲུབ་པའི་དེ་འདྲའི་གི་ད་རྟགས་སྦྱོར་ལ་བཞག་པ་ཡིན་ན། ཨ་ནི་བསྒྲུབ་བྱ་ཟེར་བ་དེ་ཚོགས་པ་ལ་བཞག་དགོས་མ་རེད། ཨ་ནི་རྣམ་དག་གཅིག་ཏུ་འཁྲུལ་བའི་ཆ་ལ་བཞག་དགོས་རེད། དེ་འདྲ་གསུངས་སོང་། དེ་ཡིན་དུས་རྣམ་དག་གཅིག་ཏུ་འཁྲུལ་བའི་ཆ་ཟེར་བ་དེ་ད་རྒན་གྱིས་གོ་ནོར་ཐེབས་མེད་ན་ངས་རྒན་གྱིས་འདི་འདྲ་འདྲ་བོ་གསུངས་སོང་དྲན་སོང་། གང་ལྟར་དོན་སྤྱི་འདྲ་བོ་ཅིག་ལ། དེ་ཡིན་དུས་ད་དེ་རྣམ་དག་གཅིག་ཏུ་འཁྲུལ་བའི་ཆ་ཟེར་བ་དེ་ཨ་ནི་རྟགས་སྦྱོར་ཚང་མ་ལ་དེ་བསྒྲུབ་བྱ་ཟེར་བ་དེ་འདྲ་བཞག་དགོས་རེད་པས་ཞུ་ཡ་གཅིག་དང་། ཨ་ནི་གལ་སྲིད་སྒྲ་མི་རྟག་པ་ལྟ་བུ་དེ་ཨ་ནི་ཚོགས་པ་དེ་འདྲ་གི་སྒྲ་དང་མི་རྟག་པའི་ཚོགས་པའི་ཚོགས་དོན་ལ་ཨ་ནི་བསྒྲུབ་བྱ་བཞག་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་རེད། འོ་དེ་ཞུ་ཡ་ཡིན། དྲི་བ་གནང་བ་ལ་ཐུགས་རྗེ་ཆེ་གནང་། དེ་ནས་བསྒྲུབ་བྱ་དེ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལྟ་བུ་ཅིག་ལ་མཚོན་པ་ཡིན་པ་ཡིན་ན། སྒྲ་མི་རྟག་པ་དེ་དེ་ནི་བསྒྲུབ་བྱ་མ་རེད་ཟེར་ནས་ངས་ཞུས་ཡོད་མ་རེད། ཚོགས་དོན་དེ་བསྒྲུབ་བྱ་མ་རེད་ཟེར་ནས་ཞུ་རྒྱུ་བྱུང་མ་སོང་། ད་རྣམ་དག་གཅིག་ཏུ་འཁྲུལ་བའི་གི་ཆ་ཟེར་བྱས་ད་ཅི་ངས་མཚན་གཞི་བཤད་ཡོང་དུས་སྐབས་ལ་དེ་ཅིག་ཞུས་པ་རེད། དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ད་ལྟ་དེ་རིམ་པ་འདྲ་བོ་ཅིག་ཕྱེ་དགོས་ཀྱི་ཡོད་རེད། ང་ཚོ་ཡིན་གཅིག་མིན་གཅིག་བརྟག་དཔྱད་མ་བཏང་བའི་གི་ཨ་ནི་བློ་ཁོ་རང་གིས་བརྟག་དཔྱད་མ་བཏང་བའི་སྐབས་ཀྱི་མཐོང་སྣང་གཅིག་བརྟག་དཔྱད་ཞེ་དྲག་མ་བྱས་པའི་གནས་སྐབས་ཀྱི་མཐོང་སྣང་གཅིག་དེ་ལས་ཞིབ་ཚགས་རུ་ཨ་ནི་བྱས་ནས་བརྟག་དཔྱད་བཏང་བྱས་ཨ་ནི་མཐོང་སྣང་གཅིག་བྱས་ནས་དེ་འདྲའི་གི་རིམ་པ་ཡོད་པ་དེ་ཨ་ནི་ངོས་ལེན་བྱེད་དགོས་ཁེལ་གྱི་ཡོད་རེད། དེ་བྱེད་དུས་ཙ་ནས་ད་ལྟ་སྒྲ་མི་རྟག་པ་གང་ལ་ད་རྟགས་སུ་སོང་བའི་ད་སྒྲ་མི་རྟག་པ་འཛིན་པའི་གི་རྒོལ་བ་ཁོ་རང་གི་ངོས་ནས་དེའི་ཚེ་དེའི་དུས་ན་ད་ཁོ་རང་གིས་སྒྲ་མི་རྟག་པ་འཛིན་ཡོང་དུས། སྒྲ་མི་རྟག་པའི་གི་དོན་སྤྱི་རེད་བསམ་པའི་གི་བསམ་བློ་དང་། སྒྲ་མི་རྟག་པའི་གི་དོན་སྤྱི་རེད་དང་དེ་ནས་ཡུལ་གཉིས་ཞེན་ཡུལ་སྒྲ་མི་རྟག་པ་གཉིས་གཅིག་ཏུ་འཁྲུལ་བའི་གི་ཆ་རེད་ཟེར་ཏེ་ཁྱད་པར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་རྒོལ་བ་དེའི་ངོས་ནས་བསམ་བློ་བཏང་དུས་ད་ལ་སྒྲ་མི་རྟག་པ་རང་ཨ་ནི་བཟུང་ཡོང་གི་རེད། དེ་ནས་ད་དེ་འདྲའི་གི་ཤེས་པ་དེ་གིས་དངོས་གནས་དྲང་གནས་སྒྲ་མི་རྟག་པ་ཞིག་ར་བཟུང་གི་འདུག་གས་མི་འདུག་གས་ཟེར་ནས་བློ་གཞན་གྱིས་ཞིབ་འཇུག་བྱས་པའམ་ཡང་ན་གང་ཟག་ཁོ་རང་ཡིན་ནའི་གཞུག་གུ་ལ་ཞིབ་འཇུག་འདྲ་བོ་ཅིག་བྱས་ཡོང་དུས་སྐབས་ལ་ཨོ་ད་ཅི་ངས་དེ་རེད་དེ་རེད་ཟེར་ནས་ངོ་མ་ཅིག་བཟུང་བསྡད་ཡོད་ནས་དེ་ངོ་མ་དེ་འདྲས་བྱས་འདུག་ཨ་ཟེར་གྱི་གནས་ཚུལ་དེ་ར་འཕྲོད་རྒྱུ་ཡོད། བྱས་ཙང་ཨ་ནེ་ཡོང་། ད་དེ། ངའི་དྲི་བ་དེ་ར། ངའི་དྲི་བ་དེ་ར། དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ཞུ་ཡ་ཡིན་ར། གསུང་སྐད་ཆེ་ཙམ་སྐྱོན་གནང་དང་། དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ར་དྲི་བ་ཐུང་ཐུང་ཅིག་ཞུ་ཡ་ཡིན་ར། དྲི་བ་འདི་ད་ལྟ་གཏན་ཚིགས་ཡང་དག་གི་ཚུལ་གསུམ་ཚང་བའི་ཐད་ནས་ཨ་ནི་འཕྲོས་པ་ཡིན་ཟེར་འཕྲོས་པ་རེད། དེ་ནས་དྲི་བ་འདི་ག་རེ་ལབ་ན། ད་ལྟ་ཚུལ་གསུམ་ད་གཏན་ཚིགས་ཡང་དག་ཡིན་ན་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་དགོས་ར་དགེ་ལགས། དེ་ནས་ཚུལ་གསུམ་ཚང་བའི་སྐབས་སུ་ད་ལྟ་ཕྱོགས་ཆོས་ཚང་གི་ར། ཕྱོགས་ཆོས་ཚང་དུས་སྐབས་སུ་ད་ལྟ་གཏན་ཚིགས་འདི་ཨ་ནི་ག་རེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ངེས་དགོས་ར་དགེ་ལགས། དེ་ནས་ངེས་ན་ཡོད་པ་ཉིད་ཀྱི་དོན་དེ་ག་རེ་ལ་ངོས་འཛིན་དགོས་རེད་ཟེར་ར། ཆོས་ཅན་མཐའ་དག་གི་སྟེང་དུ་ངེས་པ་དེ་ལ་ཡོད་པ་ཉིད་ཀྱི་དོན་བྱ་དགོས་ར་དགེ་ལགས། དེ་ནས་དེ་སྐབས་སུ་ཆོས་ཅན་མཐའ་དག་དེ་ཆོས་ཅན་བརྗོད་བྱ་དང་བཅས་པ་ཚང་མ་ལ་གོ་གི་རེད་ཀྱི། ཆོས་ཅན་མཐའ་དག་དེ་ག་རེ་ལ་གོ་གི་ཡོད་པ་ཅིག་གསལ་བཤད་གནང་རོགས་ཅེས་ཅིག་ཞུ་ཡ་ཡིན། བཤེས་མ་ལ་ཕུལ་ད། འོ་དྲི་བ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། རྟེན་ཅན་གྱི་ནི་ཆོས་ཚོགས་རྣམས་ཞི་སོགས་སྐབས་སུ་ཕྱོགས་ཆོས་སྒྲུབ་བྱེད་སྐབས་སུ་ཨ་ནི་རྟགས་དེ་ཨ་ནི་རྩོད་གཞིའི་སྟེང་དུ་འགོད་ཚུལ་ཐུབ་པ་ཡོད་པ་ཉིད་དུ་ངེས་པ། ད་རྩོད་གཞི་མཐའ་དག་གི་སྟེང་དུ་འགོད་རེད་པས་ཟེར་ལབ་པ་ཡིན་ན། ད་རྩོད་གཞི་དཔེ་བྱས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་ལབ་དུས་སྐབས་སུ་ཨ་ནི་སྒྲ་རང་ལྡོག་གི་ཆ་ནས་ལབ་དགོས་རེད། སྒྲ་ཡི་ལྡོག་པའི་ཆ་ནས། མ་གཏོགས་ཅིག་གི་ཨ་ནི་དུང་སྒྲ་དང་རྩོད་སྒྲ་ད་ཆུ་སྒྲ་དང་ཚང་མ་འདིའི་སྟེང་དུ་ད་སྤྱིར་བཏང་ནི་འགོད་ཚུལ་ཐུབ་པ་ཡོད་པ་ངེས་ཀྱི་རེད། ད་སྒྲ་ལ་ཆ་བཞག་པ་ཡིན་ན་དཔེ་བཞག་ན་ཤེས་བྱ་ཆོས་ཅན་རྟག་པ་ཡིན་ཏེ་ཨ་ནི་ཆོས་གང་ཞིག་སྐད་ཅིག་མ་མ་ཡིན་པའི་ཆོས་གཞི་མཐུན་ཡིན་པའི་ཕྱིར་ཟེར་ལབ་ན་ཨ་ནི་ཆོས་གང་ཞིག་སྐད་ཅིག་མ་ཆོས་གཞི་མཐུན་པ་འདི་ཨ་ནི་རྩོད་གཞི་མཐའ་དག་གི་སྟེང་དུ་ཡོད་མ་རེད་བ། ཤེས་བྱ་ལྡོག་པ་རང་ལྡོག་གི་ཐོག་ནས་བཞག་ན་མ་གཏོགས་ཅིག་གི་ཨ་ནི་ཤེས་བྱ་མཐའ་དག་གི་སྟེང་དུ་ཨ་ནི་སྐད་ཅིག་མ་མ་ཡིན་པའི་ཆོས་གཞི་མཐུན་མཐའ་དག་གི་སྟེང་དུ་འདི་མེད་པ་ཡིན་ཙང་ཨ་ནི་ལྡོག་པའི་ཆ་ནས་བཞག་དགོས་ཡོད་རེད་ཟེར་བ་འདི་ཞུ་ཡས་ཡིན། དེ་རྗེས་ལ་ཤེས་རབ་གྲགས་པ་ཨ་ནི་ཚེ་དབང་ཆོས་སྒྲོན། ཤེས་རབ་གྲགས་པ་དྲི་བ་བཏང་དང་། འོ་ལགས་སོ། དེ་ངས་དེ་དྲི་བ་མར་ས་བཅད་དོ་ཕ་ནས་ཡང་ཕལ་ཆེར་དྲི་བ་མང་པོ་ཞིག་སེམས་ལ་དེ་ནང་ཡོང་དགོས་ས་རེད་བསམ་སོང་། དེ་ལ་དེ་རྣམ་འགྲེལ་དང་འབྲེལ་བའང་ཆགས་ཡོད་རེད། ད་ལྟ་ནི་རྣམ་འགྲེལ་གྱི་ཤོག་ལྔ་དེ་ནི་གྲངས་ཅན་པ་དང་དེ་ལ་སོགས་པ་ཇོ་ནང་གི་ནི་དཔེ་དེ་མང་པོ་ཅིག་འདྲ་གི་འདུག་ཟེར་ནས་དེ་གསུང་གི་འདུག་དེ་ནི་འདྲ་གི་འདུག་ལབ་ན་དེང་སང་ནི་ཐུའུ་བཀྭན་གྲུབ་མཐའ་དེ་ཁ་སང་ངས་གསལ་བཤད་བྱེད་དགོས་བསམ་བརྗེད་སོང་། ཐུའུ་བཀྭན་གྲུབ་མཐའ་གི་ཤན་ཤུགས་མང་པོ་ཅིག་ནི་ད་སྤྱི་ཚོགས་ནང་ཁྱབ་ཀྱི་ཡོད་ས་རེད་བསམ་གྱི་འདུག་དོན་ངོ་མ་བཤད་པ་ཡིན་ན་ཐུའུ་བཀྭན་གྲུབ་མཐའ་དེའི་ནང་ལ་ཇོ་ནང་གི་སྐོར་བཤད་ཡ་དེ་ནང་འགལ་རྐྱང་རྐྱང་མང་པོ་ཅིག་ཡོད་རེད། ཀྱང་དེ་གཟིགས་མོ་ཅིག་གཟིགས་ཟེར་འདུག་ར། ད་ལྟ་ག་འདྲ་འདྲ་བོ་རེད་ཟེར་ན་ངས་དེ་གཅིག་དེ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་རིན་འབྱུང་བརྒྱ་རྩ་བརྒྱད་ཙམ་མ་གཏོགས་པའི་ད་ལྟ་ནི་འཛིན་ལྟར་ན་དེ་རིན་འབྱུང་བརྒྱ་རྩ་རེད་བ། འོ་དེ་མ་གཏོགས་པའི་ཕལ་ཆེར་གཞན་ལུགས་སུ་གྲུབ་ཚར་རེད་ཟེར། གཞན་ལུགས་གྲུབ་ཚར་རེད་ཟེར་ལབ་འདུག་དེའི་རྒྱུ་མཚན་གྱིས་ཁོང་གིས་ཇོ་ནང་གི་གསུང་རང་ལྟ་མ་ཐུབ་པའི་སྐྱོན་དེ་ཆགས་ཡོད་རེད། གཅིག་བྱས། གཅིག་དེ་ག་རེ་གསུངས་རེད་ལབ་ན་དེ་ཐ་མ་དེ་ལ་ཇོ་ནང་དེ་ལ་བསྟོད་པ་དང་སྨད་པ་གཞན་སྟོང་དེ་ལ་ནི་བསྟོད་པ་དང་སྨད་པ་དེ་བརྗོད་དཀའ་བ་རེད་འདུག་ཟེར་ནས་སྒང་ནས་བསྟོད་སྨད་པ་རྐྱང་རྐྱང་བྱས་ཡོད་རེད། དེའི་རྒྱུ་མཚན་ཁོང་ནོར་འཁྲུལ་ཆགས་ཡོད་རེད་ཟེར་གཅིག་བྱས། གཅིག་དེ་ག་རེ་གསུངས་རེད་ལབ་ན་རྒྱལ་ཚབ་དར་མ་རིན་ཆེན་རྗེ་ཙོང་ཁ་པ་མ་མཇལ་ཡར་སྔོན་ལ་ནི་ད་རྒྱ་ཇོ་ནང་ལབ་ན་འདྲ་གི་ད་དེ་ལ་དགག་པ་ཟིག་རྒྱག་ཡོད་རེད། དེ་དགག་པ་རྒྱག་ཚར་དེ་རྗེས་ལ་ནི་གང་ལྟར་དེའི་སྐབས་སུ་ཇོ་ནང་ཕྱོགས་ནས་ཉང་དབོན་རིན་པོ་ཆེ་ཕྱོགས་རྒྱལ་བ་དེ་འདྲའི་མཁས་པ་བསམ་གྱིས་མི་ཁྱབ་པ་བཞུགས་ཡོད་རེད། ད་ཡིན་ནའང་དེ་ལན་རྒྱག་ནུས་ཡོད་མ་རེད། དེ་འདྲ་གསུང་གི་ཡོད་ཟེར། དེ་ནི་དེའི་སྐབས་ལ་ཁོང་གིས་ནི་ཕལ་ཆེར་ནི་ཞིབ་མོ་བསམ་བློ་མ་བཏང་བ་ཡིན་འདྲ། དེའི་སྐབས་སུ་ག་རེ་བྱས་ནས་ལབ་ན་ཕལ་ཆེར་ཁོང་དགུང་ལོ་11 12 13 ཡས་མས་ཅིག་ལ་ད་ལྟའི་ནི་ཉང་དབོན་རིན་པོ་ཆེ་དགོངས་པ་རྫོགས་འགྲོ་གི་ཡོད། ད་དེའི་སྔ་རོལ་ལ་ད་ཁོང་གཉིས་དགོངས་ཏེ་བླ་སློབ་འབྲེལ་བ་དེ་བྱས་ཡོད་རེད། ཡིན་ནའང་དེའི་སྐབས་སུ་ད་ནི་ཅིག་དབུ་གུ་ཆུང་ཆུང་གིས་ནི་གང་ལྟར་ནི་ཅིག་དཔྱད་རྩོམ་ཟིག་བྲིས། རྩོམ་ཟིག་བྲིས། དེ་ལ་ནི་ཅིག་དགག་པ་རྒྱ་ཆེན་པོ་ཟིག་བཏང་། དེ་འདྲའི་ལན་རྒྱག་དགོས་དོན་ཅང་བཤད་སྟངས་ཡོད་མ་རེད། གཅིག་ནི་དེ་ལན་ཚང་མ་སྔོན་མ་སྔོན་མ་ནས་ཀུན་མཁྱེན་རིན་པོ་ཆེ་གི་རས་ཆུང་ངེས་དོན་རྒྱ་མཚོའི་སྐབས་ནས་ཚང་མ་ལན་རྒྱག་ཚར་ཡོད་རེད། མང་པོ་གིས་དེང་སང་ག་རེ་བྱས་ནས་ཐུའུ་བཀྭན་གྲུབ་མཐའ་ཡིན་ན་འདྲ། དཔེ་མང་པོ་གིས་ཕྱིས་བྱུང་གི་མང་པོ་མང་པོ་དེ་ནས་དགག་པ་རྒྱག་རྒྱག་ཡོད་རེད། ཇོ་ནང་གི་དེ་ལ་ཕལ་ཆེར་དགག་པ་རྒྱག་ཐུབ་ཀྱི་མི་འདུག་ཟེར། ཕལ་ཆེར་ཐུའུ་བཀྭན་གྲུབ་མཐའ་དང་དེ་བསམ་ཚུལ་གཅིག་པ་འདྲ་བོ་ཡིན་ས་རེད། དེ་འདྲའི་འདྲ་མང་པོ་ཞིག་བཤད་ཀྱི་ཡོད་ས་རེད། དེ་རྩ་བ་ནས་ནོར་ཚར་ཡོད་རེད། ཀུན་མཁྱེན་རིན་པོ་ཆེའི་སྐབས་ནས་ཤོར་བའི་བདག་དང་འདྲ་གི་མ་རེད་ཟེར་མདོ་རང་ནས་དེ་འདྲ་མང་མང་པོ་དེ་འདྲ་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་འཛིན་ལྟར་ན་དང་དེ་ཚང་མ་གི་ལན་རྒྱག་ཚར་ཡོད་རེད། དེའི་རྒྱུ་མཚན་གྱིས་ཐུའུ་བཀྭན་གྲུབ་མཐའ་ལ་དམིགས་བསལ་གྱི་ལན་མ་རྒྱག་རེད་མ་གཏོགས་ཀྱི་དེ་ཕྱིས་བྱུང་མཁས་པ་ཆགས་ཀྱི་མ་གཏོགས་གཞན་ནས་ནི་དེ་ལན་རྒྱག་མ་ཐུབ་པ་དང་དེ་ལ་ནི་རྒྱག་རིན་ནང་དེ་ནི་དམིགས་བསལ་ཡོད་མ་རེད། ཐུའུ་བཀྭན་གྲུབ་མཐའ་ཁོ་རང་མཇུག་དེ་ན་ཡང་ཁོང་རང་ཉིད་ཀྱིས་ནི་དཔྱད་པ་ཞིབ་མོ་བ་ཅིག་བྱེད་ཐུབ་ཡོད་མ་རེད་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་དཔྱད་པ་ཞིབ་མོ་དེ་བྱེད་མ་ཐུབ་དངོས་གནས་རང་འཇགས་རེད་ཤག་ཟེར་དེ། གསལ་བཤད་བྱེད་ཚུལ་ཡིན། ཨོ་ད། དྲི་བ་དམིགས་བསལ་རེད་མི་འདུག་ང་འདི་དྲི་བ་ཡོད་རེད་དྲིས། ཨ་ནི་ཚེ་དབང་ཆོས་སྒྲོན། ཚེ་དབང་ཆོས་སྒྲོན་བྱས་དེ་ལ་བྱམས་པ་རྒྱ་མཚོ་དྲིས། ལགས་སོ། རྣམ་པ་ཚོ་ལ་དང་པོ་གསལ་བཤད་ཅིག་ར། ཨ་ནི་ད་ལྟ་དོན་སྤྱི་ལབ་མཁན་དེ་ཆ་ལ་བཞག་གི་རེད་བཞག་གི་མ་རེད་ལབ་མཁན་དེ་ཚད་མ་སྡེ་བདུན་གྱི་ནང་ལ་ཨ་ནི་ཆ་ལ་ནི་ཐ་སྙད་བྱེད་ཀྱི་རེད། དེ་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་མངོན་སུམ་ལེའུ་གི་ཐད་ལ་ག་རེ་ཡོད་རེད་ལབ་ན། སྒྲ་དོན་ཆ་ནི་སྤྱི་བརྗོད་ཅེས། དེ་ལ་གཞན་སེལ་བརྗོད་པར་བྱོས་ཞེས་ཆ་ལབ་མཁན་གྱི་ཨ་ནི་ཐ་སྙད་བྱེད་གནང་གི་འདུག་དོན་སྤྱི་ལ། ཨ་ནི་དྲི་བ་འདི་ག་རེ་རེད་ལབ་ན། ཨ་ནི་སྤྱི་དང་དངོས་པོ་གི་གཞི་མཐུན་བཞེད་མཁན་མཁས་དབང་རྣམ་པ་མཁྱེན་ལ། ཨ་ནི་སྤྱི་ལབ་མཁན་འདི་ཁ་སང་སྤྱི་ཡང་ཡིན་མཁན་དངོས་པོ་ཡང་ཡིན་མཁན་ཡོད་རེད། འདི་ནི་གསུངས་གནང་འདུག་ག་ལ། ཨ་ནི་ངེད་ཀྱི་ཨ་ནི་དྲི་བ་ག་རེ་ལབ་ན། ཚད་མ་རྣམ་འགྲེལ་གྱི་འགྲེལ་བ་ཀླུ་དབང་བློ་གིས་མཛད་པའི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ནང་ལ་ག་རེ་གསུངས་འདུག་ལབ་ན། དོན་བྱེད་པའི་ནུས་པ་ཐམས་ཅད་དང་འདྲ་བ་ནི་ཨ་ནི་མེད་པའི་མཚན་ཉིད། དེ་ནི་སྤྱི་ལ་ཡང་ཡོད་པ། དེ་ལྟར་ན་དངོས་པོར་མེད་པའོ། དེ་དེ་ལྟར་ན་སྤྱི་ནི་དངོས་པོར་མེད་པ་ཡིན་ནོ་ཞེས་དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བའི་རྒྱུ་མཚན་དུ་བྱས་ནས་སུ་སྤྱི་ལབ་མཁན་དེ་དངོས་མེད་རེད་ལབ་ནས་གསལ་པོ་གསུངས་འདུག་ར། ཨ་ནི་དེ་མ་ཟད་ཚད་མ་སྡེ་བདུན་གྱི་ནང་ལ་ཨ་ནི་ར། དངོས་མེད་ངོ་བོ་དེ་ཉིད་དུ་མཐོང་བ་བློ་ཡིས་བསླད་པ་ཡིན་ཞེས་པ་དང་། ལྡོག་པ་ངོ་བོ་ཉིད་མེད་ཕྱིར་ཞེས་པ་ལ་སོགས་པ་དང་ལ་སོགས་པ་གིས་སྤྱིའི་དངོས་མེད་དུ་སྒྲུབ་པའི་ལུང་དང་། ཨ་ནི་རིགས་པ་དེ་མངོན་སུམ་ཚད་མེད་མངོན་སུམ་གྱི་ལེའུ་སྐབས་སུ་སྤྱིའི་དངོས་མེད་སྒྲུབ་པའི་རིགས་པ་བརྒྱད་ལ་སོགས་པའི་གི་ལུང་དང་རིགས་པ་གིས་སྤྱིའི་དངོས་མེད་ལ་སོགས་པ་སྒྲུབ་ཀྱི་འདུག་ར། ཨ་ནི་དྲི་བ་དེ་ག་རེ་ལབ་ན། ད་སྤྱི་དང་དངོས་པོ་གི་གཞི་མཐུན་ཡོད་པའི་ཨ་ནི་ཚད་མ་སྡེ་བདུན་གྱི་ནང་གི་ཨ་ནི་ལུང་དང་སྒྲུབ་བྱེད་ཀྱི་རིགས་པ་ཡོད་ན་ཨ་ནི་རྣམ་པ་ཚོ་གིས་ཨ་ནི་གསུང་རོགས་བྱེད། ལན་སྐྱོན་དང་། དྲི་བ། ཚད་མ་སྡེ་བདུན་ནང་ལ་ཡང་སྤྱི་དང་དངོས་པོའི་གཞི་མཐུན་ཡོད་པ་བསྟན་པའི་ཚིག་ཡོད་རེད་པས། མ་རེད་ད། ད་འདི་རེད་ར། ཁྱོད་རང་གི་སྤྱི་མཚན་དངོས་པོ་དངོས་མེད་སྒྲུབ་པའི་རིགས་པ་བརྒྱད་ཟེར་གྱི་འདུག་ཨ། དེ་ད་ག་རང་ཁྱོད་རང་ཟེར་ལབ་ན་གཅིག་པ་རེད། སྣང་བ་དེ་རེད། སྣང་བ་སྒྲ་དོན་གྱི་ཡོད་རེད་བ། སྣང་བ་དེ་དོན་དམ་པ་ཡོད་མ་རེད། ད་ག་རང་རེད། སྣང་བ་རང་ལྡོག་དངོས་མེད་རེད་ལབ་རེད། སྣང་བ་རང་ལྡོག་རྟོག་བཏགས་རེད་ཟེར། ཁྱོད་རང་ལུང་དྲངས་ཚང་མ་དེ་རེད། ཨ་ནི་སྤྱི་མཚན་དངོས་མེད་རེད་ལབ་རེད་བ། སྤྱི་མཚན་དེ་སྤྱི་དངོས་མེད་རེད་ལབ་རེད། སྤྱི་ཡིན་ན་དངོས་མེད་ཡིན་པས་མ་ཁྱབ་ཟེར། དཔེར་ན་ཉ་ཉ། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་ལ་དེའི་སྐབས་སུ་ག་རེ་རེད་ཟེར་ན། ང་ཚོ་གི་དོན་རང་མཚན་གཞན་སེལ་གཏན་ལ་ཡོད་ཀྱི་འདུག་ཨ། འོ་དེའི་སྤྱི་གཏན་ལ་ནི་འགྲིག་གི་རེད། ཧ་གོ་སོང་ཨ། ཨ་ནི་རིགས་མཐུན་དང་རིགས་མི་མཐུན་ཀུན་ལས་ལོག་པར་རང་རྒྱུད་ལ་སྐྱེས་པ་ཅིག་བསྟན་གྱི་འདུག་ཨ། འོ་དེ་ག་རེ་རེད་ཟེར་ན། དཔེར་ན་བྱས་མི་རྟག་ལྟ་བུ་དེ་སྒྲ་ཡི་སྟེང་དུ་ཆོས་ཅན་བྱས་མི་རྟག་ལྟ་བུ་དེ་ངོ་བོ་གཅིག་པ་བསྟན་གྱི་འདུག་ཨ། འོ་དེ་གི་སྤྱི་གཏན་ལ་ནི་འགྲིག་གི་རེད། དེ་ནས་ངས་ཁྱོད་རང་སྤྱི་དངོས་གནས་བསྟན་ས་ཅིག་ག་ཡོད་རེད་ཟེར་ན་དེ་ཡོད་རེད། རྣམ་འགྲེལ་ལེའུ་གསུམ་པ་ནང་ལོགས་ལ། རེད་བ། རྟོག་པ་ལ་ག་རེ་ལབ་རེད། ཨ་ནི། རྟག་པ་སྣང་བ་དེ་རྟག་པ་སྣང་བ། ཨ་ནི། ད་ལྟར། ག་རེ་ཟེར། དངོས་པོ་ལ་བརྟེན་པའི་སྤྱི། དངོས་མེད་ལ་བརྟེན་པའི་སྤྱི། དངོས་པོ་དངོས་མེད་གཉིས་ཀ་ལ་བརྟེན་པའི་སྤྱི་ཟེར་བཞག་རེད། དངོས་པོ་དངོས་མེད་གཉིས་ཀ་ལ་བརྟེན་པའི་སྤྱི་དེ་ཤེས་བྱ་བཞག་རེད། དངོས་པོ་ལ་བརྟེན་པའི་སྤྱི་དེ། ག་རེ་ཟེར། མ་རེད། ཚད་མ་རྣམ་འགྲེལ་གྱི་ཁོ་རང་འགྲེལ་བ་ཁོ་རང་ནང་ལ་དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ་མེད་པའི་མཚན་ཉིད་ཟེར་ར། ག་རེ་ཟེར། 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 དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ། དེ་རེད་བ། མེད་པའི་མཚན་ཉིད། དེ་འགྲིག་རེད་བ། དེ་ནི་སྤྱི་ལ་ཡང་ཡོད་པས་དེ་ལྟར་ན་དངོས་པོར་མེད་པའོ། འོ་སྤྱི་ལ་ཡོད་རེད། ཡོད་ན། སྤྱི་ཡིན་ན་མ་ཁྱབ། ཡོད་ན་ནི་དངོས་པོ་ཡིན་གྱི་ཁོ་རང་དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ་རེད་པས། ག་རེ། དངོས་པོ་ཁོ་རང་དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ་རེད་པས། ག་ཡིན་རེད། དངོས་པོ་ག་ཡིན། མ་ཡིན་ཙང་། སྤྱི་ཡིན་ན་མ་ཁྱབ། སྤྱི་རེད། འདི་ལ་བ་རེད་ཅེས་ཨ་ཙི། དེ་ཙང་སློབ་དཔོན་གླང་བློ་གིས་ར་སྤྱི་དངོས་མེད་སྒྲུབ་པའི་སྒྲུབ་བྱེད་ཁོ་རང་དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ་ལ་ནི་གསལ་པོ་གསུངས་གནང་འདུག། ཁྱབ་པ་མ་བྱུང་ཅེས། བྱས་ཙང་སྤྱི་ཨ་ནི་ག་རེ་ཟེར་ན་དོན་བྱེད་ནུས་པ་ཐམས་ཅད་དང་བྲལ་བ་ཡིན། དོན་བྱེད་པའི་ནུས་པ་ཐམས་ཅད་དང་བྲལ་བ། སྤྱི་ཡིན་ན་མ་ཁྱབ། ངས་ཁྱོད་རང་ལ་ཕར་དྲི་བ་བཏང་། བྱས་པ་མི་རྟག་པ་ལ་ཡོད་རེད་ཡོད་མ་རེད། ག་དུས་པ་དྲིས་ན། བྱས་པ་མི་རྟག་པ་ལ་ཡོད་རེད་ཡོད་མ་རེད། ངས་ལན་བརྗོད་ཚར་ཡིན། ར། བྱས་པ་མི་རྟག་པ་ལ་རྗེས་སུ་འགྲོ་གི་འགྲོ་གི་མ་རེད། བྱས་པ། བྱས་པ་མི་རྟག་པ་ལ་ཡོད་རེད་ཡོད་མ་རེད། བྱས་པ་མི་རྟག་པ་ལ་ཡོད་རེད། བྱས་པ་མི་རྟག་པ་ཁོ་རང་དོན་གྱི་ངོ་ལ་བྱས་པ་མི་རྟག་པ་ལ་ངས། བྱས་པ་མི་རྟག་པ་ལ་ཡོད་རེད་ཡོད་མ་རེད། བྱས་པ་མི་རྟག་པ་ལ་ཡོད་རེད་ཡོད་མ་རེད། བྱས་པ་མི་རྟག་པ་ལ་ཡོད་རེད། དགེ་བཤེས་ལགས། བྱས་པ་བྱས་པ་སྒྲ་ལ་ཡོད་རེད་ཡོད་མ་རེད། བྱས་པ་མི་རྟག་པ་ཡིན། བྱས་ཙང་བྱས་པ་སྒྲ་ལ། བྱས་པ་མི་རྟག་པ་ཡིན། བྱས་ཙང་བྱས་པ་སྒྲ་ལ་ཡོད་རེད་ཡོད་མ་རེད། ལ། བྱས་པ་སྒྲ་ལ་ཡོད་རེད་ཡོད་མ་རེད། བྱས་པ་སྒྲ་ལ་ཡོད་རེད། བྱས་པ་སྒྲ་རེད་པས། དགེ་བཤེས་ལགས། རྒན་དྲི་མེད། རྒན་དྲི་མེད། ཁོ་རང་སྒྲ་ཡིན་གྱི། སྒྲ་ཁོ་རང་གི་ངོ་བོ་ལ་གནས་མཁན་དེ་སྒྲ་རང་རེད། སྒྲ་ཁོ་རང་གི་ངོ་བོ་ལ་གནས་མཁན་དེ་སྒྲ་ཁོ་རང་རེད་ཨ་ནི། དཔེར་ན་ད་ལྟ་བྱས་པ་སྒྲ་ལ་ཡོད་རེད་བ། ད་ལྟ་དེ་ཅོག་ཙེ་བྱས་པ་སྒྲ་ལ་ཡོད་རེད་བ། རྫས་གཅིག་པའི་བྱས་པ་ཀུ་ཅི་ཀུ་ཅི་ཀུ་ཅི། འདི་ལྟ་མ་ནི་ལན་བརྗོད་དང་། རྒན་དྲི་མེད། བྱས་པ་ཆོས་ཅན་རང་གི་རྩ་བ་ལ་རྗེས་སུ་འགྲོ་རེད་འགྲོ་མ་རེད། རྒན་དྲི་མེད། དེ་ལ་བྱས་པ་ཁོ་རང་སྒྲ་ཁོ་རང་ཡོད་རེད་སྒྲ། ད་དེ་སྒྲ་ཁོ་རང་དང་ངོ་བོ་གཅིག་པའི་བྱས་པ་དེ་སྒྲ་རང་རེད་ལ། སྒྲ་ཁོ་རང་དང་ངོ་བོ་གཅིག་པའི་བྱས་པ་དེ་སྒྲ་རང་རེད། ད་ང་ཚོས་ཁོང་རང་གི་དྲི་བ་བཏང་ཡས་ག་རེ་ཟེར་ན། སྤྱི་དང་དངོས་པོའི་གཞི་མཐུན་ཡོད་པའི་སྒྲུབ་བྱེད་ཀྱི་ལུང་ཚད་མ་རྣམ་འགྲེལ་གྱི་ཚིག་ཡོད་རེད་པས། སྒྲུབ་བྱེད་རིགས་པ་ག་རེ་ཡོད་རེད། དེ་ལ་གསལ་བཤད་བྱས་ཡོད་ན་ཅིག་གསུངས་དང་ར་བ། དེ་མིན་ན་དེ་མཚམས་བཞག་དེ་ངས་བཤད་དགོས། དེ་ངས་བཤད་དགོས། ཚད་མ། ངས་བཤད་དགོས། རྗེ་ཡབ་སྲས་རེད་ད། རྗེ་ཡབ་སྲས། ད་ལྟ། རྗེ་ཡབ་སྲས་མ་རེད་ལ། དེ་ག་རེ་ན་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་། དེ་གསལ་པོ་ཆགས་མི་འདུག་བསམ་སོང་། ངས་བསམ་ན་ར། དེ་གསལ་པོ་ཆགས་མི་འདུག་ག་རེ་ཟེར་ན། ཨ་ནི་ཆོས་ལགས་ག་རེ་གསུངས་ཟེར་ན། སྤྱི་དང་དངོས་པོ་གཉིས་གཞི་མཐུན་སྒྲུབ་པའི་ཚད་མ་རྣམ་འགྲེལ་གཞུང་ཁུངས་ཞུས་སོང་ར་བ། ཨོ་དེ་སོང་ར་བ། དེ་ཡིན་དུས་སྤྱི་དངོས་མེད་དུ་སྒྲུབ་པའི་ལུང་ཚིག་དང་རིགས་པ། སྒྲུབ་བྱེད་ཀྱི་རིགས་པ། ད་ཨ་རེ་ཉ། ཆོས་ལགས་ད་ལྟ་བསམ་མནོ་ག་རེ་ཐེབས་ཤིག་ཟེར་ན། ང་ཚོ་སྤྱི་ཡིན་གྱི་དངོས་པོ་ཡིན་གྱི་ ཟེར་ཡ་ཅིག་ཡོད་ར། སྤྱི་ཡིན་མཁན་བྱེ་བྲག་ཡིན་མཁན་ཟེར། དངོས་པོ་ཡིན་མཁན་བྱེ་བྲག་ཡིན་མཁན་ལབ་ཡ་ཅིག་ཡོད་ར། དེ་དང་ཨ་ནི་སྤྱི་མཚན་དང་རང་མཚན་ཟེར་ཡ་སྤྱི་དེ་གཉིས་འཁྲུལ་འདུག་བ། དེ་ཡང་ངས་ཨ་ལས་ལབ་དགོས། ག་རེ་འཁྲུལ་གྱི་ཟེར་ན་ར། ང་ཚོ་གི་སྤྱི་དང་སྤྱི་མཚན་ཟེར་ཡ་དེ་སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་བརྒྱད་ལ་སོགས་པ་ད་ལྟ་རྒན་དྲི་མེད་ལགས་གསུངས་སོང་། སྤྱི་མཚན་དངོས་མེད་སྒྲུབ་པའི་རིགས་པ་བརྒྱད་ལ་སོགས་པ་ཡོད་རེད་མ་གཞི། སྤྱི་མཚན་ཡིན་མཁན་དངོས་པོ་ཡིན་མཁན་འདི་འདྲ་གཞན་དོན་རྣམ་འགྲེལ་རྩ་བ་ཚིག་ཡོད་མ་རེད། ད་ང་ཚོ་ཁ་ཚོན་ག་ལབ་པར་ཟེར་ན་དགེ་བཤེས་ལགས་ཁ་ཤས་གསུངས་སོང་། སྤྱི་ཡིན་མཁན། ཨ་ནི་དངོས་པོ་ཡིན་མཁན་ཡོད་རེད་ཟེར་དེ་སྤྱི་དང་སྤྱི་མཚན་དངོས་མེད་ཟེར་ཡ་སྤྱི་གཉིས་རྦད་དེ་ཤ་ལོ་ནོར་རྒྱུ་ཁོ་ཧ་རོ། ཨོ་དེ་གཉིས་ད་ལྟ་སྒྲ་གཅིག་པ་ཡིན་པ་བྱས་ནས། སྤྱི་ཡ་ཡིན་མཁན་དངོས་པོ་གི་གཞི་མཐུན་ཡོད་རེད། ཨོ་དེ་ཡོད་རེད། དེ་མི་རྟག་པ་ལ་སོགས་པ་ཡོད་རེད་བ། མི་རྟག་པ་ལ་སོགས་པ་སྤྱི་རེད། ཁོ་བྱེ་བྲག་ཡོད་རེད་ཟེར་བ་རེད། བྱས་ཙང་སྤྱི་ཡ་ཡིན་མཁན་དངོས་པོ་ཡ་ཡིན་མཁན་གཞུང་ཚིག་གསལ་པོ་ཁོ་རང་མི་འདུག་ཨ། ག་མ་རེད། སྤྱི་ཡིན་མཁན་རྣམ་འགྲེལ་གྱི་ལུང་ཚིག་གསལ་པོ་རིགས་པ་སྒྲུབ་བྱེད་ཀྱི་རིགས་པ་ག་བ་ག་ལ་ཡོད་རེད། ཁྱོད་ལ་ཁྱོད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤྱི་ཡིན་མཁན་དངོས་པོ་ཡིན་མཁན་ག་རེ་ཟེར་ན་མི་རྟག་པ་རེད། དེ་པར་དེ་ལས་དོན་ཚན་དེ་སྒྲུབ་བྱེད་ཀྱི་རིགས་པ་དང་ར་ལུང་ཚིག་ག་བ་སྐབས་སུ་གསུངས་ཡོད་རེད། ཚད་མ་རྣམ་འགྲེལ་གྱི་ལེའུ་4འི་ནང་ནས་སུ། ཐུགས་རྗེ་གནང་། ད་དེ་མཚམས་བཞག་ཡ་རེད་ཤག་དེ་པར་དེ་ལས་མགོ་ཡང་ཅིག་དུས་ཚོད་དེ་འགོར་ར་འགྲོ་ཚར་ཤག་ད་དེ་མཚམས་བཞག་ཡ་རེད་ཤག་ར། དུས་ཚོད་མི་འདུག་ར། ཨ་ནི་ད་དེ་རིང་ང་ཚོའི་དངོས་གནས་བྱས་ན་དེ་ད་ལྟ་ང་ཚོའི་བགྲོ་གླེང་གི་མཐའ་མ་དེ་ཡིན་དུས་ཙམ་པ་ལ་ཡ། སྤྱི་ཡོངས་ཆ་ནས་སྡོམ་ཅིག་རྒྱག་དགོས་སོར་ཅིག་དང་པོ་གྲ་སྒྲིག་རུ་ཅིག་བྱས་ཡིན། དེ་ཡིན་དུས་ད་ད་ལྟ་དུས་ཚོད་ཀྱི་ཆ་ནས་རྦད་དེ་འགྲོ་ཚར་ཤག་ཨ་ནི་དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ཞུ་གི་མེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་དེ་བགྲོ་གླེང་ད་ཉི་མ་བཞིའི་ནང་ལ་ཡ་འདུག་སེ་བྱས་ནས་ཞེ་དྲག་ཚགས་ཚུད་བྱུང་ཡིན་དུས་ཙམ་པ་ལ་ད་དེའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཨ་ནི་སྤྱིར་སངས་རྒྱས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ལྷག་པར་དུ་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་གཟིགས་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་གང་ཡོད་པ་དང་། དེ་ག་ནང་བཞིན་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཐུགས་ཀྱི་དགོངས་པ་གང་ཡོད་པ་དང་། ད་ལྟ་བགྲོ་གླེང་འདི་ཚོགས་དགོས་པའི་དམིགས་ཡུལ་གྱི་ཨ་ནི་དགོས་པ་ད་ལྟ་ཁ་སང་དེ་ཆོས་རིག་ལས་ཁུངས་ཀྱི་ཡིག་ཐོག་ནང་ལ་འཁོད་པ་ནང་བཞིན་དེ་འགྲུབ་ཡས་ཀྱི་ཨ་ནི་ཚང་མས་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་གནང་རོགས་བྱེད།